མིག་མ་བདེ་བ་དང་ཨ་ནི་སེམས་ཚོར་མ་བདེ་བ་དང་འདི་ཚོ་ཡོད་ན་འདི་ཚོ་ཅིག་ཕར་ཁོ་རླུང་གསོད་པ་དེ་གིས་ཕར་ཞི་བར་བྱས་སོང་བསམ། ཨ་ནི་ཕར་དབུགས་ཕར་དབྱུང་དུས་ཙམ་པ་ཨ་ནི་དེ་ནས་ཅིག་དེ་འདི་རིགས་དེ་ཆ་ཚང་ད་ཅིག་ཕར་ལུས་ནས་ཕར་ཕྱི་ལ་ཕྱུང་སོང་བསམ་བསམ་བྱས། དེ་ནས་ཅིག་གིས་ད་ཅིག་ཚོར་བ་སླེབས་པ་བྱས་བྱས་འདུག་ཚར་གསུམ་འདུག་ན། འོ་འདུག་བྱས་བྱས་ནས་ཨ་ནི་དེ་ནས་དེ་སོ་སོ་དབུགས་དེ་ད་ཅིག་འབྲེལ་བ་ཟེར་བ་རེད་པས། ད་དབུགས་དེ་ངོས་བཟུང་བ་གནང་ཡ་དེ་གལ་ཆེན་པོ་ཡིན་ས་རེད། དབུགས་ངོས་བཟུང་ཟེར་དུས་ཙམ་པ་ད་དེ་ད་ལྟ་དྲན་པ་ཉེར་བཞག་གི་གཞུང་དེ་ཚོ་ནང་ལོགས་ལ་ད་ཅིག་ང་ཚོ་དེ་ཅིག་ཐེག་དམན་གྱི་དྲན་པ་ཉེར་བཞག་གཞུང་དེ་ཚོ་ནང་ལ་ཁ་ཤས་ནང་ལ་དེ་གསུང་གི་འདུག་དབུགས་ངོས་བཟུང་ཟེར་དེ་དབུགས་འབྱུང་རྔུབ་གནང་དུས་ཙམ་པ་ད་ག་ཅིག་ཚོར་བ་ཅིག་སླེབས་ཡོང་གི་རེད། དཔེར་ན་ད་སྣ་བུག་སྟེང་ལ་བཞག་པ་ཡིན་ན་དབུགས་ཚུར་རྔུབ་དུས་ཙམ་པ་ཅིག་ད་ཚོར་བ་ཕྲ་མོ་ཅིག་ལུས་ཤེས་ལུས་ཚོར་ཕྲ་མོ་ཅིག་སླེབས་ཡོང་གི་རེད། དཔེར་ན་དབུགས་གསོད་པ་ཚུར་ལེན་དུས་ད་ཡང་ཅིག་དབུགས་ཕར་དབྱུང་དུས་ཙམ་པ་ཁོ་ཁོག་པ་ནང་གི་དབུགས་ཅིག་དྲོད་དང་ལྡན་པ་ཅིག་ཕར་སླེབས་དུས་ཁོ་དྲོད་ཀྱི་ཚོར་བ་བཟོ་འདྲ་ཅིག་དེ་ཡོང་ཡ། ད་དང་པོ་ནས་ད་ཁོ་ངོས་བཟུང་ཁག་པོ་ཡོད་རེད་དེ། ཅིག་ད་རིག་པས་རིམ་པས་ཅིག་སྦྱང་ཡོང་དུས་ཙམ་པ་ཅིག་ད་རིག་པ་དེ་བཀྲ་བོ་ཆགས་ཆགས་རེད་བ། ད་ཁོ་དེ་འདི་གི་ངོས་བཟུང་བ་ཅིག་སླེབས་ཡོང་གི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ཅིག་སོ་སོ་སྣ་བུག་སྟེང་དུ་ཡིག་ཆགས་པ་ཡིན་ན་རེད། ཡང་ན་ལྟེ་བའི་ཕྱོགས་སུ་ད་ལྟེ་བ་གཡོ་འགུལ་ཡོང་གི་རེད། ཁོ་དབུགས་ཚུར་རྔུབ་དུས་ཙམ་པ་ལྟེ་བ་ཡར་ལངས་ཡོང་ཡ་དང་ཕར་དབྱུང་དུས་ཙམ་པ་ཡར་མར་ཕབ་ཕབ་ཡ་བྱས་ཏེ་འོ་དེ་ནས་ཀྱི་འགྱུར་བ་ད་དབུགས་འབྱུང་རྔུབ་དང་འབྲེལ་བའི་ཆ་དཔེར་ན་ལུས་ཚོར་ཡིན་ན་རེད། ཡང་ཅིག་ལྟེ་བའི་ཕྱོགས་ལ་ལྟེ་བ་གཡོ་འགུལ་ཡོང་ཡ་ན་དེ་དེ་ནས་ལ་ཅིག་ད་དེ་ལུས་ཀྱི་གནས་གཉིས་པོ་དེ་ཚོ་ལ་གང་རུང་ལ་ཨ་ནི་ཅིག་སོ་སོ་ག་བ་ཅིག་བདེ་བ་འདུག་འདུག་ཅིག་ངེས་པ་གནང་ནས་ཨ་ནི་དེ་ནས་བྱས་ནས་རིམ་པས་ཁོ་བདེ་པོ་བྱས་ནས་ཨ་ནི་ཅིག་དམིགས་པ་དེ་ད་གང་ཅིག་དབུགས་སྣ་བུག་རྩེ་ལ་བཞག་པ་ཡིན་ན་རེད། ཨ་ནི་ཅིག་ལྟེ་བའི་ཕྱོགས་ལ་མར་ཕབ་པ་ཡིན་ན་རེད། འདུག་བྱས་བྱས་ཨ་ནི་ཅིག་སྐར་མ་ཁ་ཤས་རིང་ལ་ཨ་ནི་ཅིག་དམིགས་པ་དེ་དབུགས་རང་ལ་གཏད་བྱས། ཨ་ནི་དེ་སྐབས་དེ་ལ་ད་གོང་ཆེ་ཤེས་བཞིན་གྱི་བྱ་ར་བྱས་ཏེ་བར་བར་ལ་ཤེས་བཞིན་གྱི་བྱ་ར་བྱས་ཏེ་ད་བྱེད་སྟངས་ནི་དེ་ཡིན་པ་བྱས། ཨ་ནི་དུ་ད་ཅིག་དྲན་པ་དེ་དབུགས་ཅིག་གཅིག་ནས་གཉིས་གསུམ་བཞི་ལྔ་དེ་ནས་ཀྱི་བར་དུ་ཡང་ཅིག་གྲངས་ཀ་སྐྱོན་པ་ཡིན་ན་ཅིག་སྟབས་བདེ་བ་ཡོད་ན། ཁ་ཤས་ལ་ཡང་ཅིག་གྲངས་ཀ་བརྒྱབ་པ་ཡིན་ན་ཡང་དེ་འཁྲུག་འགྲོ་གི་འདུག་ཟེར་མཁན་དེ་ནས་ཡོང་གི་འདུག་གྲངས་ཀ་བརྒྱབ་དུས་ཁོ་གྲངས་ཀ་དེ་ལ་འགྲོ་ཤག་ནས་དབུགས་ལ་མ་སླེབས་པ་བྱས། རིགས་གཅིག་ནི་ཡང་ཁོ་ཅིག་ད་ཁོ་གྲངས་ཀ་བརྒྱབ་པ་ཡིན་ན་ཁོ་ཅིག་སྐད་བརྒྱབ་ནས་དེ་རྒྱག་དགོས་མ་རེད་བ། ད་ཡིན་ན་ཁོ་ཅིག་དང་པོ་ཚུར་ལེན་དུས་ཙམ་པ་དབུགས་དང་པོ་ཡིན་པ་དེ་ངོས་བཟུང་། ཨ་ནི་ཕར་ཡོང་། དེ་ནས་གཉིས་པ་ལེན་དུས་ད་དབུགས་གཉིས་པ་ཡིན་པ་ངོས་བཟུང་། འདུག་བྱས་ནས་ད་གཅིག་དུས་གཉིས་དུས་བྱས་ནས་བཞི་བཞི་ལྔ་དྲུག་བདུན་བརྒྱད་དགུ་10་གི་བར་དུ་འདུག་སླེབས་པ་བྱས། ཡང་གཅིག་སྐོར་ར་གཅིག་བརྒྱབ་ནས་དང་པོ་ནས་10་བར་དུ་ཡིན་ན་རེད་འདུག་ན། ཨ་ནི་འདུག་བྱས་ཅིག་རིམ་པས་ཅིག་ད་སེམས་མར་ལྷོད་བབས་བྱས། ད་ལུས་དེ་དེ་ཅིག་ཕར་ལྷོད་བབས། སེམས་དེ་ལྷོད་བབས་འདུག་ཡོང་དུས་ཨ་ནི་རིམ་པས་ཅིག་ང་ཚོའི་དམིགས་པ་དེ་དབུགས་ཐོག་ལ་སླེབས་པ་དེ་ད་ཁོ་ཅིག་རིམ་པས་ཅིག་ཕར་དམིགས་པ་དེ་ད་ང་ཚོ་དཔེར་ན་དེ་རྒྱང་ཤེལ་ལ་མ་སོང་ན་ཁོ་ཨ་ལས་དང་པོ་ཁོ་ཕར་པོ་ཅིག་གི་ཐོག་ནས་ཅིག་དམིགས་པ་གཅིག་ལ་བཞག་པ་ཡིན་ན། ཁོ་ཅིག་ཁོ་ཕར་དམིགས་ས་གཅིག་ལ་བཞག་པ་ཡིན་ན་ཨ་ནི་རིམ་པས་ཁོ་ཅིག་ཁོ་རྒྱ་ཆེ་རུ་བཏང་བྱས། ད་གང་ཅི་ཅིག་ལུས་ཚོར་རེད། ཨ་ནི་ཅིག་མྱོང་ཚོར་རྣམ་རྟོག་ལ་སོགས་པ། ད་གང་ཅི་རེ་འདོད་ལ་སོགས་པ་ག་རེ་བྱུང་བ་ཡིན་ན་ཚང་མ་ཁོ་ག་རེ་ད་ཅིག་འདི་དང་འདི་ཡིན་ཟེར་ཡ་ཅིག་མེད་པ་བྱས། ཨ་ནི་ཅིག་ཕར་ཅིག་གཞུང་ཁ་ཤས་ནང་ལ་དེ་གསུངས་འདུག་རྣམ་རྟོག་ལ་སྐྱོན་དུ་མི་ལྟ་ཞིང་། མི་རྟོག་པ་ཆོས་སུ་མི་འབད་པ་བྱས་ནས། ཁོ་ཅིག་རྣམ་རྟོག་ལ་སོགས་པ་བྱུང་ན་འདི་ལ་སྐྱོན་གྱི་རྣམ་པ་མ་བལྟས་བྱས། ཡང་མི་རྟོག་པ་ད་ག་ཅིག་མི་རྟོག་པ་ཟེར་དུས་ཙམ་པ་ཅིག་ང་ཚོ་ལ་རྣམ་རྟོག་དེ་ཅིག་དེ་ཚོ་ཅི་ཡང་མ་ཡོང་བ་བྱས་ནས་ཆེད་དུ་གཉེར་ནས་ད་ཁོ་ཕར་ཏུ་བྱས་དེ་མ་ཡོང་བ་བྱས། ཁོ་ད་ལྟའི་ཆ་ལ་ཨ་ནི་ཅིག་ང་ཚོ་ལ་མྱོང་བ་དང་ཚོར་བ་ཨ་ནི་ཅིག་རེ་འདོད་ག་རེ་བྱུང་བ་ཡིན་ན་དེ་ཚོ་ཚང་མ་ཁོ་ད་ག་རང་ཅིག་ད་ལྟ་བྱུང་བ་དེ་ངོས་བཟུང་བ་བྱས། ཁོ་ད་ལྟ་དེ་གི་ད་ནམ་རྒྱུན་ནས་གསུང་བ་ནང་བཞིན་རེད། འདས་པའི་རྗེས་མི་ཚོལ། ཨ་ནི་མ་འོངས་པའི་སྔུན་མི་བསུ། ད་ལྟ་ཅིག་ག་རེ་བྱུང་བ་དེ་ད་ག་རང་ ངོ་འཕྲོད་པ་བྱས་བྱས་འདུག་ཁོ་མེ་མཆོད་སོ་མར་བཞག་ཡ་དེ། འོ་དེ་ནས་ཅིག་གི་འདུག་གནང་ཡོང་དུས་ཙམ་པ་ཨ་ནི་ཅིག་སེམས་བྱིངས་དེ་ཨ་ནི་རྒྱ་མཚོ་ཅིག་རྒྱ་ཆེན་པོ་ལྟ་བུ། ད་ཁོ་དམིགས་པ་གནང་ཡ་ད་མ་རེད་དེ། ཁོ་ཅིག་ཕར་དེ་ལ་ད་ལྟ་ཆོག་དེ་སེམས་བྱིངས་དེ་ཨ་ནི་ཅིག་ཁོ་རྒྱ་ཆེན་པོ་ཅིག་སོ་དཔེར་ན་ནམ་མཁའ་ལྟ་བུ་ན་མཐའ་མེད་པ་ལྟ་བུ་ཡིན་ན་རེད། ཨ་ནི་ཅིག་རྒྱ་མཚོ་རྒྱ་ཆེན་པོ་ཅིག་ཡིན་པ་ལྟ་བུ་ཡིན་ན་རེད། ད་ཁོ་སེམས་གཏིང་ནས་ཅིག་མ་འཁྲུགས་པ་བྱས་ནས་ད་ཅིག་རླབས་ལྟ་བུའི་ཨ་ནི་ཅིག་གང་ཚོད་དྲན་པ་ཡིན་ན་རེད། ཨ་ནི་ཅིག་ད་ག་ནང་བཞིན་རྣམ་རྟོག་ལ་སོགས་པ་དང་རེ་འདོད་ལ་སོགས་པ་དང་ཨ་ནི་ཅིག་ཚོར་བ་ལུས་ཀྱི་ཚོར་བ་དང་ཨ་ནི་ཅིག་སེམས་ཚོར་དང་འདི་ཚོ་ག་རེ་ཅིག་ཨ་ནི་ཅིག་ཏུ་ཅིག་མ་འོངས་པའི་གནས་ཚུལ་བསམ་ནས་ཨ་ནི་ཅིག་རེད་པ། ད་ཁོ་ཅིག་འདི་ལ་བརྟེན་པའི་ཨ་ནི་ཅིག་ད་དངངས་སྐྲག་ལྟ་བུའི་ཚོར་བ་བྱུང་བ་ཡིན་ན་རེད། འདས་པའི་གནས་ཚུལ་ཅིག་དྲན་པ་དང་ཡང་ཅིག་དྲན་པ་ངོས་མ་བཟུང་བྱས་དེ་དེ་ཞུ་གུ་ཨ་ནི་ཡང་ཅིག་འདིའི་རྐྱེན་བྱས་པའི་ཡང་ཅིག་ཚོར་བ་འདི་འབྱུང་བ་ཡིན་ན། ད་གང་ཅིག་ངོས་བཟུང་ཡོང་དུས་ཙམ་པ་འདི་ལ་རླབས་ལྟ་བུའི་ཅིག་ངོས་བཟུང་ནས་ཁོ་དེ་ལ་ཅིག་སྐྱོན་དུ་ཡང་མ་བལྟ་ཡོན་ཏན་དུ་ཡང་མ་བལྟ། ཨ་ནི་ཕར་ཆེད་དུ་གཉེར་ནས་ཕར་བཀག་ཡང་མ་བཀག་པ་བྱས། ཆེད་དུ་གཉེར་ནས་ཨ་ནི་ཅིག་བཟུང་མ་དགོས་པ་བྱས། ཁོ་ཅིག་ཏུ་སེམས་རང་བབས་སུ་དུ་བཞག་ཡོང་དུས་ཙམ་པ་ཨ་ནི་རིམ་པས་ཁོ་ཅིག་དེ་རྣམ་རྟོག་རིགས་དེ་ཕར་ཞི་བྱས། ཨ་ནི་ཅིག་ད་དཔེར་ན་རྟོག་པ་འདྲ་བོ་ཡིན་ན་རེད། རྣམ་རྟོག་ད་གཅིག་འབྱུང་བ་དེ་ངོས་བཟུང་དེ་མར་ཞི་ཡོང་དུས་ཙམ་པ་ད་གཉིས་པ་དེ་མ་བྱུང་གི་བར་གྱི་ད་ང་ཚོ་དེ་སྟོང་ཆ་ཅིག་ཡོང་གི་རེད་བ། སྟོང་སང་གིན། འོ་དེ་འདི་ན་ད་དེ་བྱུང་བ་ཡིན་ན་འདི་སྒང་ལ་སེམས་གཏད་ནས་འདུག་བྱ་དུས་ཙམ་པ་ཁོ་རིག་པ་དེ་ལྷོད་ནས་ཅིག་བསྡད་པ། ད་གང་ཅིག་ཁོ་གསལ་རིག་ཁོ་ཅིག་སྟོང་སང་གི་སྣང་བ་བྱུང་བ་ཡིན་ན་ད་ཅིག་ད་ག་རང་ལ་ཡིད་གཏད་ནས་བྱ་དུས་ཁོ་རིག་པ་དེ་ཁ་ད་ཅིག་རེད་བ། ད་གསལ་རིག་ཙམ་གྱི་ངང་ལ་འདུག་སླེབས། ད་རིམ་པས་འདུག་སླེབས་པ་ཡིན་ན་འདི་གི་འདུག་རྒྱུན་གང་ཐུབ་ཐུབ་སྐྱོང་བ་ན་འདི་ཡིན་ས་རེད། བྱས་ཙང་ང་ཚོ་དེ་རིང་ཞོགས་ཀས་འདི་དེ་ནས་ཅིག་འདུག་གནང་ན་རེད་བ། ཨ་ནི་ངས་འདི་ཕར་ཞུ་མི་དགོས་པ་བྱས། ད་ལྟ་དེ་ངས་ཞུས་པ་ནང་བཞིན་རེད། དང་པོ་ཨ་ལས་ཅིག་སྐར་མ་1་ཅིག་དེ་དམིགས་པ་དེ་ཚུར་ལུས་དང་ཚོར་བ་དེ་ཚོ་ལ་སླེབས་པ་བྱས་བྱས་ནས་སྒོ་ནས་བྱས་ནས་མར་རིམ་པས་བྱས་ནས་ཕར་ཅིག་བྱ་ར་བྱས་བྱས་འདུག་ཨ་དེ་ཡང་ཅིག་ཁོ་ཅིག་ཕྲག་པ་དེ་ཚོ་ཅིག་དེ་ལ་ཅིག་ཁོ་འགྱངས་བསྡད་མཁན་བཟོ་འདྲ། ཨ་ནི་བྲང་ཁོག་དེ་ཚོ་ད་ཅིག་དེ་བསྡམས་བསྡད་མཁན་བཟོ་འདྲ་དང་། དེ་ནས་ཀྱི་ད་གང་ཅི་སེམས་པ་འཁྲུག་ཡོང་དུས་མ་སྐྱིད་པ་ཡོད་ན་དེ་ཚོ་ཡོང་གི་རེད་བ། ད་ང་ཚོ་ལ་ད་སུ་སུ་ཡོང་ཅིག་ཡོད་མ་རེད་དེ། ད་ཅིག་ཨ་ལས་དེ་ནས་ཀྱི་ད་ཅིག་ཁོ་གནས་སྟངས་ག་གང་དང་ཡིན་ན་དེ་ངོས་བཟུང་བ་ན་ཡང་ཅིག་ཁོ་ཅིག་ཐུགས་དེ་ལ་ཏོག་ཙམ་ཅིག་མ་བདེ་བ་བཟོ་འདྲ་དང་དེ་ཚོ་ཡིན་ན་ཅིག་འོ་དེ་ཚོ་ཅིག་ངོས་བཟུང་བ་ན་འདུག་སེ་བྱས་ནས་སྐར་མ་1་སུ་གནང་བྱས། དེ་ནས་ད་བདེ་པོ་བྱས་ནས་ཨ་ནི་དབུགས་ཁུག་པ་གསུམ་བདེ་པོ་བྱས་ནས་ལེན་བྱས་ནས་ཁོ་ཅིག་ད་ཨ་ནི་ཕར་དབྱུང་དུས་ཙམ་པ་ད་དེ་ཚོ་ཚང་མ་ཕར་དབྱུང་བའི་རྣམ་པ་ད་རྣམ་པ་བྱས། ཨ་ནི་ཁོ་དེ་ལུས་སེམས་ཁོ་དེ་ནས་ཅིག་བདེ་པོའི་ངང་ལ་ཅིག་སྐར་མ་1་དུ་ཞུ་དུས་ཙམ་པ་ཨ་ནི་དེ་ནས་རིམ་པས་ད་སོ་སོ་དབུགས་འབྱུང་རྔུབ་དེ་གསལ་ཤོས་དེ་ག་པར་མིག་ཅིག་དེ་ངོས་བཟུང་ཐུབ་འདུག་སེ་ཅིག་སྣ་བུག་སྟེང་དུ་ཡིན་ན་རེད། ལྟེ་བའི་སྟེང་ན་ཡིན་ན་རེད། ད་ཁོ་ཅིག་འབྱུང་རྔུབ་དང་འབྲེལ་བའི་གང་ཅི་ད་ཚོར་བ་ལྟ་བུ་ཡིན་ན་རེད། ཡང་ཅིག་ལྟེ་བའི་ཕྱི་ལ་ལྟེ་བའི་གཡོ་འགུལ་ཡིན་ན་རེད། ཁོ་དེ་ནས་ད་འདྲེ་འདི་ག་པར་ཅིག་བཟུང་ལ་འདུག་ཅིག་སེ། འོ་དེ་ད་ཅིག་འདི་ངོས་བཟུང་ཡོང་དུས་ཨ་ནི་འདི་ཐོག་ལ་ད་ཅིག་དམིགས་པ་འདི་དེ་ལ་གཏད་བྱས་བདེ་པོ་བྱས་ནས་དེ་ལ་བཞག་བྱས། ཨ་ནི་ཅིག་དབུགས་གཅིག་ནས་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་གི་བར་དུ་ག་ཚོད་བཞག་ཐུབ་ཐུབ་འདུག་ཅིག་ཨ་ནི་འདི་སྐབས་དེ་ལ་ཨ་ནི་ཅིག་སེམས་གཡོ་བ་དང་དེ་ནས་ཀྱི་ད་གང་ཅིག་ཅིག་ཤེས་བཞིན་གྱི་རེད་བ། ད་དུ་ཅིག་བར་བར་ལ་བྱ་བ་བྱེད་བྱ་ར་བྱེད་ནས་དེ་ཅིག་ཡང་དེ་འདས་པའི་གནས་ཚུལ་དྲན་པ་དང་མ་འོངས་པའི་ཨ་ནི་ཇི་ཚེ་གནས་ཚུལ་བསམ་པ་དང་དེ་ནས་ཀྱི་དེ་བྱུང་བ་ཡིན་ན། འོ་འདི་ངོས་བཟུང་ཡོང་དུས་དེ་ད་ག་རང་ཁོ་ཅིག་དེ་ལ་ཡང་དགག་སྒྲུབ་ཀྱི་དེ་མེད་པ་བྱས་ད་ག་རང་ཡིན་པ་དེ་བདེ་པོ་བྱས་ནས་ཨ་ནི་ཅིག་དམིགས་ཅིག་སེམས་དེ་ཨ་ནི་ཅིག་དམིགས་པ་ཚུར་དབུགས་སྒང་ལ་ཡང་ཅིག་སྤོ་གི་སྤོ་གི་བྱས་ནས་ད་དེ་ཅིག་སྐར་མ་གཅིག་གཉིས་ནང་ལ་ད་དེ་ཡང་ནས་ཡང་དུ་བྱུང་བ་ཡིན་ན་དེ་ལ་སྐྱོན་དུ་མ་བལྟ་བྱས། ཁོ་སོ་སོའི་ངོས་ནས་ད་རིམ་ཁོ་ཅིག་དམིགས་པ་ལ་ཚུར་སྤོ་གི་སྤོ་གི་ན་ཨ་ནི་དེ་ནས་བྱས་ནས་ཨ་ནི་ཅིག་ད་སྐར་མ་ཅིག་ 4་5་འདུག་བཞུགས། དེ་ནས་ཕར་ཕྱིན་ནས་ནི་ང་ཚོ་དེ་ག་ལས་ཕྱིན་ནས་ད་སོ་སོ་ཅིག་དེ་སེམས་པ་དེ་ལུས་སེམས་དེ་མར་ཅིག་ཕབ་ཡོང་དུས་ཙམ་པ་དེ་ནས་རིམ་པས་ད་དམིགས་པ་དེ་དབུགས་ལ་དམིགས་བསྡད་ཡོད་རེད་བ། ད་དེ་ནས་ཕར་ཅིག་དབུགས་ལ་དམིགས་པ་དབུགས་ལ་གཏད་བསྡད་ཡ་དེ་ད་ཅིག་སེམས་པ་དབུགས་ལ་གཏད་དེ་ད་དེ་རིམ་པས་དབུགས་ཙམ་མ་ཡིན་པ་ཨ་ནི་ཁོ་དེ་ནས་ཕར་ཕྱིན་ནས་ཁོ་རྒྱ་ཆེ་རུ་བཏང་བྱས་ནས་ད་ལྟའི་གནས་སྐབས་ལ་ཅིག་ཚོར་མྱོང་ལ་སོགས་པ་དང་ནི་སྣང་བ་རྣམ་རྟོག་ཨ་ནི་ལུས་ཀྱི་ཚོར་བ་དང་ང་ཅིག་མ་འོངས་པའི་གནས་ཚུལ་ལ་ཅིག་བསམ་བློ་ཡོང་བ་དང་ཨ་ནི་ཅིག་འདས་པའི་ཨ་ནི་གནས་ཚུལ་དྲན་དང་ག་རེ་གང་དང་གང་བྱུང་བ་ཡིན་ན་ད་འདི་དང་འདི་བྱས་ནས་ཆེད་དུ་གཉེར་ནས་ཚུར་སྒྲུབ་མི་དགོས་པ་བྱས། ད་ལྟ་ག་རེ་ཡོད་པ་དེ་ད་ག་རང་བྱས་ནས་ནི་ཚུར་ཅིག་སོ་མར་བྱས་ནས་བཞག་འདུག་གནས་ཡ་ཅིག་འོ་དེ་ནས་ཅིག་གནང་རོགས་གནང་། འོ་དུ། མིང་བཏགས་ཡས་ཀྱི་དགོས་པ་དང་རྒྱུ་མཚན་འདི་ཚོ་དེ་ངས་ཁ་སང་ཞུས་པ་ཡིན། དཔེར་ན་འཇམ་བཞད་ཀྱི་རྩལ་སྟོབས་ཟེར་དེ་ད་དེང་སང་ཤེས་ཡོན་གྱི་ནང་ལ་ཅིག་སྲོལ་རྒྱུན་གྱི་ཅིག་སློབ་གཉེར་སློབ་སྦྱོང་རེད་བ། ད་དེ་གཙོ་བོ་ཨ་ལས་ཅིག་དེ་ཕར་ཤེས་བྱ་ཡོན་ཏན་ཅིག་ཙམ་ལ་མིན་ནས་ད་ཤེས་བྱ་ཕར་ཤེས་བྱ་ཅིག་ལ་རེད་བ། ད་བརྗོད་བྱ་ཤེས་པ། འོ་དེ་ལ་ཨ་ནི་ཅིག་ཚད་ལྡན་དེ་ག་རེ་བྱེད་དགོས་རེད་ཟེར་ན་ཅིག་རྒྱུགས་སྤྲོད་བཏང་བྱས་ཨང་ཀི་མཐོ་ལོས་ལེན་མ་ལེན་འདི་ལ་ད་དེ་ཙམ་གྱིས་ཨ་ནི་འགྲིག་གི་མི་འདུག་ཅིག་ཨང་ཀི་ཡག་པོ་ལེན་མ་ལེན་དེ་ཙམ་གྱིས་མི་ཚེ་ནང་ལ་ཅིག་ཤེས་ཡོན་གྱི་ཐོག་ནས་ད་ཅིག་ཤེས་ཡོན་གྱི་བེད་སྤྱོད་ཏག་ཏག་ཡོང་གི་མི་འདུག་ད་དེ་ལ་ནི་ཅིག་ག་རེ་དགོས་ཀྱི་འདུག་ཟེར་དུས་ཙམ་པ་ནང་གི་ད་ཅིག་མི་ཡི་ཅིག་རིན་ཐང་ཟེར་བ་རེད། ད་ཁྱད་ཆོས་བྱམས་པ་དང་སྙིང་རྗེ་ལ་སོགས་པ་དང་ནི་ད་ག་ནང་བཞིན་ཅིག་སྤྱོད་ཚུལ་དེ་ཡག་པོ་དགོས་ཀྱི་འདུག་ཅེས་ཅིག་ད་ཅིག་ཤེས་རིག་གི་ནང་ལོགས་ལ་ད་ཉམས་ཞིབ་གནང་མཁན་ཚོ་གིས་འདི་གལ་ཆེན་པོ་ཅིག་གཟིགས་བྱས། SEL་ཟེར་ན་རེད། Social Emotional Learning། ད་ལྟ་དེ་ཚོར་སྤྱོད་དང་སེམས་བྱུང་གི་སློབ་ཐབས་བྱེད་ཆེད་དུ་ད་རྒྱ་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། ད་རེད་དེ་འདི་ནང་ལོགས་ལ་ཨ་ལས་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད་དེ། འདི་ནང་ལ་རིགས་གཅིག་དེ་ཡང་ཅིག་དེ་ཙམ་གྱི་རྩལ་དུ་བཏོན་ནས་ཅིག་སྦྱོང་བརྡར་གནང་གི་མེད་པ་བཟོ་འདྲ་ཅིག་དཔེར་ན་སེམས་རྩེ་གཅིག་ཏུ་གཏད་པའི་སྦྱོང་བརྡར་ད་གང་ཅི་ང་ཚོ་ཅིག་དམིགས་པ་རེད་བ། ད་སེམས་རྩེ་གཅིག་པ་སེམས་གནས་དེ་ཏོག་ཙམ་ཅིག་གོང་འཕེལ་དུ་བཏང་ཡག་གི་ཐབས་ཤེས་དེ་གསལ་པོ་རང་མེད་པ་བྱས། ད་ག་ནང་བཞིན་ལྷག་པར་དུ་ཨ་ནི་སྙིང་རྗེ་དང་བྱམས་སྐྱོང་བྱམས་པ་དང་འདི་ནས་ཀྱི་ཅིག་སློབ་གསོ་དེ་ཕལ་ཆེ་བ་ལ་ཅིག་མེད་པ་བཟོ་འདྲ་དེ་ནས་རེད། བྱས་ཙང་དེ་དང་དེ་བཞིན་གྱི་ཅིག་མ་ལབ་ཕན་ཚུན་གྱི་ལྟ་ཚུལ་ཐད་རྟོགས་སད་ཟེར་ན་ད་དེའི་སྐོར་ལ་ངས་འགྲེལ་བཤད་ཅིག་ཞུ་གི་ཡིན། ད་ཨ་ལས་སྒྲོམ་གཞི་ལྟ་བུ་བཞག་པ་ཡིན་ན་ད་ལྟ་སློབ་ཚན་འདི་གི་ཡང་འདི་འདི་ནས་ཅིག་གི་ཐོག་ནས་ཅིག་ཞུས་ན་བསམ་སོང་། ཨ་ལས་ངས་ཕར་ཅིག་བྱས་ནས་ཡང་ཚུར་ལ་ཡོང་བ་ཅིག་ཡིན། འདི་ལ་དེ་ཅིག་འདུག་ཨ་ལ་རང་ལ་དམིགས་པ། གཞན་ལ་དམིགས་པ། ཨ་ནི་མཐའ་ཀླས་པ་ལ་དམིགས་པ་ཅིག་འདུག་ཨ་གསུམ། ད་ད་ག་ནང་བཞིན་འདི་དང་འབྲེལ་ནས་ད་ལྟ་དེ་སེམས་མྱོང་གི་རྣམ་དཔྱོད། ཚོར་སྤྱོད་ཀྱི་རྣམ་དཔྱོད། ཨ་ནི་དེ་ལ་ག་རེ་རེད་འདུག་ལ། མ་ལག་གི་རྣམ་དཔྱོད་ལ་རེད། རྣམ་དཔྱོད་མ་ལག་རྣམ་དཔྱོད་བྱས་བྱས། ད་དེ་ཚོའི་རིགས་དེ་ག་བ་ནས་ཡོང་གི་རེད་ཟེར་དུས་ད་འདི་དང་འདི་ཚོ་ལ་འབྲེལ་བ་ཆགས་བསྡད་ཀྱི་རེད། ད་ལྟ་ཅིག་མངའ་ཁོངས་གསུམ་བྱས་བྱས་དཔེར་ན་སྒེར་གྱི་མངའ་ཁོངས། སྤྱི་ཚོགས་ཀྱི་མངའ་ཁོངས། མ་ལག་གི་མངའ་ཁོངས་བྱས་བྱས། ད་དེ་ཡོང་ཡ་དེ་ག་དེ་ཐ་སྙད་དེ་ཡོང་བ་དེ་ད་ལྟ་ཌེ་ནི་ཡལ་གོལ་མན་ཞུ་མཁན་ད་ཅིག་སེམས་ཁམས་རིག་པའི་མཁས་དབང་ཨ་ནི་ཅིག་ཁ་སང་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གི་ཅིག་གསུང་ལ་ཞེ་དྲག་གི་ཅིག་རྩིས་ཆེན་པོ་བྱེད་མཁན་ད་ལོ་ཕལ་ཆེར་ལོ་20 30་རིང་ལ་ད་སྐུ་མདུན་གྱི་ཅིག་གསུང་ཆོས་རེད། ནུབ་ཕྱོགས་བཀའ་སློབ་ཡོད་ས་ལ་ཧ་ལམ་ཕལ་ཆེ་བ་ལ་བཅར་བསྡད་མཁན་ཅིག་དེ་ནས་ཅིག་ཡིན་དུས་སྐུ་མདུན་གྱི་གསུང་དེ་གའི་ད་སྙིང་པོ་དེ་ཚུར་བསྡུས་ནས་ནུབ་ཕྱོགས་ཀྱི་ཅིག་སེམས་ཁམས་རིག་པ་རེད། ཚན་རིག་རེད། ཅིག་སྤྱི་ཚོགས་ཀྱི་ཚན་རིག་རེད། དེ་ཚོའི་ཐོག་ནས་ད་ཉམས་ཞིབ་ཅིག་ད་ཅིག་ང་ཚོའི་སྒེར་དང་སྤྱི་ཚོགས་ལ་ཅིག་ཕན་པའི་ ཐབས་ལམ་སྐོར་ལ་ད་གང་ཅི་ཉམས་ཞིབ་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། ཅིག་ད་དེ་ཚོ་ཚང་མ་དུ་ཅིག་ཚུར་བསྡུས་བྱས་ཨ་ནི་ཕར་སྦྱར་བྱས་ད། ཁོ་རང་གི་ཀློག་དེབ་ཅིག་བསྡུས་བསྡུས་ཅིག་བཏོན་ཡོད་རེད། དེང་སང་ཤེས་ཡོན་གྱི་ནང་ལ་ད་ང་ཚོ་ཅིག་ད་ཤེས་ཡོན་གྱི་ཅ་ལག་ཟེར་བ་རེད། ད་ཅིག་སྣོན་པ་ག་རེ་དགོས་ཀྱི་འདུག་ཟེར་དུས་འོ་དེ་གསུམ་གྱི་ཐོག་ནས་བྱས་ཡོད་རེད། ད་ཁོ་རང་གི་ད་ལྟ་དེ་ཅིག་འདི་གི་ངས་ཞུས་པ་ནང་བཞིན་རེད། ཐ་སྙད་ལྟ་ཡ་དེ་དམིགས་པ་གསུམ་བྱས་ནས། Triple focus, focus ཟེར་དེ་ད་དམིགས་ས་གསུམ། དམིགས་ད་གསུམ་ལ་མངའ་ཁོངས་གསུམ་ལ་དམིགས་དགོས་ཀྱི་འདུག Inner focus ཟེར་ནས་ད་གང་ཅིར་ནང་ལ་དམིགས་པ་ཟེར་ན་རེད། རང་ལ་དམིགས་པ་ཟེར་ན་ད་དང་པོ་དེ་བྱས། ཨ་ནི་དེ་other ཟེར་དུས་གཞན་ལ་དམིགས་པ། གཞན་ཟེར་དུས་ད་གཞན་སོ་སོ་གི་ནམ་རྒྱུན་དུས་རྒྱུན་དུ་འགྲོ་འདྲེན་གནང་ས་གི་ཅིག་ཉེ་འཁོར་གྱི་ད་གང་ཅིག་ཁྱིམ་མཚེས་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ཅིག་སྤུན་གྲོགས་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ཅིག་ལས་རོགས་ཡིན་ན་རེད། དེ་ནི་ད་གཞན་ལ་དམིགས་པ། ད་མ་ལག་ལ་དམིགས་པ་ཟེར་དུས་ཙམ་པ་ད་རྒྱ་ཆེ་ས་ནས་ད་མ་ལག་ཟེར་ན་ད་གང་ཅིག་ཁོ་རང་ཅིག་ཐ་སྙད་ད་ཡ་དེ་ཅིག་མཐའ་ཀླས་པ་ཟེར་དུས་ཙམ་པ། Outer ཟེར་ན་ད་རྒྱ་ཆེ་ས་ནས་དམིགས་པ། ད་རྒྱ་ཆེ་ས་ཟེར་དུས་ད་སྤྱི་ཚོགས་རྒྱ་ཆེ་དེ་ཚོ་སླེབས་ཡོང་གི་རེད་བ། ད་སྤྱི་ཚོགས་ཡིན། འོ་དེ་ནས་ཀྱི་ད་དམིགས་པ་གསུམ་གྱི་ཐོག་ནས་ཁོང་གིས་འདུག་ཅིག་སློབ་གཉེར་ད་དེང་དུས་ཀྱི་སློབ་གཉེར་ནང་ལ་ཅིག་རྩལ་ཟེར་བ་རེད། ཅིག་རིག་པའི་རྩལ་ཟེར་ན་རེད། སློབ་སྦྱོང་གི་རྩལ་སྟོབས་གསུམ་དེ་སླེབས་དགོས་ཀྱི་འདུག་ད་གང་ཅི་འོ་དེ་ད་འོ་འདུག་བྱེད་དུས་ཙམ་པ་ད་སྒེར་གྱི་མངའ་ཁོངས་འདི་སླེབས་ཡོང་དུས་ཙམ་པ་ད་ཅིག་སྒེར་ཟེར་ན་རེད། ཅིག་མི་སྒེར་ཟེར་ན་རེད། ནང་གི་ད་ནང་ལ་དམིགས་པ་ཞུ་དུས་ཙམ་པ་ད་དཔེར་ན་དེང་དུས་ཀྱི་ད་ཅིག་དཔེར་ན་སློབ་གཉེར་བ་ཚོ་ཡིན་ན་རེད། ད་རྒན་པ་ཡིན་ན་རེད། སོ་སོའི་ནང་གི་མྱོང་ཚོར་རེད། ཚོར་བ་རེད། ཅིག་རྣམ་རྟོག་ལ་སོགས་པ་དེ་ཚོ་ཅིག་ལྷག་པར་དུ་མྱོང་ཚོར་གྱི་རིགས་དེ་ཨི་མོ་ཤན་ཟེར་དེ་ཅིག་ངོ་མ་འཕྲོད་པ་ཡིན་ན། རེད་བ་ལ། རྩད་ཅིག་མ་ཆོད་པ་ཡིན་ན། ད་གང་ཅི་དེ་ངོ་མ་སོང་བ་ཡིན་ན། ཨ་ནི་ད་འདི་ལ་ཁོ་བཟོ་བཅོས་བཏང་ཡ་ཅིག་ཡོད་མ་རེད་བ། དེ་ཙང་འདི་ཡིན་དུས་ཙམ་པ་ཅིག་ནང་ལ་དམིགས་པ་ཡིན་ན་རེད། རང་ལ་དམིགས་པ་ཡིན་ན། ད་འདི་དང་པོ་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཙམ་པ། དཔེར་ན་སྤུ་གུ་ལ་ཡིན་ན་རེད། ཨ་ལེ་ཅིག་སྦྱོང་བརྡར་སྤྲད་དེ་ཁོ་སོ་སོའི་ཁ་ནང་ལ་ཕྱོགས་ནས་ཨ་ནི་ཅིག་ཚོར་བ་ཅིག་ག་རེ་ཡོང་གི་འདུག་ཨ་ནི་མྱོང་ཚོར་ག་རེ་ཡོང་གི་འདུག་ད་དེ་ཚོ་གཅིག་དང་གཉིས་བྱས་ནས་ཅིག་འཕྲོད་པ་ཅིག་བྱེད་དགོས་ཀྱི་འདུག་ངོ་འཕྲོད་པ་ཅིག་ད་དེ་བྱུང་བ་ཡིན་ན་ཨ་ནི་ཅིག་ངོ་འཕྲོད་པ་དེ་གིས་དེ་ནས་ཅིག་ད་དེ་ལ་སྟངས་འཛིན་གནང་ཡ་རེད། ད་དེ་འདི་ནས་ཀྱི་ཐབས་ལམ་ཡོང་གི་རེད། ད་ཨ་ནི་ཁོ་ཅིག་མྱོང་ཚོར་བྱུང་བ་ད་ག་རང་ངོ་མ་སོང་བ་ཡིན་ན་ད་ག་རང་གི་དབང་དུ་སོང་བྱས་ཨ་ནི་ཅིག་ད་ཅིག་ཉེས་སྤྱོད་ལ་སོགས་པ་མང་པོ་ཅིག་འདུག་ཡོང་ཡ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་མི་སྒེར་གྱི་མངའ་ཁོངས་ཟེར་དེ་གལ་ཆེན་པོ་བྱས། ད་ང་ཚོའི་སྤྱི་ཚོགས་ཀྱི་ཅིག་བསྟན་པའི་སྲོག་ཤིང་རེད་དེ་ཡོད་རེད། བྱས་ཙང་ཅིག་དུས་རྒྱུན་དུ་ནས་ཅིག་གཞན་དང་ཅིག་མཉམ་དུ་བསྡད་དགོས་ཡ། ད་དཔེར་ན་སློབ་ཕྲུག་ཚོ་ཡིན་ན་རེད། སློབ་ཕྲུག་གཞན་པ་རེད། ཨ་ནི་དགེ་རྒན་རེད། ཕ་མ་རེད། ད་ག་ནང་བཞིན་ད་ང་ཚོ་སུ་དང་སུ་ཡིན་ན་ཅིག་གཞན་དང་མཉམ་དུ་ཅིག་མི་ཚེ་ཅིག་སྐྱེལ་དགོས་དུས་ཙམ་པ་ཕར་ཕྱོགས་ཀྱི་ཅིག་གནས་སྟངས་དེ། ད་ཕར་ཕྱོགས་ལ་ཅིག་ཚོར་བ་བཟང་ངན་ག་འདྲ་ཡོང་གི་ཡོད་མེད། ཕར་ཕྱོགས་ཀྱི་ཅིག་བསམ་ཚུལ་ག་རེ་ཡོད་མེད། ཕར་ཕྱོགས་ལ་མྱོང་བ་ག་འདྲ་ཡོང་གི་ཡོད་མེད། ཕར་ཕྱོགས་ཀྱི་དགོས་མཁོ་ག་རེ་ཡིན་མེད། ད་ནང་གི་ད་སྤྱིར་བཏང་ཕྱི་དངོས་པོའི་དགོས་མཁོ་ཙམ་མ་ཡིན་པ་ནང་ཅིག་སེམས་ཀྱི་དགོས་མཁོ་རེད་བ་ལ། ད་ཕར་ཅིག་སུ་དང་སུ་ཡིན་ན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཟེར་ན་འདི་ནང་བཞིན་ད་ང་ཚོ་ཕར་ཕྱོགས་ལ་ཅིག་འཇིགས་སྣང་དང་དེ་ཚོ་ཡོང་ཡ་ཡོད་པ་དང་ནི་ཅིག་ཁོ་ཅིག་སྐབས་ཅིག་ལ་ཡང་ཅིག་དགོས་མཁོ་དེ་ཚོ་ཉེན་ཁ་དང་འདི་ནས་སླེབས་པ་ཡིན་ན་ཡང་ཅིག་ཁོང་ཁྲོ་དང་འདི་ཚོ་ཡོང་སྲིད་པ་དང་། ད་གང་ཅི་འདི་ནས་ཀྱི་ད་ཕར་ཕྱོགས་ཅིག་གི་མི་ཚེ་ནང་གི་ད་ང་ཚོའི་དགོས་མཁོ་དང་ད་ག་ནང་བཞིན་ཨ་ནི་ཅིག་མྱོང་ཚོར་གྱི་རིགས་དེ་ད་ངོ་ཅིག་ར་མ་འཕྲོད་པ་ཡིན་ན་ཧ་མ་གོ་བ་ཡིན་ན་ཨ་ནི་དེ་ལ་བརྟེན་པའི་དཔེར་ན་མི་ཚང་གཅིག་ནང་ལ་ཡིན་ན་ཅིག་སོ་སོ་གི་བཟའ་ཟླ་སུ་རུ་ཡིན་ན་རེད། ཕྲུ་གུ་ཡིན་ན་རེད། དེ་ཅིག་སེམས་མ་སྐྱིད་པ་བྱས་ཅིག་བསྡད་དུས་ཙམ་པ་ད་དེ་ལ་ཨ་ནི་ཅིག་ཕར་ གནས་ཚུལ་འདི་མ་ཤེས་པ་ཡིན་ན་ཨ་ནི་ཅིག་འདི་ཟློག་ཐབས་བྱེད་ཐུབ་ཡ་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་ད་ཅིག་གཞན་ལ་དམིགས་ཟེར་དུས་ཙམ་པ་ཁོ་ཁ་མི་གཞན་གྱི་མི་ཚེ་དེ་ལ་ཕྱོགས་ནས་ཨ་ནི་འདི་ཚོ་ལ་ཅིག་དགོས་མཁོ་དང་མྱོང་ཚོར་དང་འདི་ཚོ་ཅིག་ག་འདྲ་ཡོང་གི་ཡོད་མེད་དེ་ད་འདི་ལ་ཅིག་དམིགས་པ་གཏད་དགོས་ཡ་དེ་གལ་ཆེན་པོ་ཡིན་པ་བྱས། ད་དེ་མ་ལག་གི་མངའ་ཁོངས་བྱས་ཡོང་དུས་ཙམ་པ་ད་དེ་མཐའ་ཀླས་པ་ལ་དམིགས་ཟེར་དོན་དེ་གང་ཅི་རྒྱ་ཆེ་ས་ནས་དམིགས་པ་དེ་ད་ཁོ་ང་དང་ཅིག་ངས་རྒྱུན་དུ་ནས་ཅིག་འགྲོ་འདྲེན་གནང་ས་གི་མི་དེ་ཚོ་མ་ཡིན་པ་ད་རྒྱ་ཆེ་ས་ནས་ཨ་ལེ་ཁོ་ཅིག་སྤྱི་ཚོགས་གཅིག་གི་ནང་ལོགས་ད་མི་འདྲ་མི་འདྲ་ཡོད་རེད། ང་ཅིག་རྒྱུན་དུ་ནས་ཁོ་འགྲོ་འདྲེན་གནང་དགོས་བྱེད་དགོས་མ་རེད་དེ། ཡིན་ན་དེ་ནས་ཀྱི་ཅིག་སྤྱི་ཚོགས་གཅིག་ནང་ལ་ད་མི་མང་པོ་ཅིག་ཡོད་དུས་ཨ་ནི་ད་ག་ནང་བཞིན་འཛམ་གླིང་ད་རྒྱ་ཆེ་ས་ནས་བཤད་ན་འཛམ་གླིང་ཡོངས་ཀྱི་འོ་དེ་ནས་ཀྱི་ནང་ལོགས་ལ་ད་ཅིག་ད་ཅིག་དགོས་མཁོ་རེད། ཨ་ནི་ཅིག་རྒྱ་ཆེ་ས་ནས་ཅིག་འགྲོ་བ་མི་སྤྱིའི་ཅིག་བསམ་ཚུལ་རེད། མྱོང་ཚོར་རེད། ཨ་ནི་ཅིག་དེ་ནས་ཀྱི་གནས་སྟངས་རེད། དེ་ཚོ་ལ་ཡང་ཅིག་བསམ་བློ་ཅིག་མ་བཏང་བ་ཡིན་ན་རྒྱ་ཆེ་ས་ནས་ཅིག་ལས་འགུལ་ཅིག་སྤེལ་ཐུབ་ཀྱི་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཅིག་བསམ་བློ་རྒྱ་ཆེ་ས་ནས་བཏང་དགོས་ཡ་དེ་ད་དཔེར་ན་ཁོར་ཡུག་ལ་སོགས་པ་དང་ད་དེང་སང་ཅིག་དྲོད་འཕར་ཡོང་ཡ་དང་ད་དེ་དང་ནང་བཞིན་གྱི་ཨ་ནི་ཅིག་ཁ་སང་ད་ལྟ་དེ་སྐུ་མདུན་ཕྱག་དཔེ་ནང་ལ་མང་པོ་ཅིག་བཏོན་སོང་ང་། ད་འོ་དེ་སྤྱི་སེམས་ཀྱི་ནང་ལ་ད་དཔལ་འབྱོར་རེད། དཔལ་འབྱོར་རིག་པ་རེད། ད་དེ་དང་དེ་བཞིན་གྱི་ཁོར་ཡུག་དང་ཨ་ནི་ཅིག་དེ་ནས་མང་པོ་ཅིག་བཏོན་སོང་། ད་དེ་ཚོ་ཚང་མ་རྒྱ་ཆེ་ས་ལ་དམིགས་པ་ཆགས་འགྲོ་གི་རེད། བྱས་ཙང་འདི་འོ་དེ་ནས་ད་འདི་ཚོ་གསུམ་དེ་ཐོག་ལ་ད་རྩལ་སྦྱོང་བ་ལ་ད་ཅིག་རྩལ་སྟོབས་དེ་ག་འདྲ་ཅིག་དགོས་དགོས། དེ་གང་ཅིག་རྩལ་དེ་ཚོ་ད་རྩལ་ཁོངས་རྩལ་དེ་གསུམ་ཐོག་ནས་ད་བྱེད་དགོས། རྟོགས་སད་ཟེར་དུས་ད་ནམ་རྒྱུན་ང་ཚོ་དབྱིན་ཇིའི་ནང་ལ་ཨ་ཝེར་ནེས་ཟེར་ཡ་དེ་རེད། ཨ་ཝེར་ནེས་ཟེར་ཡ་དེ་ད་ང་ཚོ་རྟོགས་སད་རེད། ཅིག་ད་ག་ཅིག་ཤེས་པ་ཙམ་ནམ་ཁོ་ཅིག་ནམ་ཅིག་ད་ཁ་ཕྱིར་ལྟས་ཀྱི་ཤེས་པ་ཙམ་མ་ཡིན་པ་རྟོགས་མྱོང་སོ་སོ་མྱོང་བ་དང་སྦྱར་ནས་ཤེས་པ་ད་གང་ཅི་འདི་རེད། ད་དེ་རྟོགས་སད་ཟེར་དུས་ད་མ་ཏེས་ཅིག་དེ་ཤེས་པ་གང་ཞིག་ལ་ཤེས་པ་དེ་ད་ག་ཅིག་ད་ཡམ་ཡོམ་གྱི་ཚུལ་དུ་ཤེས་པ་མ་ཡིན་པ་ཅིག་སེམས་གཏིང་ནས་ད་ངོ་འཕྲོད་པ་འོ་དེ་འདྲ་ཅིག་འདི་ལྟར་བྱེད་པ་རེད། ད་དེ་ཤེས་རབ་ཀྱི་ཁོངས་སུ་འགྲོ་གི་རེད། ད་གང་ཅི་ཤེས་རབ། གཉིས་པ་དེ་སྙིང་རྗེ། དེ་ད་ཐབས་དང་ཤེས་རབ་ལྟ་བུ་ད་ཁོ་ཅིག་ང་ཚོས་དཔེར་ན་ལྟ་བ་དང་ད་སྦྱོར་བ། ལྟ་བའི་ཐོག་ནས་ད་སྤྱོད་པ་ད་དེ་ཅིག་ད་འབྲེལ་བ་ཅིག་ཆགས་ཡོང་དུས་ཙམ་པ་ད་ལྟ་དེ་རྟོགས་སད་དེ་གལ་ཆེན་པོ་ཡིན་པ། ད་རྟོགས་སད་དེའི་ཐོག་ནས་ཨ་ནི་ཅིག་ཡང་ཅིག་སྙིང་རྗེ་ཟེར་བ་རེད་པ། ད་དེ་ལ་ད་གཙོ་བོ་བྱམས་བརྩེ་ལ་སྦྱར་ནས་བྱས། འོ་དེ་ཐབས་དང་ཤེས་རབ་གཉིས་པོ་དེ་ད་གང་ཅི་ཅིག་གནས་ཚུལ་ཤེས་པ་དང་ཨ་ནི་ཅིག་འདི་ལ་བརྟེན་པའི་ཡང་ཅིག་ཚོར་བ་རེད་པ། ད་གང་ཅི་བྱམས་པ་དང་སྙིང་རྗེ་གི་བསམ་པ་དེ་བྱུང་ཡོང་དུས་ཙམ་པ་ཨ་ནི་ཅིག་ལག་ལེན་ལ་ཅིག་གི་རྒྱུན་དུ་ནས་སོ་སོའི་གི་ད་ཅིག་སྤྱོད་ཚུལ་དེ་ལ་ད་ཁྱད་པར་ཅིག་ཡོང་གི་ཡོད་པ། ད་ཡིན་ན་ཡང་དེ་ཚོ་དེ་ནས་ཅིག་ཡོང་གི་ཡོད་རེད་བསམ་ལབ་པ་ཙམ་མ་ཡིན་པ་ད་སྦྱོང་བརྡར་ཅིག་སྤྲད་དགོས་རེད་པ། ཁོ་བསྐྲུན་ཡས་ཀྱི་ཐབས་ཤེས་ཅིག་བྱེད་དགོས་རེད། དེ་ཙང་འདིའི་ཆེད་དུ་ཨ་ནི་དེ་ལ་ད་ཅིག་བསྒྲུབ་བྱ་དགུ་གི་ཐོག་ནས་འོ་འདུག་བཟོས་བྱས་འདུག་ཡོད་རེད། ད་དཔེར་ན་ད་ལྟ་དེ་འདི་ཚོ་དེ་མངའ་ཁོངས་ད་དེ་ཚོ་ད་ནི་ཕར་འཕྲེད་ལ་སྤྲོད་དེ་མངའ་ཁོངས་ཀྱི་བྱས། ད་མར་ཡར་མར་སྤྲོད་དེ་དེ་རྩལ་ཁོངས་བྱས། ད་འདུག་བྱས་དུས་དཔེར་ན་དེ་འདི་བྱུང་སོང་ང་། ད་སོ་སོ་མི་སྒེར་གྱི་ཐོག་ནས་ཆ་བཞག་པ་ཡིན་ན་ཨ་ལས་ཅིག་སོ་སོའི་ནང་གི་ཅིག་མྱོང་ཚོར་དང་འདི་ཚོའི་གི་རིགས་དེ་རྩད་ཆོད་པ་ལ་དང་པོ་ཅིག་སེམས་རྩེ་གཅིག་པ་ཏོག་ཙམ་ཅིག་དགོས་ཡ་དང་། ཨ་ནི་རང་ས་གང་ཉིད་ལ་དམིགས་པའི་རྟོགས་སད་ཟེར་དུས་ཙམ་པ་ད་སོ་སོ་ནང་གི་སོ་སོ་ལ་ཨ་ནི་ཅིག་དུས་རྒྱུན་དུ་ནས་ཅིག་ཚོར་བ་དང་ཨ་ནི་ཅིག་བསམ་ཚུལ་དང་དེ་ཚོ་གང་དང་གང་ཡོང་གི་ཡོད་པ་དེ་ཚོ་ངོས་བཟུང་བ་གནང་ཡ་དེ་རེད་ཤག་དེ་ནས་ད་ཅིག་དཔེར་ན་སོ་སོ་ལ་འཇིགས་སྣང་ཡོང་ཡ་ཡོད་རེད། ཨ་ནི་སེམས་མ་སྐྱིད་པ་ཡོང་ཡ་ཡོད་རེད། ཨ་ནི་ཅིག་དགའ་སྣང་ཡོང་ཡ་ཡོད་རེད། ད་ང་ཅིག་མྱོང་ཚོར་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད་བ། ཡོང་བ་དེ་ད་འདི་ཅིག་ དེ་ནས་ཅིག་ཡོང་དུས་ཙམ་པ་ད་དཔེར་ན་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་དཔེར་ན་སྤུ་གུ་ཆུང་ཆུང་ལྟ་བུ་ཆ་བཞག་པ་ཡིན་ན་ཞེ་དྲག་གི་ཅིག་ད་ཅིག་སོ་སོའི་ཐོག་ལ་ཨ་ནི་ཅིག་སེམས་རྩུབ་པོ་ཅིག་བྱུང་ནས། ད་དཔེར་ན་ཨ་ལས་ཅིག་ནང་ལ་ཕ་མ་མ་འཆམ་པ་བྱུང་བ་ཡིན་ན་ད་ངེད་ཀྱིས་ཅིག་བྱུང་མེད་འགྲོ་བསམ་བསམ་བྱས་ནས་སེམས་པ་མ་སྐྱིད་པ་ཅིག་བྱུང་། ད་ག་ནང་བཞིན་ཅིག་ཁོང་ཁྲོ་ཟ་བ་ཡིན་ན་ད་དེ་ཁོང་ཁྲོ་ཟ་ན་འགྲིག་གི་ཡོད་ས་མ་རེད་བསམ་བསམ་བྱས། ཨ་ནི་འཇིགས་སྣང་ལ་སོགས་པ་བྱུང་བ་ཡིན་ན་ག་རེ་བྱས་ནས་འབྱུང་གི་ཡོད་པ་དང་། འདི་ནི་ད་འདུག་སེ་ཅིག་ཡོང་དུས་ཙམ་པ་སྐབས་ཅིག་ལ་ཡང་ཅིག་ད་གནས་ཚུལ་སྡུག་པོ་ག་རེ་བྱུང་བ་ཡིན་ན་སོ་སོའི་སྟེང་ལ་ཕར་ཚུར་ཅིག་འཁྱེར་ཡོང་བ་བྱས། འོ་འདུག་སེ་བྱས་ནས་ཨ་ནི་སོ་སོ་མ་སྐྱིད་པ། ད་ང་ཚོ་དེ་ཅིག་ཌི་པི་རེ་ཤན་ཟེར་ནས་སེམས་ངལ་དང་དེ་ཚོ་ཁ་སང་ད་ལྟ་དེ་ཕྲུ་གུ་ལོ་12་ནས་17་བར་ལ་ཅིག་སེམས་ངལ་གྱི་རིགས་དེ་ཁོ་བརྒྱ་ཆ་མཐོན་པོ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་ད་ང་ཚོ་དངངས་སྐྲག་རིགས་རྒྱ་ཆེན་པོ་ཅིག་བྱུང་གི་ཡོད་པ་དེ་བྱུང་སོང་ང་། འོ་དེ་རིགས་དེ་དེ་རིང་ཁ་སང་སྤྱི་ཚོགས་ནང་ད་ཕྲུ་གུ་ཆུང་དུས་ནས་དཔེ་སོ་སོ་ལ་ཡང་ཅིག་དང་པོ་བྱེད་ཡ་དང་འདི་གི་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ད་དེ་ལས་དེ་ཕྱོགས་གཅིག་ནས་ཨ་ལས་ཅིག་སོ་སོ་ཅིག་འཇིགས་སྣང་ལ་སོགས་པ་དང་ད་སེམས་ཚོར་འདྲ་མི་འདྲ་ཡོང་ཡ་དེ་ཚོ་རིགས་དེ་ཡོང་ཡ་གི་རྒྱུ་མཚན་ག་རེ་ལ་བརྟེན་ནས་ཡོང་གི་མེད། འདི་ཡ་ཅིག་འོ་དེ་གི་གནས་ཚུལ་ར་མ་འཕྲོད་པའི་རྐྱེན་གྱིས་ཅིག་ཡོང་བ་སོགས་ཅིག་ཏུ་ཆགས་བསྡད་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ཁོ་ཚོ་ལ་དཔེར་ན་འདི་དེ་ངས་ཞུ་གི་ཅིག་ཞུ་གི་ཡིན། འོ་དེ་ད་ཅིག་ཀོན་ཊེག་སི་ཟེར་བ་ད་ཁོ་ཅིག་དཔེར་ན་འཇིགས་སྣང་ལ་སོགས་པ་བྱུང་བ་ཡིན་ན་དེ་བྱུང་ས་གི་ད་གང་ཅི་ཁོ་རྐྱེན་ཚུར་དེ་གནས་སྟངས་དེ་ག་འདྲས་ཅིག་ཆགས་ཐོག་ནས་འདུག་ཡོང་གི་ཡོད་མེད་འདི་ཅིག་ར་ཅིག་འཕྲོད་པ་ཡིན་ན་ཡང་ཅིག་ཨ་ལས་ད་དེ་ག་དེ་འདི་ནས་ཅིག་ག་ལ་སེམས་མ་བདེ་བ་བྱུང་ས་ད་དེ་འབྱུང་སྲིད་པ་ཅིག་རེད་ཤག་ད་དེ་ཁོ་ཅིག་ང་གཅིག་པོ་ཅིག་མ་ཡིན་པ་ཁོ་གནས་ཚུལ་དེ་འབྱུང་སྲིད་པ་ཅིག་རེད་ཤག་ཅིག་དེ་ཙམ་གྱིས་ཨ་ནི་སོ་སོའི་ཐོག་ལ་ཅིག་སེམས་མ་ཅིག་རྩུབ་པོ་དང་སོ་སོ་ལ་ཅིག་སྡང་བ་བྱེད་ཡ་དང་འདི་ནས་ཀྱི་སྡང་པོ་བྱེད་ཡ་དེ་འདི་མ་ཡོང་བ་འདུག་ཆགས་ཡོད་ས། ད་དེ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། དེང་སང་ཁོ་སློབ་གྲྭ་ཁག་ལ་དེང་སང་སྤྱི་ཚོགས་ལ་ད་བྱས་ཙང་འདི་ཅིག་རང་ལ་དམིགས་པའི་གཅེས་སྐྱོང་ཟེར་ཡ་དེ་ད་ཅིག་མ་ལབ་ཀ་མེད་བཟོ་འདྲ་ཅིག་རེད་ཤག་དེ་རིང་ཁ་སང་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ཆུང་དུས་ནས། འདི་ནས་ད་འདི་ཅིག་ཐོག་ནས་ད་རང་རང་སོ་སོས་ཨ་ནི་ཅིག་ཚོད་འཛིན་བྱས་ཏེ་ད་ཅིག་སོ་སོ་ལ་ཅིག་འཇིགས་སྣང་ལ་སོགས་པ་རེད། ཁོང་ཁྲོ་རེད། ད་འདྲ་མི་འདྲ་ཅིག་མྱོང་ཚོར་འདྲ་མི་འདྲ་ཡོང་དུས་ཙམ་པ་ད་དེ་ཅིག་སོ་སོའི་ཐོག་ནས་ཨ་ནི་ཅིག་ཚོད་འཛིན་ཅིག་བྱེད་སྟངས་དེ་དེ་བསླབ་དགོས་ཅིག་རེད་བ། ཕྲུ་གུ་ཆུང་ཆུང་ནས་ཡིན་ན་ད་དེ་འདི་སྒང་ལ་སླེབས་ཡོང་དུས་ཙམ་པ་ཡང་ཅིག་ཨ་ལེ་ཅིག་ད་དཔེར་ན་ཆུང་དུས་ཡིན་ན་ཨ་ལེ་གནས་ཚུལ་དེ་ནས་ཅིག་བྱུང་བ་ཡིན་ན་ཅིག་ག་འདྲས་ཅིག་ད་མི་ལ་སྐད་ཆ་བཤད་དགོས་ཀྱི་ཡོད་མེད། ཕ་མ་ལ་སྐད་ཆ་དྲི་དགོས་མེད། དགེ་རྒན་ལ་སྐད་ཆ་དྲི་དགོས་ཀྱི་ཡོད་མེད། ཡང་ཅིག་ད་འདི་མ་ཡིན་པ་ཡང་སྒོམ་གྱི་ཐོག་ནས་ཡིན་ན་ཅིག་ད་ལྟ་དབུགས་འབྱུང་རྔུབ་ལྟ་བུ་དང་། ད་ཅིག་སེམས་མར་ལྷོད་བབས་ཡ་དང་འདི་ནས་ཀྱི་ཐབས་ལམ་མང་པོ་ཅིག་གི་ཐོག་ནས་ད་དེ་ཁོ་ཅིག་སོ་སོའི་ཅིག་མྱོང་ཚོར་ལ་སོགས་པ་ད་དེ་ནས་ཅིག་བྱུང་ཡོང་དུས་ཙམ་པ་དེ་ལ་ཚོད་འཛིན་བྱེད་ཡ་གི་ཐབས་ལམ་ཅིག་འདུག་ད་སློབ་ཚན་ནང་ལ་དེ་མང་པོ་ཅིག་བཟོ་དགོས་པ་རེད་ལ། ད་དེ་ང་ཚོ་ཕ་གི་སློབ་གྲྭ་ལ་མཐོ་རིམ་སློབ་གྲྭ་ལ་བཟོ་བཞིན་པ་རེད། སློབ་ཕྲུག་ཚོ་ཆེད་དུ། ད་གཉིས་པ་སྤྱི་ཚོགས་ཀྱི་ད་མངའ་ཁོངས་ལ་ཆ་བཞག་པ་ཡིན་ན་ད་ག་རང་རེད། གང་ཟག་ཕན་ཚུན་ལ་དམིགས་པའི་རྟོགས་སད་ཟེར་དུས་ཙམ་པ་ད་ཅིག Interpersonal awareness ཟེར། Interpersonal awareness ཟེར་དུས་ཙམ་པ་ད་ཅིག་ང་ལ་འཇིགས་སྣང་དེ་ཚོ་བྱུང་བ་ནང་བཞིན་ཁོང་ཚོ་ལ་དེ་ཡོང་ཡ་རེད། ཁོང་ཚོ་ལ་དཀའ་ངལ་འཕྲད་ཡ་ཡོད་པ་དང་། ཁོང་དཔེར་ན་ཅིག་སློབ་ཕྲུག་ཕན་ཚུན་ཡིན་ན་ཡང་དེ་ཅིག་ནང་ལ་དཀའ་ངལ་བྱུང་བ་ཡིན་ན། ནང་ཕ་མ་མ་འཆམ་པ་ཡིན་ན་དེ་ཕྲུ་གུ་ཁོ་ལ་དཀའ་ངལ་ཡོང་སྲིད་པ་རེད། དེ་ཡང་མཚམས་མཚམས་ཕྲུ་གུ་དེ་རྦད་དེ་རླུང་ལངས་ཞེ་པོ་བྱུང་བ་ཡིན་ན་ད་ག་རེ་བྱས་ནས་ཡོང་གི་ཡོད་ཟེར་དུས་ཙམ་པ་ཡང་གནས་སྟངས་གཅིག་གི་ཐོག་ནས་དེ་ནས་ཅིག་ཡོང་སྲིད་པ་རེད་ཅེས་ཡང་ཅིག་སོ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 འི་འཇིགས་སྣང་དང་སོ་སོ་ཁོང་ཁྲོ་དང་སོ་སོ་མ་སྐྱིད་པ་བྱུང་བ་དང་ཡང་དེ་ནས་ཀྱི་སླེབས་དུས་ཙམ་པ་གནས་སྟངས་གཅིག་གི་ཐོག་ནས་འདུག་སེ་ཡོང་གི་ཡོད་པ་དེ་དེ་སོ་སོའི་ཐོག་ལ་ར་འཕྲོད་ཡོང་དུས་ད་དེ་ཕར་འཇགས་བྱས། གཞན་ཕྲུ་གུ་གཞན་པ་ཡིན་ན་ཡང་ད་དེ་ཚོ་ཡང་ཅིག་ཁོ་ཚོའི་ཐོག་ནས་ཡིན་ན་ཡང་འདི་དང་འདི་བཞིན་གྱི་དཀའ་ངལ་ཅིག་དེ་ཅིག་ནང་མིའི་ཐོག་ནས་ཡིན་ན་རེད། ཡང་ཅིག་སློབ་སྦྱོང་སྐབས་ཅིག་ལ་ཡང་ཅིག་ཨང་ཀི་ཡག་པོ་མ་རག་པའི་རྐྱེན་གྱིས་ཡིན་ན་རེད། ཡང་ཕྲུ་གུ་གཞན་པ་གིས་ཐུབ་ཚོད་བཏང་བའི་རྐྱེན་གྱིས་ཡིན་ན་རེད། ད་ཡང་ཅིག་སོ་སོ་ཅིག་དེ་ཅིག་ཡང་འཇིགས་སྣང་ཡོང་ཡ་གི་རྐྱེན་གཞན་པ་དེ་ནས་ འདྲ་མི་འདྲ་ཅིག་ཡོང་སྲིད་པ། འོ་དུས་དེ་ནས་ཅིག་བསམ་བློ་འཁོར་ཏེ་ད་གཞན་པ་ད་ཕྲུ་གུ་གཞན་པའི་ཐོག་ནས་ཡིན་ན་ཁོ་ཅིག་བསམ་ཞིབ་ཅིག་སླེབས་ཡོང་བར་ཁོ་ཚོས་ཁོ་ཅིག་ད་བྱམས་བརྩེ་གི་བསམ་བློ་ཅིག་སླེབས་ཡོང་བ་ཅིག་ཡིན་དུས་ཙམ་པ་ད་དེ་ལ་ཅིག་ད་གཞན་ལ་དམིགས་ཡོང་དུས་ཙམ་པ་སྙིང་རྗེ་འདུག་སེ་སླེབས་ཡོང་གི་རེད། ད་དེ་སླེབས་ཡོང་དུས་ཙམ་པ་ད་དེ་ཁོ་དེ་ནས་ཀྱི་ཐོག་ནས་དེ་རྒྱུན་དུ་ནས་ད་དེ་ཚོ་ཅིག་གོང་འཕེལ་དུ་བཏང་ཐབས་ཤེས་ལ་ཨ་ནི་རྒྱུན་དུ་ནས་ད་གང་ཅི་དྲན་པ་དང་ཤེས་བཞིན་བསྟེན་པའི་སྒོ་ནས་ཨ་ནི་ཅིག་དཔེར་ན་ཅིག་ཕྲུ་གུ་གཅིག་གིས་རླུང་ལངས་ནས་ཅིག་སྐད་ཆ་རྩུབ་པོ་ཅིག་བཤད་པ་ཡིན་ན་ད་དེ་ཐོག་ལ་ཨ་ནི་ཅིག་ད་ཅིག་ལམ་སང་ཨ་ལས་ཅིག་ཕར་ལན་སློག་པ་མ་ཡིན་པ་ད་ཡང་ཅིག་ཁོ་དྲན་པ་དང་ཤེས་བཞིན་བསྟེན་པའི་སྒོ་ནས་ད་དེ་ལ་གནས་ཚུལ་དེ་ནས་ཅིག་ཡོང་སྲིད་པ་རེད་ཟེར་དེ་ཡང་དེ་ཅིག་དྲན་སྐུལ་བཏང་ཡག་གི་ཐབས་ལམ་འདྲ་མི་འདྲ་འདུག་ཅིག་ད་བསླབ་དགོས་ཀྱི་རེད་ཕྲུ་གུ་ཚོ་ལ། བྱས་ཙང་འདུག་བྱས་ནས་ད་སློབ་ཚན་ནང་ལོགས་ལ་དེ་ཚོ་སླེབས་བསྡད་ཀྱི་ཡོད་རེད། འོ་ད་ག་ནང་བཞིན་གསུམ་པ་ད་ལྟ་དེ་རེད་བ། ད་མ་ལག་གི་ཐོག་ནས་བྱས་ཤིང་རྒྱ་ཆེ་ས་ནས་ད་སི་སི་ཊེམ་སི་ཟེར་བ་དབྱིན་ཇི་ནང་ལ་བྱས་ན་སི་སི་ཊེམ་སི་ཟེར་ད་མ་ལག་བྱེད་དུས་ཙམ་པ་ད་ཁོ་ཅིག་མི་སྒེར་སོ་སོ་དང་མི་ཅིག་གཅིག་གཉིས་ཅིག་རེད་ན་གསུམ་བཞི་ད་གང་ཅི་སོ་སོ་ནང་མི་དང་དེ་ནས་ཅིག་ཙམ་མ་ཡིན་པ་ད་སྤྱིར་བཏང་ནས་ཁོ་ཅིག་སྤྱི་ཚོགས་རྒྱ་ཆེ་ས་ནས་བྱས་དུས་ཙམ་པ་ད་དེ་ལ་སླེབས་ཡོང་དུས་ཙམ་པ་ད་ཨ་ནི་ཅིག་ང་དང་ཅིག་ངའི་ད་སྤུན་གྲོགས་དང་ནང་མི་ཙམ་མ་ཡིན་པ་ཨ་ནི་ཅིག་འགྲོ་བ་མི་ཅིག་སུ་དང་སུ་ཡིན་ན་ད་རྒྱ་ཆེ་ས་ནས་བསམ་བློ་བཏང་བྱས་ཚང་མ་ཨ་ནི་ང་ཚོ་གཅིག་གྱུར་ཅིག་རེད་བ། ད་མི་གི་ད་གང་ཅི་གཅིག་གྱུར་ཆགས་བསྡད་པ་ད་ཨ་ནི་ད་ག་ནང་བཞིན་ཅིག་མྱོང་ཚོར་ལ་སོགས་པ་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཨ་ནི་དེ་ཅིག་དཀའ་ངལ་འཕྲད་ཡོང་དུས་ཙམ་པ་ཨ་ནི་ཅིག་སེམས་པ་མ་སྐྱིད་པ་ཡོང་བ་ཨ་ནི་ཅིག་ཉེན་ཁ་བྱུང་བ་ཡིན་ན་དེ་ལ་འཇིགས་སྣང་བྱུང་བ་ཨ་ནི་ཅིག་གཞན་གྱིས་ཅིག་སོ་ལ་གནོད་སྐྱོན་ཡོང་ཡ་དང་ཡོང་ཡ་གི་དོགས་པ་བྱུང་བ་ཡིན་ན་ཨ་ནི་ཁོང་ཁྲོ་ལ་སོགས་པ་དེ་ཚོ་རིགས་དེ་ད་མྱོང་ཚོར་གྱི་རིགས་དེ་ཅིག་ཡོང་སྲིད་པ་ད་ང་ཚོ་གཅིག་གྱུར་ཆགས་བསྡད་པ་རྒྱ་ཆེ་ས་ནས་བསམ་བློ་བཏང་དུས་ཨ་ནི་ཅིག་འོ་དེ་ལ་ད་ཅིག་ད་ལྟ་དེ་Common Humanity མི་རིགས་གཅིག་མཚུངས་ཟེར་བའི་ད་དེ་ནས་ཅིག་གཅིག་གྱུར་འོ་དེ་ནས་ཅིག་བསྒྱུར་གནང་འདུག་ད་ལྟ་དེ་ཆོས་ལུགས་ཀྱི་ར་བ་ལས་འདས་པའི་ད་མཚམས་ལས་འདས་པའི་ད་ལྟ་སྤྱོད་ཚུལ་གྱི་ཕྱག་དེབ་དེའི་ནང་ལ་མི་རིགས་གཅིག་གྱུར་ཞུས་ན་རེད། མི་རིགས་གཅིག་མཚུངས་ཞུས་ན་རེད། ད་དེ་གཅིག་མཚུངས་ཞུས་དེ་ཁོ་ཕྱོགས་གཅིག་ནས་མི་ཕྱིའི་གང་ཅི་ད་མིའི་རྣམ་འགྱུར་དང་རྣམ་པ་དང་གཅིག་པ་ལ་གོ་ཆོད། ད་གཙོ་བོ་གལ་ཆེ་ཤོས་དེ་ད་ནང་གི་ཅིག་མྱོང་བ་ཚོར་བ་འོ་དེ་ཚོ་གཅིག་གྱུར་བྱ་བ་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ད་དེ་རྒྱ་ཆེ་ས་ནས་ཅིག་བསམ་བློ་བཏང་དགོས་ཡ་དང་ད་དེ་བཏང་བ་ལ་ཁོ་ཨ་ལས་ཅིག་གོ་རྟོགས་དེ་མེད་པ་ཡིན་ན་ཁོ་ཅིག་ང་ཚོ་ཅིག་རྟེན་འབྲེལ་གྱི་རྣམ་གཞག་དེ་མེད་པ་ཡིན་ན་འདི་ཡང་ཏོག་ཙམ་ཅིག་དེ་ཁག་པོ་ཅིག་ཆགས་ཡོང་གི་རེད། བྱས་ཙང་དེ་ད་ལྟ་དེ་ད་ལྟ་རྟོགས་སད་དེ་ནང་ལོགས་ལ་ད་དཔེར་ན་རྒན་གཞོན་སུ་ཡིན་ན་ཨ་ལས་ཅིག་རྩལ་དུ་བཏོན་ནས་ལབ་ཡ་དེ་ད་ཅིག་ང་ཚོ་ཚང་མ་ཅིག་ཕན་ཚུན་བརྟེན་ནས་ལྟོས་ནས་འགྲུབ་བསྡད་པ། ད་ལྟོས་གྲུབ་དེ་གི་རྣམ་གཞག་དེ་ཁོ་ཅིག་ཕྲ་མོ་དཔེར་ན་ཅིག་མིང་དང་བརྡ་ཙམ་གྱིས་བཏགས་པ་དང་འདི་ནས་ཀྱི་རྟེན་འབྲེལ་ཕྲ་མོ་ལ་འགྲོ་མི་དགོས་པ་བྱས། ད་རགས་པའི་ཐོག་ནས་ད་དཔེར་ན་རྒྱུ་རྐྱེན་གྱི་རྟེན་འབྲེལ་གྱི་རྣམ་གཞག་དེ་ཅིག་ང་ཚོས་བདེ་བ་དང་སྡུག་བསྔལ་འདི་ཚོ་དེ་གང་དང་གང་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། ད་རྒྱུ་རྐྱེན་འདི་ཚོ་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་རྣམ་གྲངས་མང་པོའི་ཐོག་ནས་ད་ལྷག་པར་དུ་ཨ་ནི་ཅིག་སྤྱི་ཚོགས་གཅིག་ནང་ལ་ཨ་ནི་ང་ཚོ་མི་ཡི་འགྲོ་བ་དེ་ཨ་ནི་ཅིག་བས་ད་གཅིག་གིས་གཅིག་ནས་གཅིག་གིས་གཅིག་ལ་བརྟེན་ནས་བསྡད་དགོས་ཀྱི་ཡོད་པ་དེ་གནས་ཚུལ་དེ་ཡོང་དུས་ཨ་ནི་ཅིག་འདི་ལ་བརྟེན་པས་ད་ཅིག་ད་ལྟ་ཅིག་གཞན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་འདི་གི་ཚོར་བ་དེ་ཏོག་ཙམ་ཅིག་གཏིང་ཟབ་པོ་ཅིག་དེ་མེད་ན་ཡམ་ཡམ་བྱས་བྱས་ཨ་ནི་དེ་ཁོ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་ཟེར་དེ་ཁ་ཕྱིར་བལྟས་ཀྱི་ཁོ་ཅིག་བཤད་པ་ཙམ་མ་གཏོགས་ཅིག་སེམས་གཏིང་ནས་ཅིག་ངོ་འཕྲོད་པ་དང་འདུ་ཡོང་བ་ལ་ཨ་ནི་ཅིག་སོ་སོའི་དང་གཞན་གྱི་བར་ལ་འབྲེལ་བ་ཡོད་པ་དང་ཕན་ཚུན་ལྟོས་ནས་གྲུབ་པ་དང་དེ་ནས་ཀྱི་རྣམ་གཞག་སྦྱོར་བ་ཡིན་ན་ཨ་ནི་ཅིག་མི་རིགས་ཅིག་གཅིག་གྱུར་གྱི་ཚོར་བ་དེ་ཅིག་གཏིང་ཟབ་ཏུ་ཡོང་ཡ། འོ་དེ་ནས་ཅིག་བྱས་བྱས་དེ་ནས་ཐོག་ནས་ཨ་ནི་ཅིག་ད་ཅིག་ད་དེ་ནས་ཀྱི་ཅིག་གནས་ཚུལ་བྱུང་བའི་ཐོག་ནས་ཨ་ནི་སོ་སོའི་གི་རྒྱུན་དུ་ད་ང་ཚོས་ཅིག་ལག་ལེན་ལ་འཁེལ་ཏེ་ད་རྒྱ་ཆེ་ས་ནས་ག་རེ་བྱེད་དགོས་ཀྱི་ཡོད་པ། དཔེར་ན་སློབ་གྲྭ་ཚོ་ཡིན་ན་དང་པོ་ནས་འདི་ཁོ་རང་ཚོ་ལ་ཅིག་ད་ ད་ལྟ་ལས་འཆར་ཅིག་སྤྲད་བྱས་ཨ་ནི་དཔེར་ན་ཆུའི་སྐོར་ལ་ཡིན་ན་རེད། ད་དེ་རིང་ཁ་སང་འཇིག་རྟེན་ནང་ལ་ཆུ་གཙང་མ་ཟེར་དེ་རྒྱལ་ཁབ་མང་པོ་ལ་ཅིག་མི་མང་པོ་ལ་ཆུ་གཙང་མ་ཅིག་རག་གི་ཡོད་མ་རེད། ད་ག་ནང་བཞིན་ཁོར་ཡུག་ཅིག་གོ་ལ་དེའི་ཐོག་ལ་དྲོད་ཚད་ཅིག་ཆགས་ན་དྲོད་ཚད་འཕར་འགྲོ་ཡ་དང་ཨ་ནི་ཅིག་ཁོར་ཡུག་གི་ནང་ལ་ཨ་ནི་ཅིག་ཁོར་ཡུག་གི་སྐྱོན་དང་དེ་ཚོ་ད་འདིའི་རིགས་དེ་ལ་ཨ་ནི་ཅིག་ག་འདྲས་བྱས་ནས་ཅིག་ད་ཐབས་ལམ་ག་འདྲས་ཅིག་གི་ཐོག་ནས་དེ་ཅིག་འགོག་ཐབས་བྱེད་དགོས་ཀྱི་ཡོད་མེད། ད་དེ་ཚོ་ཅིག་སློབ་ཕྲུག་ཁོ་རང་ཚོ་མཉམ་དུ་རུག་རུག་བྱས་བྱས་ཨ་ནི་ཅིག་ཐབས་ལམ་སོ་སོའི་རང་གི་ཐོག་ནས་ཅིག་ད་ཅིག་བཙལ་ཡ། འོ་དོ་འདི་ནས་ཀྱི་ཐོག་ནས་ད་ཆུང་དུས་ནས་སྦྱོང་བརྡར་སྤྲད་པ་ཡིན་ན་ཨ་ནི་དེ་ནས་སྤྱི་སེམས་དེ་ད་ཅིག་རྒྱ་ཆེ་རུ་འགྲོ་ཡ་དང་སྤྱི་སེམས་དེའི་ཐོག་ནས་ཨ་ནི་ཅིག་ད་སོ་སོ་གང་ཐུབ་ཀྱིས་ཨ་ནི་ཅིག་ཐོག་ནས་ད་ཅིག་ཞབས་འདེགས་ཞུ་ཡ་ལ་ཕན་ཐོགས་ཅིག་ཡོང་དུས་ཨ་ནི་དེ་སློབ་གཉེར་ནང་ལ་སླེབས་དགོས་ཀྱི་འདུག་བྱས་བྱས་འོ་དོ་འགྲོ་བསྡད་ཀྱི་ཡོད་རེད། ད་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ལས་འདི་ལ་ངས་མདོར་བསྡུས་ཅིག་ཞུ་འདོད་ཅིག་བྱུང་སོང་། འདི་ད་དཔེར་ན་རྟོགས་སད་དང་སྙིང་རྗེ་ད་ཐབས་ལམ་གྱི་སྐོར་ལ་ཕྱི་རྒྱལ་ལ་ང་ཚོས་ནང་ཆོས་ངོ་སྤྲོད་གནང་དུས་ཙམ་པ་ད་ཅིག་ནང་པའི་ཆོས་ནང་ལ་ད་ཐབས་དང་ཤེས་རབ་རེད་བ། ད་ཅིག་ལྟ་བ་དེ་ཨ་ནི་རྟེན་འབྱུང་གི་ལྟ་བ། ཨ་ནི་ཅིག་སྤྱོད་པ་ཟེར་བ་རེད་བ། ད་སྤྱོད་པ་འཚེ་བ་མེད་པ་དང་སྙིང་རྗེ་དེ་ཅིག་སྙིང་པོ་ཡིན་པ་དེ་ད་ཅིག་ནང་ཆོས་ངོ་སྤྲོད་གནང་དུས་ཙམ་པ་ཕྱི་རྒྱལ་ལ་གནང་ཐུབ་པ་ཡིན་ན་ད་དེ་རིང་ཁ་སང་གི་དུས་ཚོད་དེ་ལ་ཅིག་བྱམས་སྙིང་རྗེ་གལ་ཆེན་པོ་ཡིན་པ་དེ་ཁོང་ཚོས་ཀྱི་གང་ལ་གང་འཚམ་ར་འཕྲོད་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་རྟེན་འབྲེལ་གྱི་རྣམ་གཞག་ཆ་བཞག་པ་ཡིན་ན་སྐུ་མདུན་གྱིས་གསུངས་པ་ནང་བཞིན་རེད། ཅིག་སྔ་མོ་ཡིན་ན་ཚན་རིག་པའི་ཁྲོད་ལ་ཡང་རྟེན་འབྲེལ་ཟེར་ཡ་གི་ཅིག་ཁོ་ཅིག་དེ་ཐ་སྙད་དང་དེ་རྣམ་གཞག་དེ་ཁོ་བེད་སྤྱོད་བཏང་མཁན་ཡོད་མ་རེད། འོ་དེ་ཚན་རིག་པ་རང་གིས་དུས་སྐུ་མདུན་ལ་དུས་ཞུས་སོང་ཟེར་ནས་འདི་ནས་གསུང་གི་འདུག་ཨ་ལ། ད་དེ་རིང་ཁ་སང་ཅིག་ཨིན་ཊར་ཌི་པེན་ཌེན་སི་ཟེར་ནས་རེད་བ། ད་ཕན་ཚུན་ལྟོས་ནས་གྲུབ་པ། ད་ཕན་ཚུན་ཅིག་ལྟོས་པ། འོ་དེ་ད་དཔེ་ཚན་རིག་ནང་ལོགས་ལ་ཡོངས་གྲགས་ཆགས་བསྡད་པ་རེད། བྱས་ཙང་དེ་ཡིན་དུས་ཅིག་ནང་ཆོས་ཀྱི་ཅིག་རྩ་བ་དེ་ཁོ་ལྟ་བ་རྟེན་འབྱུང་དང་ཅིག་སྤྱོད་པ་འཚེ་བ་མེད་པ་ཡིན་ན་རེད། ད་གང་ཅི་འཚེ་བ་མེད་པ་ཡོང་ཡ་གི་ད་ཅིག་གཞི་རྟེན་དེ་བྱམས་པ་དང་སྙིང་རྗེ་ཡིན་པ། ད་དེ་ཅིག་ནུབ་ཕྱོགས་མི་མང་ཞུ་བ་རེད། ད་དེང་དུས་མི་མང་ཚོ་ལ་ཅིག་ར་ཅིག་སྤྲོད་ཐུབ་པ་ཡིན་ན་ཅིག་དགེ་མཚན་ཆེན་པོ་ཅིག་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙམ་པ་ད་དཔེར་ན་ནང་པའི་ཆོས་ལུགས་དེ་ཆོས་ལུགས་གཞན་དང་མི་འདྲ་བ་དེ་ད་ཅིག་དབྱེ་བ་ཕྱེ་སྟེ་ཅིག་འདི་ཐོག་ནས་བྱེད་ཡོང་གི་རེད། གང་ཡིན་ཟེར་ན་ནུབ་ཕྱོགས་ཀྱི་ཆོས་ལུགས་ཕལ་ཆེ་བ་ཅིག་ལྟ་བ་གཙོ་བོ་བྱེད་བྱེད་དེ་ཡོང་ཡ། ད་སྤྱོད་པ་ད་ཁོ་སྙིང་རྗེ་དང་བྱམས་པ་དང་སྙིང་རྗེ་གལ་ཆེན་པོ་ཡིན་པ་ད་ཆོས་ལུགས་ཚང་མས་གསུང་གི་ཡོད་རེད་བ། ད་དེ་རེད་དེ། ལྷག་པར་དུ་ལྟ་བའི་ཆ་ནས་ལྟ་བ་ཅིག་རྟེན་ཅིང་འབྲེལ་བར་འབྱུང་ལྟ་བ་དེ་ཅིག་ཆོས་ལུགས་གཞན་པའི་ཧ་ལམ་ད་གོ་དེ་རིང་ཁ་སང་ད་ནང་ཆོས་ཅིག་དར་ཁྱབ་ཆེན་པོ་བྱུང་བ་དང་དེ་ནས་ཀྱི་ད་ཚན་རིག་ནང་ལ་སླེབས། འོ་དེ་གི་ཅིག་གཞན་པ་ཚོས་ཀྱི་ཐ་སྙད་བེད་སྤྱོད་བཏང་ཅིག་ཆགས་སྲིད་ཀྱི་རེད་དེ། ཡིན་ན་གནས་ཚུལ་དེ་ལོགས་ཀ་ཆགས་བསྡད་པ་རེད། བྱས་ཙང་འདི་ཡིན་དུས་ངས་ནམ་རྒྱུན་ནས་ནང་ཆོས་ངོ་སྤྲོད་ཞུ་དུས་ཙམ་པ་ད་ཕ་གིའི་ཨེ་ཊ་ལན་ཊ་གྲྭ་ཚང་ཆོས་ཚོགས་ཡོད་རེད། ད་ག་ན་དེ་ལ་ཅིག་ནང་ཆོས་ངོ་སྤྲོད་ལ་སོགས་པ་འདུག་ཞུ་གི་རེད། ང་ཚོས་ཀྱི་ད་དེ་དང་དེ་བཞིན་གྱི་གཞན་པ་རེ་ཡིན་ན་རེད། ནང་ཆོས་རང་ངོ་སྤྲོད་ཞུ་དུས་ཙམ་པ་ངས་དེ་དང་པོ་ད་ལྟ་ང་ཚོ་རྟོན་པ་བཞི་གི་རྣམ་གཞག་ཐོག་ནས་འདུག་ཞུ་གི་ཡོད། ཅིག་དཔེར་ན་གང་ཟག་ལ་མི་རྟོན་ཆོས་ལ་རྟོན། རེད་བ། ཆོས་ལ་ཚིག་ལ་མི་རྟོན་དོན་ལ་རྟོན། དོན་ལ་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ལ་ཨ་ནི་ཅིག་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན། ད་དེ་གནད་འགག་ཆེན་པོ་ཞིག་རེད་ཤག་ནུབ་ཕྱོགས་ལ་ད་དེ་ནུབ་ཕྱོགས་ཀྱི་ད་ཅིག་ཆོས་ད་ཅིག་ནུབ་ཕྱོགས་པ་ཚོ་ད་དེ་རིང་ཁ་སང་ད་ཏོག་ཙམ་འདྲ་གི་མ་རེད་བསམ་གི་འདུག་ད་ལོ་16 7 དེ་ནས་ཅིག་གོང་ལ་ཡིན་ན་ད་ཆོས་ཚོགས་ཁག་ལ་ཡོང་མཁན་མང་པོ་ཅིག་ད་ཨ་ལས་ནང་ཆོས་དེ་རང་ཅིག་ནང་ཆོས་ད་གང་ཅི་ནང་ཆོས་སྦྱང་འདོད་བྱས་ནས་ཡོང་གི་ཡོད་རེད་བ། ད་དེ་རིང་ཁ་སང་ཡོང་མཁན་ད་མང་པོ་ཅིག་ཡང་ཅིག་སྒོམ་རང་བྱས་ནས་མ་གཏོགས་ད་ནང་ཆོས་གི་ཅིག་ནང་ཆོས་ལ་དམིགས་སུ་དོན་གཉེར་ཡོད་ནས་ཡོང་མཁན་ ཡོད་ད་ཡོད་རེད་དེ། ཡིན་ན་མང་པོ་ཅིག་ཡ་ཅིག་ད་ཅིག་mindfulness་དྲན་པ་ཉེར་བཞག་དང་སྒོམ་ཟེར་དེ་ཞེ་པོ་ཅིག་ཁྱབ་བརྡལ་ཆེན་པོ་འགྲོ་བསྡད་ཡོད་ཙང་། ཨ་ནི་ཅིག་ད་ཁོ་ནང་ཆོས་སྦྱང་མ་སྦྱང་གི་དེ་གནས་ཚུལ་གང་ཡང་མེད་པ་བྱས་ད་སྒོམ་ཅིག་ཤེས་དགོས་ཀྱི་འདུག་བྱས་བྱས་ཡོང་མཁན་ཡོང་གི་ཡོད་རེད་མང་པོ་ཅིག་ད་ཡིན་ན་དེ་ཚོའི་ནང་ལ་མང་པོ་ཅིག་ཡང་ཅིག་ནང་དེ་དང་འདྲ་ནས་ཡང་ཅིག་ནང་ཆོས་ཅིག་སྦྱང་ཤེས་འདོད་ཡོད་མཁན་ཡོང་གི་ཡོད་རེད། གང་ཡིན་ཟེར་ན་ད་སྒོམ་དང་དེ་ཚོ་དེ་མང་ཆེ་བ་ད་ནང་ཆོས་ནས་ཚུར་བྱུང་བསྡད་པ་དེ་ད་ཅིག་གྲགས་བསྡད་ཡོད་རེད། ཕ་གི་ལ་ད་ལྷག་པར་དུ་ཉམས་ཞིབ་ཀྱི་ལམ་ནས་ཅིག་སྒོམ་སྒྲུབ་ཀྱི་ད་ང་ཚོའི་ལས་འགུལ་དེ་ཕལ་ཆེ་བ་ད་སྒོམ་སྒྲུབ་དེ་ཚོ་ད་དཔེར་ན་དྲན་པ་ཉེར་བཞག་ལ་སོགས་པ་ད་ཨ་ནི་བྱམས་བརྩེའི་སྒོམ་སྒྲུབ་དང་དེ་ཚོ་ད་ནང་ཆོས་རང་གཞི་ལ་བཞག་ནས་ཡོང་བསྡད་པ་ཡིན་ཙང་། ད་ནང་ཆོས་ལ་ཡང་དོན་གཉེར་ད་ཅིག་ཤུགས་ལ་ད་ཨ་ལས་སྒོམ་ཙམ་གྱི་ཆེད་དུ་དོན་གཉེར་བྱས་ནས་ཡོང་མཁན་ཡིན་ན་ནང་ཆོས་ལ་དོན་གཉེར་ཡོད་ཡོད་རེད། བྱས་ཙང་འདི་ཡིན་དུས། ཡིན་ན་འདི་ཚོའི་ནང་ལ་ཡོང་མཁན་དེ་ད་ཅིག་ཆོས་ལུགས་ལ་ལྟ་ཚུལ་དེ་ག་འདྲས་ཡོད་རེད་ཟེར་དུས་ཙམ་པ་ད་ཅིག་ཡེ་ཤུ་དང་འཇུ་གི་ད་ཁ་ཆེ་རེད་བ། ད་ཅིག་འཇིག་རྟེན་བཀོད་པ་པོ་རྐྱང་པ་ཅིག་གི་ད་ང་ཚོས་འཇིག་རྟེན་བཀོད་པ་པོ་གཅིག་ཡིན་པ་ངོས་བཟུང་ཅིག་ངོས་འཛིན་བྱེད་མཁན་གྱི་ཆོས་ལུགས་ད་ད་ལྟ་Abrahamic religion་ཟེར་དེ་ད་ལྟ་འཇུ་ཁ་ཆེ་ཡེ་ཤུ་ཆོས་དེ་ཚོ་རེད་བ། བྱས་ཙང་འདི་ཡིན་དུས་དེ་ཚོས་ཀྱི་ལྟ་ཚུལ་ག་རེ་ཡོད་རེད་ཟེར་དུས། ཅིག་ཆོས་ལུགས་རེད་ཟེར་དུས་ཙམ་པ་ཨ་ལས་ཁོ་འཇིག་རྟེན་བཀོད་པ་པོ་མ་སོང་ན་ད་གང་ཅི་God་ཟེར་ན་རེད། ད་གང་ཅི་མཐར་ཐུག་ས་དེ་ཨ་ནི་ཅིག་ད་དཀོན་མཆོག་ཟེར་ན་རེད། ག་རེ་ཡིན་ན་ད་གཅིག་ཡིན་པ་བྱས། ད་ཅིག་དཀོན་མཆོག་ད་ང་ཚོ་ཐད་ཀར་འབྲེལ་བ་ད་ཡོང་གི་མ་རེད་དེ། དཀོན་མཆོག་གི་ཨ་ནི་ཅིག་བཀའ་སློབ་ཡིན་ན་སློབ་གསོ་ཡིན་ན་ད་གང་ཅི་དབང་ཆ་ཆ་ཚང་དེ་དཀོན་མཆོག་ལ་ཡོད་པ་བྱས། ད་དཀོན་མཆོག་གི་བརྒྱུད་ནས་ད་བྱུང་ན་ད་དཔེར་ན་ཡེ་ཤུ་ཀེ་ཐོ་ལིག་གི་ད་ལྟ་ཆོས་ལུགས་ལ་བཞག་པ་ཡིན་ན་པོབ་འདི་སླེབས་ཡོང་གི་རེད། ད་ཡེ་ཤུ་འདི་ད་བླ་ཆེན་པོབ། ད་ད་ག་ནང་བཞིན་ཅིག་དེ་ཡེ་ཤུ་ཆོས་ལུགས་གཞན་པ་ལ་ཆ་བཞག་པ་ཡིན་ན། ད་དཔེར་ན་འཇུ་ནང་ལ་བཞག་པ་ཡིན་ན་ད་ཁོ་རང་ཚོའི་གི་བླ་མ་དེ་ཁོ་དཔེར་ན་priest་དང་དེ་ཚོ་སླེབས་ཡོང་དུས་ཙམ་པ་ད་དེ་ཚོ་སྒང་ནས་སླེབས་ཡོང་ནས་ད་ཅིག་ཆ་བཞག་ས་དེ་ད་དཔེར་ན་ཅིག་གང་ཟག་ལ་ཅིག་ཆ་བཞག་ཨོ་ཐོ་རི་ཊི་ཟེར་གི་འདུག་ཕྱི་རྒྱལ་ལ་ཟེར་ན་ཨོ་ཐོ་རི་ཊི། ད་ཕ་གི་ཅིག་ཆ་འཇོག་བྱེད་ས་དེ་གང་ཟག་ཅིག་བཞག་ད་ཁོས་གང་ལབ་པ་དེ་ཨ་ནི་འདི་ལ་ད་ཁོ་ཅིག་དཔྱད་པ་བྱས་མེད་པ་ད་ག་རང་ཚད་མ་བཟུང་དགོས་ཡ། འདི་ད་ཨ་ལས་ཆོས་ལུགས་ཀྱི་འགྲོ་སྟངས་འདི་འདི་ནས་རེད་བསམ་བསམ་བྱས་ནས་ཡོང་མཁན་ད་ཤུགས་ཆེན་པོ་རེད། བྱས་ད་འདི་ཡིན་དུས་ང་ཚོས་ཀྱི་ཅིག་གང་ཟག་ལ་མི་རྟོན། ཆོས་ལ་རྟོན་ཟེར་ནས་ཨ་ནི་ཅིག་སླེབས་ཡོང་དུས་ཙམ་པ་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་འདི་གོ་མངོན་དུ་གྱུར་བྱ་དང་ད་དེ་ཚོ་ཡོང་ཡ་དང་ད་དེ་ཅིག་ཁོ་ཨ་ལས་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བྱས་ཙང་འདི་གནས་ཚུལ་དེ་དཔེར་ན་གསུང་ཆོས་གནང་དུས་ཙམ་པ་ཡིན་ན་རེད། རྣམ་པ་ཚོས་ཀྱི་ནང་ཆོས་ངོ་སྤྲོད་ཡིན་ན་རེད། གསུང་ཆོས་ཡིན་ན་རེད། དེ་ནས་སྐབས་དེ་ལ་ཅིག་ནང་ཆོས་ཀྱི་ད་འགྲོ་སྟངས་དེ་ཅིག་གཙོ་བོ་གང་ཟག་ལ་མི་རྟོན་ཆོས་ལ་རྟོན་པ་དང་། ད་ཆོས་ནང་ལ་ད་ག་ཅིག་ཚིག་ལ་མི་རྟོན་དོན་ལ་རྟོན། ད་གང་ཅིག་དོན་དེ་ཁོ་སེམས་རྒྱུད་ལ་ཕན་ཡག་གི་དོན་དེ་ལ་ལྟོས་དགོས་ཀྱི་ཡོད་པ་དེ་ད་དེ་ཅིག་ཚིག་སྙན་ཆ་དང་སྡེབ་སྦྱོར་བཟང་ངན་ཙམ་ལ་མ་ཡིན་པ་ཅིག་ད་དོན་ལ་རྟོན་ཟེར་ཏེ་དོན་གཙོ་བོ་ཁོ་སེམས་རྒྱུད་འདུལ་ཡག་གི་ད་འདི་དང་སྦྱར་ནས་ཨ་ནི་ཁོ་ཅིག་ད་ཅིག་མི་ཚེ་ནང་གི་བདེ་དོན་དེ་སེམས་རྒྱུད་འདུལ་མ་འདུལ་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་རེད་བ་ལ། ཅིག་གང་ཟག་ཅིག་ཕྱི་རོལ་གྱི་གང་ཟག་ཅིག་ལ་གི་བྱིན་རླབས་དང་ད་དེ་བྱིན་རླབས་དང་དེ་ཚོ་ང་ཚོས་ད་ཡང་ཅིག་རྩ་ནས་མེད་པ་རེད་ལབ་ཡ་ཡོད་མ་རེད་དེ། ཡིན་ན་འདི་ཙམ་ཁོ་ད་ཅི་གཅིག་པོ་གི་དུས་མ་ཡིན་པ་ཅིག་གཙོ་བོ་ཅིག་སེམས་རྒྱུད་འདུལ་བའི་ཐོག་ནས་ཡོང་དགོས་དུས་ཙམ་པ་ཅིག་དོན་ལ་རྟོན་དགོས་ཡ་དང་འདི་ཚོ་རིགས་དེ་ད་ཅིག་ད་ག་ནང་བཞིན་ནང་ཆོས་ནང་གི་ཅིག་ཁྱད་ཆོས་ད་དཔེ་ཁོ་ཚོ་དཔེར་ན་ནང་ཆོས་རྒྱུས་མེད་མཁན་ཡིན་ན་དང་པོ་ནས་དཔེ་ཨ་ལ་འདི་ད་དཔེ་ཞེ་པོ་ཐ་དད་པ་ཁོ་ལོགས་ཀ་རེད་འདུག་བསམ་བསམ་ད་ཁོ་རང་ཚོ་ཆོས་ལུགས་དང་ལོགས་ཀ་རེད་འདུག་བསམ་བསམ་དེ་གཅིག་དེ་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར་ཏེ་ད་ཁོ་ནང་ཆོས་ནང་ལོགས་ལ་ད་དྲང་དོན་གྱི་ཅིག་མདོ་མང་པོ་བརྗོད་པ་སངས་རྒྱས་ཀྱི་གསུང་རང་ལ་ཡིན་པ་ཡིན་ན་ད་ག་ཨ་ལས་དང་པོ་ཅིག་ ངང་ས་ལ་མི་རྟོན་ཆོས་ལ་རྟོན་གསུང་དུས་ནས་ད་དེ་ཡོང་གི་ཡོད་རེད་དེ། ཡིན་ན་ཨ་ལས་ཅིག་དེ་དྲང་དོན་དེ་གི་ཅིག་སངས་རྒྱས་ཀྱི་གསུང་དེ་ད་ཅིག་གདུལ་བྱ་སོ་སོའི་ཁམས་དང་མོས་པ་ལ་དཔག་ནས་གསུང་བ་རེད་མ་གཏོགས། ཨ་ལས་ཅིག་ད་སྨན་གཅིག་གིས་ན་ཚ་ཚང་མ་ལ་ཕན་ཡག་གི་ལྟ་བུ་འདི་ནས་ཀྱི་འདུ་ཤེས་བྱས་ནས་དཔེ་ད་འདི་ནས་ཅིག་མ་རེད། འདི་ཅིག་གང་ཟག་སོ་སོ་གི་ཁམས་དང་མོས་པ་འདི་ད་མཐར་ཁོ་ཅིག་ཉོན་མོངས་འདུལ་ཡག་གི་རེད་པ། ད་ཉོན་མོངས་སྒྲིབ་གཉིས་རྩ་བ་ནས་ཟད་པའི་ད་གང་ཅིག་ཆེད་དུ་འདུག་སེ་རེད་དེ། ཡིན་ན་ཅིག་ཁོ་ཕ་གིའི་གནས་སྟངས་ལ་དཔག་ནས་ཁམས་དང་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་ཅིག་དཔེར་ན་ཅིག་ཁ་སང་ལྡི་ལི་ལ་གསུངས་སོང་། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་ན་ད་འདི་ཕ་གིའི་ཚོགས་འདུ་ཡོང་མཁན་ཚོ་ལ་དཔེར་ན་སངས་རྒྱས་ཀྱི་གསུང་དེ་སྤྱིར་བཏང་ནས་ཨ་ནི་བདག་མེད་པ། ད་དེ་སངས་རྒྱས་ཀྱི་ལྟ་བ་རེད། ནང་སངས་རྒྱས་པའི་ཆོས་ཀྱི། ད་ཡིན་ན་ཡང་ནི་ཅིག་སྐབས་འགའ་ལ་ཨ་ནི་ཅིག་ཨ་ལས་ཅིག་ཕུང་པོ་ལས་ཐ་དད་པའི་བདག་དེ་ཡོད་པ་ལྟ་བུ་གསུངས་ཡོད་རེད། དཔེར་ན་ཕུང་པོ་ལྔ་ནི་ཁུར་ཁུར་བ་ནི་གང་ཟག་ཡིན་གསུངས་པ་ནང་བཞིན་རེད་བ། བྱས་ཙང་དེ་དང་དེ་བཞིན་གྱི་ཨ་ནི་དེ་ནང་པའི་ཆོས་ནང་ལ་ཁོ་ང་ཚོས་ཀྱི་ད་ཆོས་འཁོར་གསུམ་དང་དེ་ཚོ་གསུངས་ཡོང་དུས་ཙམ་པ་ཁོ་འབྱུང་སྟངས་དེ་ད་ག་རང་ཁོ་ཅིག་ད་དེ་ལ་ཨ་ནི་དྲང་དོན་དང་ངེས་དོན་ཟེར་ཡ་དེ་ཅིག་དེ་ཨ་ནི་ཅིག་ཁོ་ད། ཅེས་སངས་རྒྱས་ཀྱིས་དེ་དྲང་དོན་ཡིན་དེ་ངེས་དོན་ཡིན་གསུངས་པ་མ་ཡིན་པ། དྲང་དོན་ངེས་དོན་དེ་སོ་སོའི་ཅིག་ད་གང་བྱེད་ཅིག་རིགས་རྫས་ཀྱི་སྟོབས་དང་ཅིག་མཚུངས་པ་བྱས་ནས་ད་སོ་སོའི་གི་ཨ་ནི་ཅིག་དེ་སངས་རྒྱས་ཀྱི་གསུང་ནས་གསུངས་པ་གང་ཨ་ནི་ཅིག་དེ་འཐད་ལྡན་དུ་སོང་། གང་ཨ་ནི་ཅིག་དྲང་དོན་འགྲེལ་དགོས་ཡོད་པ་དེ་ད་སོ་སོའི་གི་ཨ་ནི་བློ་ཡི་ནུས་པ་དང་བསྟུན་ནས་འདུག་སེ་ཕར་བྱས་རེད་མ་གཏོགས། འོ་དེ་ལ་བརྟེན་ནས་ཨ་ནི་ཁོ་དཔེར་ན་ནང་པའི་གྲུབ་མཐའ་མང་པོ་ཅིག་བྱུང་བ་དང་ཁོ་མདོ་ཁ་ཤས་སེམས་ཙམ་པའི་དྲང་དོན་དུ་འགྲེལ་དགོས་རེད། དབུ་མ་པའི་ངེས་དོན་དུ་འགྲེལ་དགོས་ཡ་དང་དེ་འདུག་འོ་དེ་ནས་ཀྱི་རྣམ་གཞག་དེ་ཅིག་རྒྱ་ཆེན་པོ་ཅིག་ཡོད་པ་དེ་འདུག་སོང་དུས་ཙམ་པ་ནང་ཆོས་དེ་ཞེ་དྲག་ཅིག་ཕྱུག་པོ་ཅིག་དང་གུ་ཡངས་པོ། རྒྱ་ཆེན་པོ་ཅིག་ཡིན་པ་རེད་བ་ལ། ལྷག་པར་དུ་ཨ་ནི་ཅིག་དེ་འོ་དེ་འདི་ནས་ཐོག་ལ་སླེབས་ཡོང་དུས་ཙམ་པ་ད་ཁོ་ཅིག་མཐའ་མ་དེ་ལ་ཅིག་ཕ་གིའི་ཚད་མ་ཟིན་མ་ཟིན་དེ་སོ་སོ་སྒང་ལ་ད་སོ་སོའི་བློ་ཡི་ནུས་པ་ཅིག་གིས་ད་རྣམ་དཔྱོད་རེད། རིག་པ་རེད། དེ་ནས་ཀྱི་ད་ཅིག་དཔྱད་ནས་ཁོ་ཐག་བཞག་ཡ་རེད་མ་གཏོགས་ཡུལ་སྟེང་ཁོ་རང་ནས་འདུག་བཞག་མི་དགོས་པ། འདི་སླེབས་ཡོང་དུས་ཙམ་པ་ཚན་རིག་གི་ད་ཁོ་ཚན་རིག་གི་ཐོག་ནས་ཡིན་ན་ཡང་ཁོ་ཅིག་ཕ་ད་ཚད་མ་བཞག་དང་མ་བཞག་ཁོ་བཞག་ཡ་དེ་ཁོ་དཔྱད་པ་བྱས་ནས་དཔྱད་པ་བྱས་པའི་འབྲས་བུ་དེ་ལ་ཨ་ནི་ཁོ་ཅིག་དཔེར་ན་དུ་དེ་ཅིག་དཔྱད་པ་བྱས་ནས་ད་གང་ཅིག་མི་འགལ་བ་བྱས་ནས་འདུག་བྱུང་བ་ཡིན་ན་ཨ་ནི་འདི་དེ་ལ་ཚད་མ་བཞག་དགོས་ཡ། ད་དེ་ཁོ་དཔྱད་པས་ཅིག་ཕ་རིགས་པས་དཔྱད་ནས་འདུག་སྒྲུབ་དགོས་ཡ་དེ་ད་ཚན་རིག་དང་མཐུན་པ་ཡིན་དུས་ད་དེ་ཅིག་ཁོ་ནང་ཆོས་དང་ཚན་རིག་འདི་ཨ་ནི་ཅིག་ཞེ་དྲག་མཐུན་པོ་ཡིན་པ། ད་བྱས་ཙང་ཨའིན་སི་ཊའིན་གྱིས་ཁ་སང་དེ་དྲངས་ན་ཡང་དེ་ཚོ་དེ་ཨ་ནི་ཅིག་མ་འོངས་པའི་ཅིག་ད་ཆོས་ལུགས་ཅིག་མ་འོངས་པའི་ད་ཆོས་ལུགས་རྒྱུན་འཁྱོངས་ཡོང་ཐུབ་ཡ་གི་ཆོས་ལུགས་དེ་ཚན་རིག་གི་ཅིག་ལྟ་བ་དང་མཐུན་པ་ཅིག་མ་གཏོགས་ཡོང་གི་མ་རེད། ད་དེ་བྱུང་བ་ཡིན་ན་ནང་པའི་སངས་རྒྱས་པའི་ཆོས་དེ་ད་གང་ཅི་དེ་ཡོང་གི་རེད་གསུང་ཡ་དེ་ད་གནས་ཚུལ་དེ་ཚོ་ལ་བརྟེན་ནས་ཆགས་ཡོང་གི་རེད། བྱས་ཙང་དེ་ཡིན་དུས་ཅིག་ག་དེ་ནས་ཐོག་ནས་འདུག་སེ་གནང་དགོས་ཡ་ཅིག་རེད་ཤག་ད་དེ་རྣམ་ཤེས་ལ་མ་རྟོན་ཡེ་ཤེས་ལ་རྟོན་གསུང་ཡ་དེ་ད་ཁོ་ང་ཚོ་ནང་པའི་ཐོག་ནས་ཅིག་འགྲེལ་བཤད་སྐྱོན་ཡ་ད་ཏོག་ཙམ་མི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། བྱེད་སྟངས་དེ་ད་ང་ཚོ་རྣམ་པ་ཚོས་མཁྱེན་གསལ་རེད། དཔེར་ན་རྗེ་རིན་པོ་ཆེ་གིས་ཅིག་དགོངས་པ་གཞིར་བཟུང་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་ཡང་ཅིག་དེ་དོན་དངོས་པོ་ལ་ད་ག་འདྲ་ཡིན་ན་མི་ཤེས། ད་ཡང་ཅིག་འགྲེལ་བཤད་རྒྱབ་སྟངས་ཕྱོགས་ནས་ཡང་ཅིག་དེ་ཡང་ཅིག་ཆོས་ལུགས་ཁག་གི་འགྲེལ་བཤད་རྒྱབ་སྟངས་ཡང་ཅིག་ཡོང་གི་ཡོད་རེད། ད་ཕྱག་ཆེན་དང་རྫོགས་ཆེན་གྱི་ཕྱག་རྫོགས་ཀྱི་ལྟ་བའི་ཐོག་ནས་འགྲེལ་བཤད་རྒྱབ་སྟངས་ཡང་ཅིག་ཡོང་གི་ཡོད་རེད། ད་གང་ཅི་དོན་དག་སྙིང་པོ་ཁོ་གཉིས་སྣང་ཅན་གྱི་ཅིག་དེ་རེད་བ། ད་རྟོག་པ་ལ་མི་རྟོན་ཡེ་ཤེས་ལ་རྟོན། ཁོ་ཅིག་འཕགས་པའི་ཡེ་ཤེས་ལ་རྟོན་ཟེར་ཡ་དེ་ཚོ་གསུངས་པ་ཡིན་ན་རེད། ད་ཕྱོགས་གཅིག་ནས་ད་ལྟ་དེ་ཅིག་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ད་གཙོ་བོ་སོ་སོ་ད་གང་ཅི་ཉམས་མྱོང་གི་ལ་ལྟོས་དགོས་ཡ་དེ་འདུག་ཅིག་དགོས་དུས་ཙམ་པ་ད་ཅིག་ ཕྱི་རྒྱལ་དེ་ཚོ་བྱས་ན་ཆོས་ལུགས་དེ་ཚོ་ནང་ལ་མང་ཆེ་བ་སྨོན་ལམ་རྒྱག་ཡ་དང་ཨ་ནི་ཅིག་དེ་ནས་ཀྱི་རེད་མ་གཏོགས། སོ་སོའི་མྱོང་བའི་ཐོག་ནས་དེ་ཚོ་སྒྲུབ་དགོས་ཡ་དེ་ད་རྩལ་དུ་བཏོན་ནས་གསུང་དགོས་པ་མ་རེད། ད་དེ་ཡིན་དུས་ཅིག་ད་ཅིག་མཐར་ཐུག་ཡོང་དུས་ཙམ་པ་ད་ཅིག་སོ་སོ་ཅིག་ཉམས་མྱོང་ཟེར་ན་རེད། ད་ཉམས་མྱོང་ཚད་མ་ཟེར་ན་ད་མྱོང་བའི་སྟེང་ནས་ད་དེ་ཅིག་འོ་དེ་ནས་ཅིག་སྒྲུབ་དགོས་ཡ་དེ་བྱས་ཡོང་དུས་ཙམ་པ་ད་ནུབ་ཕྱོགས་ལ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ། ཕྱོགས་གཅིག་ནས་ཆོས་ལུགས་ལ་དེ་རྨོངས་དད་དེ་ལ་ད་ཅིག་དེ་ཡིད་སུན་བྱས་མི་མང་པོ་ཅིག་གིས། ཕྱོགས་གཅིག་ནས་ཡང་ཅིག་དཔེར་ན་དུས་རབས་13 14 15་དེ་ཚོ་ནང་ལ་ད་ཅིག་ཆོས་ལུགས་ཀྱི་དེ་ད་ཕྱོགས་གཅིག་ནས་རྨོངས་དད་དེ་རེད་ལ། ཕྱོགས་གཅིག་ནས་ཡང་ཅིག་ཁོ་རང་ཚོས་ཀྱི་ད་གང་ཅི་ཆོས་ལུགས་ཀྱི་བླ་མ་རེད། ད་ཚོགས་པ་དེ་ཚོས་ཀྱི་མི་མང་ལ་ཅིག་ཁོ་ལྟ་སྟངས་དེ་ད་གང་ཅི་གང་ཅི་ཁོ་ཡག་པོ་ཅིག་བྱུང་ཡོད་མ་རེད། བྱས་ཙང་དེ་ནས་ཀྱི་རྐྱེན་གྱིས་ཅིག་ཅར་ཆི་ཟེར་བ་རེད་པ། ད་ལྟ་ཡེ་ཤུ་གི་ཨ་ནི་ཅིག་དགོན་སྡེ་དང་འདི་ཚོའི་གི་ནང་གི་ཅིག་ལག་ལེན་བསྟར་ཡ་དང་འདི་ཚོ་ལ་ཕར་ཅིག་ཁོ་ད་འདི་གི་ལྡོག་ཕྱོགས་ལ་འདུག་བྱས་ཡོང་དུས་ཡང་ཅིག་ཕར་ཕྱོགས་གཅིག་ནས་ཅིག་ཕར་མཐའ་ལ་ལྷུང་ནས་ཡང་ཅིག་མཐའ་གཅིག་ཏུ་རྦད་ཅིག་ང་ཚོ་རྣམ་དཔྱོད་རང་གི་ཐོག་ནས་མ་གཏོགས་མྱོང་བའི་ཐོག་ནས་ད་འདི་མི་གོ་བ་ཟེར། ད་འདི་ཅིག་འགྲོ་བ་རེད། ཨིན་ཊེ་ལེག་ཅུ་ཨལ་ཆགས་འགྲོ་ནས་རྦད་ཨ་ལས་སྤྱོད་ཚུལ་དང་འདི་ཚོ་ཡིན་ན་ཡང་རེད། རྦད་དཔེར་ན་ཁཱན་ཊི་ཟེར་ནས་ནུབ་ཕྱོགས་ལ་ལྟ་གྲུབ་སྨྲ་བ་སྐད་གྲགས་ཆེན་པོ་ཅིག་བྱུང་བ་རེད། ད་ནུབ་ཕྱོགས་ལ་སྐད་གྲགས་ཆེ་བ་ཅིག་རེད། ད་ཁོང་གིས་གསུང་ཡ་ལ་བྱམས་པ་དང་སྙིང་རྗེ་ཚོ་ཟེར་དེ་ད་ཁོ་ཚོར་བ་སྙིང་རྗེ་པོ་ཅིག་རེད་མ་གཏོགས་འདི་ཅིག་མི་ཚེ་ལ་ཏན་ཏན་དགོས་མཁོ་ཡོད་པ་ཅིག་མ་རེད། འོ་དེ་ནས་ཅིག་It's a beautiful feeling, but it's weak ཟེར་ནས་ད་དེ་ཁོ་ཅིག་མི་ག་རེ་ཞུ་བ་རེད། ད་ཅིག་སྙིང་སྟོབས་མར་ཉམས་བཅུག་མཁན་ཅིག་གི་ཚོར་བ་ཅིག་རེད་དེ་བ་རེད། གང་ཟེར་ན་བྱམས་པ་དང་སྙིང་རྗེ་བྱས་པ་ཡིན་ན་ཁོ་དེ་ཕར་ཕྱོགས་དེ་ལ་སྙིང་རྗེ་བྱས་ནི་ཁོ་གདོང་ལེན་བྱེད་ཐུབ་ཀྱི་མ་རེད་ཅེས་བྱས། འོ་འདུག་བྱས་ནས་མང་པོ་ཅིག་གིས་ད་ང་ཚོ་ཅིག་སྤྱོད་ལམ་ཡིན་ན་རེད། དེ་ཚོ་ཡིན་ན་རིག་པ་རང་གི་ཐོག་ནས་འདུག་བྱེད་དུས་ཙམ་པ་ད་ཁོ་ཁ་མང་པོ་ཅིག་གིས་ད་ཁོ་ཁ་ཕྱིར་བལྟས་ཙམ་གྱིས་མ་གཏོགས་ཅིག་ཚུར་སོ་སོ་གི་མྱོང་ཚོར་མྱོང་བ་ལ་སྦྱར་ནས་ཡོང་དགོས་ཀྱི་ཡོད་པ་དེ་འདི་ལ་ད་ཅིག་ཁོ་གལ་ཆེན་པོ་མ་ཡིན་པ་བརྩི་དུས། དེ་རིང་ཁ་སང་གི་ནུབ་ཕྱོགས་དེ་ཚོ་མང་པོ་ཅིག་ཡང་ཅིག་ཕྱིས་སུ་ནང་གི་ད་ཨི་མོ་ཤན་ཟེར་བ་ད་མྱོང་ཚོར་འདི་ཚོ་དཔེ་གལ་ཆེན་པོ་ཡིན་པ། འོ་འདུག་བྱེད་དུས་དེ་ནས་ད་ང་ཚོའི་གི་ད་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་དུས་ཙམ་པ། སོ་སོ་ཅིག་ད་ཁོ་རྣམ་དཔྱོད་ཀྱི་དུས་སུ་གོ་བར་དེ་ཅིག་སོ་སོ་མྱོང་བའི་སྟེང་ལ་དུས་སུ་ཡོང་བ་ཅིག་བྱས་ཏེ་གལ་ཆེན་པོ་ཡིན་པ། འོ་དེ་འདི་ནས་ཅིག་གི་འགྲེལ་བཤད་སྐྱོན་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ད་དེ་ངས་དེ་འཕྲོས་དོན་འཕྲོས་ནས་ཅིག་ཞུས་པ་ཡིན། ད་འདི་ག་རེ་རེད་ཞུས་པ་ཡིན་ན། དཔེར་ན་I feel I need ཟེར་ནས་འདི་ནས་ཅིག་འདུག་ག་ལ། ད་དེ་ཅིག་སོ་སོ་གི་ད་ཅིག་མྱོང་བ་འདི་ནས་ཅིག་ཡོང་གི་འདུག་ཨ་ནི་I need ཟེར་ཏེ་ང་ལ་དགོས་ཟེར་ཏེ། ང་ལ་ད་ཚོར་བ་དེ་ནས་ཅིག་ཡོང་གི་འདུག་ང་ལ་ཨ་ནི་ཅིག་དགོས་མཁོ་དེ་ནས་ཅིག་འདི་ག་རེ་ཚོ་ད་འདི་སྤུ་གུ་ཚོ་ལ་ལབ་སྟངས་རེད། ད་འདི་དེ་བས་ཐབས་མཁས་པ་བྱས་ནས་བས་ཏེ་འདི་བཟོ་ཡ་དེ་ད་ལྟ་དེ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདི་ཡང་ད་ལྟ་བརྩམས་ཡོད་རེད་བ། ཁོ་ན་དེ་ད་ལྟ་ཁེ་ན་ཌ་གི་སློབ་གྲྭ་མང་པོ་ཅིག་ནང་ལ་དུས་ད་ལྟ་social emotional learning བྱས་ནས་ད་ལྟ་ཚོར་སྤྱོད་དང་སེམས་བྱུང་གི་ཨ་ནི་སློབ་སྦྱོང་གི་ཅིག་སློབ་ཚན་འདི་ནས་མང་པོ་ཅིག་བཟོས་བྱས་དུས་གནང་ཡོད་རེད། དེ་ཙང་འདི་སྐབས་དེ་ལ་དེ་འོ་དེ་ནས་ཅིག་བཟོས་གནང་འདུག་དཔེར་ན་ད་སྤུ་གུ་ཚོ་གི་ད་སོ་སོ་ལ་མྱོང་ཚོར་ཅིག་ཡོང་ཡ་འདི་ཚོ་ངོས་བཟུང་དུས་ད་དཔེར་ན་འདི་ཡིན། འདི་ཚོ་ག་རེ་བྱས་ང་ལ་ད་ཅིག་ཞེ་མེར་ལོང་ཡ་ཟེར་ན་རེད། ད་གང་ཅིག་དེ་ཅིག་མགོ་ན་ཅིག་ཅིག་ཞེ་མེར་ལོང་འགྲོ་བྱེད་དུས་ད་དེ་གི་ད་མིང་བཏགས་ནས་དེ་འདི་ནས་ཀྱི་མྱོང་བ་དེ་ག་རེ་ཡིན་མིན་དང་། ད་དེ་ཚོ་དེ་དང་དེ་བཞིན་གྱི་ད་འདི་ལ་ཚོར་བ་དེ་རྣམ་འགྱུར་མང་པོ་ཐོན་ནས་དེ་ཚོར་བ་འདྲ་མི་འདྲ་ཡོད། ད་དཔེར་ན་ཁོང་ཁྲོ་ལྟ་བུ་རེད། ད་ག་ནང་བཞིན་ཅིག་འོ་དེ་ད་འདི་ཚོ་ཡོང་བ་དེ་ཨ་ལེ་ཅིག་ཚོར་བ་དེ་ནས་ཅིག་ཡོང་གི་འདུག་མྱོང་ཚོར་དེ་ནས་ཅིག་ཡོང་གི་འདུག་བསམ་བསམ་བྱས་ན་འདི་ལ་ད་གང་ཅིག་ རྒྱུ་མཚན་ག་རེ་ཡིན་པ་དེ་ཧ་གོ་བ་བྱེད་དང་། I need ཟེར་དེ་ང་ལ་ད་དགོས་མཁོ་རེད་པ། དགོས་པ་ག་རེ་ག་རེ་བྱས་ནས་ཡོང་གི་ཡོད་མེད། དཔེར་ན་ཅིག་སོ་སོ་དཔེ་དེ་ཞོལ་ཅིག་ཉོབ་སྣང་ཡོད་པ་ཡིན་ན་ད་དེ་ཁོ་ཐང་ཆད་ནས་ཡིན་ན་དེ་ངལ་གསོ་སྐྱོན་དགོས་ཡ་བཟོ་འདྲ་དང་། ཨ་ནི་དེ་དང་དེ་བཞིན་གྱི་ཨ་ནི་ཅིག་སོ་སོ་གཅིག་པོ་ཁེར་རྐྱང་གི་ཅིག་དེ་ནས་བསམ་བློ་ཡོང་གི་ཡོད་ན་ཨ་ནི་ཅིག་ཚན་པ་དང་རྩེད་མོ་རྩེ་རྩེ་ཡ་གི་དེ་ཡོང་གི་ཡོད་པ་དང་། ད་ང་ཞིག་དེ་དང་དེ་བཞིན་གྱི་ཅིག་འོ་དེ་སོ་སོ་མྱོང་བ་དེ་དང་མྱོང་བ་ཡོང་ཡ་གི་ད་ང་ཅིག་གི་གནས་སྟངས་ག་རེ་གི་ཐོག་ནས་གནས་ཚུལ་ཅིག་གང་གི་ག་རེའི་ཐོག་ནས་ཡོང་གི་ཡོད་པ་དེ་ར་འཕྲོད་པ་བྱས་ཡོང་དུས་ཙམ་པ་ཨ་ནི་ཅིག་སོ་སོ་ཅིག་མྱོང་དེ་གི་ཐོག་ནས་ད་ང་ཅིག་སོ་སོའི་ནང་གི་ཨ་ནི་ཅིག་མྱོང་བ་དང་ཚོར་བ་དེ་ཚོ་ལ་རྟོགས་སད་ཡོང་ཡ་དེ་ད་ང་ཅིག་དེ་ཡོང་ལུགས་ཡོང་སྟངས་དེ་ག་འདྲ་ཡོང་གི་ཡོད་མེད་ཧ་གོ་དུས། འདི་ལ་ཨ་ནི་ཅིག་སྟངས་འཛིན་བྱེད་ཡ་རེད། ད་ག་ནང་བཞིན་ཅིག་ཨ་རེ་ཅིག་ཚོར་བ་ཅིག་མ་བདེ་བ་དེ་ཚོ་མང་པོ་བྱུང་བ་ཡིན་ན་འདི་གི་རྐྱེན་གྱིས་ཨ་ནི་སོ་སོ་ཅིག་མ་རུང་བ་ཡིན་པ་དང་། འོ་དེ་ནས་ཀྱི་མ་ཡོང་ལ་ཕན་ཐོགས་ཡོང་གི་ཡོད་ས་རེད་ས། དེ་བཞིན་གྱི་ཨ་ནི་འདི་ཚོ་རིགས་དེ་གནས་ཚུལ་ཡག་པོ་ཅིག་སྦྱར་ཐུབ་པ་ཡིན་ན་ད་ག་ནང་བཞིན་སྤུ་གུ་གཞན་པ་ཡིན་ན་རེད། མི་གཞན་པ་ལ་གནས་ཚུལ་ད་ག་རང་ཡོང་གི་ཡོད་རེད་བ། དཔེར་ན་མི་གཞན་པ་ཁོང་ཁྲོ་ཟ་ཡོང་ཟ་བ་དང་དེ་བྱུང་དུས་ད་ཟ་ཡ་གི་རྐྱེན་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་པ་དེ་ང་ཚོ་ང་ལ་བྱུང་བ་ནང་བཞིན་ཁོ་ཚོ་ལ་འདུག་སེ་ཡོང་གི་རེད་བ་ཟེར་དུས་ཨ་ནི་ཅིག་ཕར་ཕྱོགས་ཀྱི་གནས་སྟངས་འདི་ཤེས་པའི་ཐོག་ནས་འདི་ལ་ཨ་ནི་ཅིག་ཤ་ཚའི་སེམས་སླེབས་ཡ་དང་བྱམས་བརྩེའི་སེམས་སླེབས་ཡ་དང་བཟོད་སེམས་སླེབས་ཡ་དང་འདི་ཚོ་ལ་ཕན་གི་རེད། འོ་དེ་འདི་ནས་ཀྱི་ད་དེ་སློབ་ཚན་རང་གི་དོན་ལ་སྤུ་གུ་ལ་བསླབ་སྟངས་དེ་ད་དཔེ་སློབ་ཚན་བཟོས་ནས་ཁོ་ཚོ་རྩེད་མོ་རྩེ་བཅུག་ཨ་ནི་རི་མོ་བསྟན་ཨ་ནི་ཅིག་ད་འོ་དུ་ལབ་དགོས་ར། ཆུང་དུས་ནས་ད་ཆེན་པོ་ཆགས་དུས་ཡང་ཁོ་ཅིག་འདི་ལོ་ལ་བབས་པའི་ཅིག་རྣམ་དཔྱོད་ཡར་རྒྱས་འགྲོ་དུས་འདི་ལ་བབས་པའི་ཡང་བསླབ་སྟངས་མི་འདྲ་བ་བྱས་ནས་བསླབ་ཆོག་གི་རེད། ད་དཔེར་ན་ལོ་འདི་ད་ལྟ་འདི་འདི་ཚོ་ལ་དེ་ད་ལོ་4 ནས་10བར་གྱི་དུ་རྒྱབ་ཡོད་རེད། ད་ང་ཚོ་ལོ་ཆུང་ཆུང་དུས་ཀྱི་བསླབ་སྟངས་རེད། ད་དེ་ཚོ་ཡང་ལོ་ཏོག་ཙམ་ཡར་སླེབས་ནས་འཛིན་གྲྭ་དཔེར་ན་བརྒྱད་པ་བདུན་པ་བརྒྱད་པ་འོ་དེ་ནས་དྲུག་པ་ད་འབྲིང་རིམ་གྱི་སློབ་གྲྭ་དེ་ཚོ་ལ་བྱེད་དུས་ཁ་སང་དེ་མྱོང་ཚོར་གྱི་སྐོར་ལ་ད་ལྟ་པོལ་ཨེག་མན་ཞུ་མཁན་ཅིག་མཁས་དབང་གིས་ད་མྱོང་ཚོར་སྐོར་ལ་འདི་ས་ཁྲ་ཅིག་བཟོས་པ་རེད་ཞུས་པ། ཀུན་སྐྱབས་མགོན་རིན་པོ་ཆེ་ནས་ད་པོལ་ཨེག་མན་ཁོ་རང་ལ་ད་མྱོང་ཚོར་རེད། སེམས་ཀྱི་གཙོ་བོ་མྱོང་ཚོར་རེད། མྱོང་ཚོར་སྐོར་ལ་ད་གང་ཅི་ས་ཁྲ་བཟོ་རེད། Map of Emotions བྱས་ནས་འོ་དེ་བཟོ་རོགས་བྱེད་བྱེད་བཀའ་གནང་ནས་ཁོ་རང་གིས་ད་ས་ཁྲ་བཟོ་རོགས་བཟོས་བྱས་དེ་ཡག་པོ་ཞེ་པོ་བྱུང་བསྡད་པ་རེད་ལ། ད་ང་ཚོའི་སློབ་ཚན་ནང་ལོགས་ལ་དེ་བཅུག་ཐབས་བྱེད་དགོས་རེད། དེ་ཚོ་རིགས་དེ་བྱས་ཙང་འདི་ཆ་བཞག་ཚུལ་ཙམ་མ་དཔེར་ན། འདི་མྱོང་ཚོར་གྱི་རིགས་ལ་དེ་ཚོ་འདུག་དཔེར་ན་ཁོ་ཨ་ལས་གཞི་རྩའི་མྱོང་ཚོར་ལྔ་བཞག་པ་ཡིན་ན་མཚམས་མཚམས་ལྔ་བཞག་པ་རེད། མཚམས་མཚམས་དྲུག་བཞག་པ་རེད། མཚམས་མཚམས་བདུན་བཞག་པ་རེད། ད་གང་ཅི་ད་མང་ཆེ་བ་ད་གཙོ་གཙོ་ཁོ་ལྔ་སྒང་ལ་བབས་ཡོང་གི་འདུག་དཔེར་ན་ཕི་ཡར་ཟེར་ན་ཞེད་སྣང་ཟེར་ཡ་སོགས་ན་སེ་ཌི་ནེ་སི་ཟེར་ན་སེམས་སྐྱོ་བ་རེད། ཨེང་གར་དེ་ཁོང་ཁྲོ་ལྟ་བུ་བྱས། ཨིན་ཇོའི་མེན་ཊི་ཟེར་དེ་དགའ་སྣང་ཡོང་ཡ་རེད། ཌིས་ག་སི་ཊི་ཟེར་དུས་ཅིག་ཌིས་ག་སི་ཊི་ལ་ག་འདྲས་སྐྱོན་བཏང་དགོས་ཡོད། ལ། ད་ཅིག་དཔེར་ན་ཕར་ཕྱོགས་ཅིག་ཁ་ལ་དཔེ་རུལ་བསྡད་པ་དང་དེ་ཚོ་དེ་ཞེ་མེར་ལོག་ཡ་གི་ཅིག་ཡོང་དུས་འོ་དེ་ནས་ཀྱི་ཚོར་བ་རེད། བྱས་ཙང་དེ་ནས་ཀྱི་འདི་མི་གི་གཞན་པ་གི་དཔེ་སྤྱོད་ལམ་སྡུག་ཅག་བསྟན་དུས་ཙམ་པ་ད་དེ་ལ་དཔེ་མ་རུང་བ་ཞིག་ཚོར་ཡ་ཅིག་ཡོད་རེད་བ། འོ་དེ་ནས་ཀྱི་དེ་ཁ་ལག་གི་ཐོག་ནས་རེད། དྲི་མ་ཡིན་ན་རེད། ད་ང་ཅིག་དེ་འདི་ཅིག་ཡོང་དེ་ནས་ཅིག་ཡོང་ད་དེ་ཚོ་རིགས་དེ་ཆ་ཚང་ནུབ་ཕྱོགས་ཀྱི་ཅིག་ཚན་རིག་པ་ཚོ་གིས་དེ་ཚོ་ད་དེ་ཁོ་དཔེ་ད་ཅིག་རང་བཞིན་འདེམས་སྒྲུག་གི་ཐོག་ནས་གཟུགས་པོ་ག་ད་སྲོག་ཆགས་དེ་ཚོ་གི་དཔེ་ཅིག་དགོས་ངེས་ཅན་གྱི་མྱོང་ཚོར་ཅིག་རེད་བསྡད་ཡོད་རེད། དེ་ཚོ་ད་དེ་ཚོ་མེད་པ་ཡིན་ན་དཔེར་ན་ཁོ་ཨ་ལས་སྲོག་ཆགས་ཅིག་སྲོག་ལ་ཉེན་ཁ་ལ་ཡོད་དུས་ད་དེ་ནས་ཀྱི་ཅིག་འཇིགས་སྣང་དང་དེ་ཚོ་མ་བྱུང་བ་ཡིན་ན་ཨ་ནི་སྐྱོབ་ཐུབ་ཀྱི་མ་སོ་སོ་སྐྱོབ་ཐུབ་ཀྱི་མ་རེད། ད་ད་ག་ནང་བཞིན་ཁོ་ཅིག་ཁོང་ཁྲོ་ལྟ་བུ་ཡ་ད་ག་རང་རེད། ཨ་ནི་ད་དེ་དང་དེ་བཞིན་གྱི་དེ་ཚོ་ཚང་མ་ལ་ཅིག་འཕེལ་འགྱུར་རིག་པའི་ཐོག་ནས་ཅིག་བྱས་པ་ཡིན་ན་ཨ་ལས་གཞི་རྩའི་ཅིག་མྱོང་ཚོར་དེ་ཚོ་རིགས་དེ་དགོས་ངེས་ཅན་ཅིག་ཆགས་བསྡད་ཤག་བྱས་ནས་ཁོང་ཚོ་ཤེས་པ། ད་ཡིན་ན་ང་ཚོས་དེ་ནུབ་ཕྱོགས་ལ་ཅིག་གསུང་ཆོས་འདུག་གནང་ཡོང་དུས་ཙམ་པ་ཨ་ལས་དང་པོ་ནས་མཐའ་གཅིག་ཏུ་དེ་ཚོ་རིགས་དེ་དང་པོ་ནས་རྦད་དེ་མཐའ་གཅིག་ཏུ་ འདོར་བྱ་ཡིན་པ་དང་འདི་ཚོ་དེ་གསུང་དགོས་ཀྱི་ཡོད་ན་མེད་ན་ཟེར་གི་ཟེར་གི་གནང་དགོས་ཀྱི་ཡོད་ས་རེད། ད་ཅི་ཚོད་རེད་བ་ལ། ཨ་ལས་ཁ་སང་རིན་པོ་ཆེ་ནས་དུ་བཀའ་གནང་སོང་བསམ་སོང་། ཕལ་ཆེར་ཁོང་ཁྲོ་ཟེར་ཡ་དེ་ད་ང་ཚོའི་གི་ཁོང་ཁྲོ་ཟེར་ཡ་དང་ཁོང་ཚོའི་གི་ཨེང་གར་ཟེར་ཡ་དེ་ཇི་མ་ཇི་བཞིན་གཅིག་གཅིག་པ་ཆགས་ཀྱི་ཡོད་ན་མེད་ན་དེ་ལྟ་རྒྱུ་ཞིག་རེད་ཤག་དཔེར་ན་ང་ཚོ་སྔགས་ཕྱོགས་ནས་བྱས་པ་ཡིན་ན། དཔེར་ན་ཉོན་མོངས་པ་དེ་ཚོ་ཁོ་ཅིག་ཡེ་ཤེས་ལ་ཅིག་སྦྱང་འགྲོ་ཡ་ཅིག་ཡོད་རེད། ཡེ་ཤེས་ལ། འདི་ཚོ་ཁོ་དཔེར་ན་ཅིག་ཉོན་མོངས་ལྔ་རྣམ་པར་དག་པ་ཡེ་ཤེས་ལྔའི་ངོ་བོ་འཆར་ཟེར་དུས་ཙམ་པ་ད་དེ་ཅིག་འགྲེལ་བཤད་ཅིག་རྒྱག་ཅིག་ཡོང་སྲིད་ཀྱི་མེད་འགྲོ་བསམ་གྱི་འདུག་ངས་བསམ་པར། ད་ཁོང་ཁྲོ་ཨེང་གར་ཟེར་ཡ་དེ་ཁོང་ཚོ་གི་ཨེང་གར་ཟེར་ཡ་དེ་ཅིག་ད་ང་ཚོ་གཙོ་བོ་ད་སེམས་བྱུང་དེ་ཚོ་ཁོ་ཅིག་ཤེས་པའི་བྱེད་ལས་ལ་བརྟེན་ནས་བཞག་དགོས་དུས་ཙམ་པ། འོ་དེ་ནས་ཅིག་གི་ཚུན་ཚོད་ད་གཞི་རྩའི་ཅིག་ཤེས་པའི་ད་བྱེད་ལས་ཅིག་གི་ཐོག་ནས་བཞག་ཡོང་དུས་དཔེར་ན་ཡེ་ཤེས་ལ་སླེབས་དུས་དེ་ཅིག་ཡོད་དགོས་ཤེས་རོ། ད་ཅིག་སྒྲོ་བཏགས་ཀྱི་ཆ་དེ་ཡོང་དུས་ཙམ་པ་དེ་ལ་ང་ཚོ་ད་ཁོང་ཁྲོ་ཡོང་ཡ་དེ་ད་སྒྲོ་བཏགས་ཀྱི་ཆ་དེ་ལས་ཡོང་དུས་ཙམ་པ་ཁོང་ཁྲོ་མ་གཏོགས་ཁོ་ཕ་གིའི་ཉེན་ཁ་དངོས་སུ་འབྱུང་བ་ཡིན་ན། བྱུང་བ་དེ་ལ་ད་དཔེར་ན་ང་ཚོ་དེ་ཞེ་སྡང་ལམ་ཁྱེར་གྱི་དེ་ཡོད་པ། ད་ཁོ་ཀུན་སློང་སྙིང་རྗེ་ཀུན་ནས་བསླང་བ་ཡིན་ན་གི་བདུད་ཀྱི་ཀུན་སློང་ཞེ་སྡང་ཟེར་དེ་ཞེ་སྡང་མཚན་ཉིད་པ་ཡིན་དམ་རོ། ག་འདྲ་ཡིན་ད་དེ་ཚོའི་རིགས་དེ་ཨ་ལས་དཔྱད་པ་བྱེད་རྒྱུ་རེད་ཤག་ད་མཐའ་གཅིག་ཏུ་ཁོ་ཅིག་འདི་རྗེས་སུ་འགྲོ་དགོས་ཀྱི་ཡོད་ན་མེད་ན་རེད། ད་ཨ་ལས་ཁོ་བཏང་སྙོམས་སུ་བཞག་པ་ཡིན་ན་ཨ་ཅིག་དེ་ཁོང་ཁྲོ་རིགས་དེ་ཅིག་སྐབས་གཅིག་དེ་ལ་ད་གང་ཅི་ཁོ་ཡང་མཐའ་གཅིག་ཏུ་དོར་བྱ་ཐོག་ནས་བྱས་པ་ཡིན་ན་ལམ་སང་ཁོ་ཚོ་གི་ཅིག་འདི་ལ་ཏོག་བདེ་པོ་རང་ཡོང་གི་ཡོད་མ་རེད་ལ། ལྷག་པར་དུ་ཚན་རིག་གི་ཐོག་ནས་དུ་ཅིག་གོ་བ་ཡག་པོ་ཆགས་བསྡད་མཁན་དེ་ཡིན་ན་ལམ་སང་ད་དེ་ཚོ་དེ་རྒྱུ་མི་འདུག་བསམ་བསམ་ཅིག་འདི་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་ནས་ད་ལྟ་ཕྱག་དེབ་དེ་ཚོ་ནང་ལ་དཔེར་ན་ཁོང་ཁྲོ་ལྟ་བུ་དེ་ཚོ་བྱ་བ་ཡིན་ན་དེ་ཚོ་ལ་ཅིག་ཨ་ལས་ཅིག་ཕན་ཐོགས་ཡོད་པའི་སྐབས་དེ་ཡོད་རེད། ཨ་ནི་ཅིག་ཕན་ཐོགས་མེད་པའི་སྐབས་དེ་ཡོད་རེད་ཅེས་བྱེད་དུས་དབྱེ་བ་ཕྱེ་ན་ཡང་དེ་དགེ་མཚན་ཆེན་པོ་ཅིག་ཡོད་ས་རེད་བསམ་གྱི་འདུག་ངས་བསམ་པ་བྱས་ན། འོ་དེ་འདི་རིགས་དེ་རྣམ་པ་ཚོས་ངེས་པ་གནང་ན། ད་དཔེར་ན་ཁོང་ཁྲོ་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟ་དེ་པོལ་ཨེག་མན་གྱི་ད་ལྟ་དེ་སེམས་ཀྱི་ཟེར་བ་རེད་ད། དེ་མྱོང་ཚོར་གྱི་ས་ཁྲ་འདི་ཚོ་ནང་ལོགས་ལ། དཔེར་ན་འཇིགས་སྣང་ལྟ་བུ་ཆགས་པ་ཡིན་ན་འཇིགས་སྣང་ལ་ད་དཔེ་ད་ངར་ཤུགས་དང་ཅིག་གི་འོ་ཅིག་ད་ཅིག་ཁོ་སློང་བྱེད་ཀྱི་རྐྱེན་གྱི་ཆ་ནས་ཨ་ནི་ཅིག་འདི་ནས་མང་པོ་ཅིག་ཡོང་གི་ད་ངར་ཤུགས་ཆ་ནས་དཔེ་ད་འཇིགས་སྣང་ལ་འཇིགས་སྣང་འདི་ཚོ་རིགས་དེ་ཆེ་རུ་ཆེ་རུ་ཆེ་ད་ཊེ་རོར་ཟེར་དུས་ད་པ་འཇིགས་སྣང་ཆེ་ཤོས་ཀྱི་རིགས་དེ་རེད། དཔེ་ད་ཁོ་ར་འོ་དེ་ཚོ་ལ་ད་ཅིག་སློང་བྱེད་ཀྱི་རྐྱེན་དེ་ཨ་ནི་ཁོ་ཅིག་ཅིག་ཆེ་ཆུང་དང་དེ་ནས་ཀྱི་འདུག་ཡོང་བསྡད་ཡོད་ས་རེད། དཔེར་ན་ད་དེ་ཁོ་སློང་བྱེད་རྐྱེན་འདྲ་མི་འདྲ་འདུག་ཤེས་དེ་ཚོ་དེ་ངར་ཤུགས་ཀྱི་སྐད་ཆ་རེད། འོ་དེ་ཚོ་རིགས་དེ་ད་དེ་ད་སློང་རྐྱེན་དེ་ཅིག་ཕར་ཕྱོགས་ཡུལ་དེ་ཅིག་སྟེང་ནས་ཅིག་ཡོང་གི་ཡོད་རེད། དེ་ད་གཙོ་བོ་ང་ཚོ་གི་འགྲེལ་བཤད་རྒྱག་དུས་ཙམ་པ། ཡུལ་ཁོ་རང་གིས་ད་ཁོ་དངོས་སུ་དེ་ཁོང་ཁྲོ་ལ་སོགས་པ་ཅིག་སློང་མཐའ་གཅིག་ཏུ་ཁོ་ཡུལ་ཁོ་རང་གིས་སློང་ཐུབ་ཀྱི་ཡོད་མ་རེད་བ། ད་དེ་ལ་ཚུལ་མིན་ཡིད་བྱེད་ཀྱི་བློ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་དེ་ནས་ཀྱི་རྣམ་གཞག་དེ་ཡང་ཅིག་འདི་སློབ་ཚན་འདི་ཚོའི་ནང་ལ་ཡོང་དགོས་ཡ་ཅིག་དང་ང་ཚོས་ཀྱི་ནུབ་ཕྱོགས་པ་ཚོ་ལ་ཡང་ཅིག་མྱོང་ཚོར་དང་འབྲེལ་ནས་འདི་ཚོ་བཤད་ཡོང་དུས་ཙམ་པ་ཅིག་དཔེར་ན་ཁོང་ཁྲོ་ལ་སོགས་པ་གང་དང་གང་ཡིན་ན་གཙོ་བོ་ཚུལ་མིན་ཡིད་བྱེད་སྟེང་ནས་ཚུར་སྦྱར་བྱས་འདུག་གནང་བ་ཡིན་ན་ད་ཚུལ་མིན་ཡིད་བྱེད་དེ་སྟེང་ཐོག་ནས་ཡོང་གི་ཡོད་ན་ཨ་ནི་ཁོ་འདི་ལ་ད་བཅོས་ཡོད་པ། འོ་དེ་ནས་ཀྱི་འདི་ཡོང་གི་ཡོད་ས་རེད། ད་ད་ག་ནང་བཞིན་ད་གིན་ཞུས་པ་ནང་བཞིན་རེད་དེ། དཔེར་ན་ནུབ་ཕྱོགས་སློབ་ཚན་འདི་ཚོ་ནང་ལ་ད་ངོ་སྤྲོད་ཡོང་དུས་ཙམ་པ་ད་རི་ཅར་ཌེ་བིད་སན་གྱི་མྱོང་ཚོར་སྐོར་ལ་ ཕར་བསྡུས་ནས་རིགས་དྲུག་ལ་ཕར་གཏན་འབེབས་བྱས་ཡོད་རེད། ད་མྱོང་ཚོར་ཚང་མ་མྱོང་ཚོར་ཟེར་དགོས་ཀྱི་ཡོད་ན་མེད་ན། དཔེར་ན་ཨེ་ཊེན་ཤན་ཟེར་དུས་ཙམ་པ་ཡིད་ལ་བྱེད་པ་རེད། ད་དེ་ཡིན་ན་ཅིག་ཁོ་རང་གིས་ད་ཨི་མོ་ཤི་ནལ་སི་ཊར་ཟེར་དུས་ད་ཚང་མ་མྱོང་ཚོར་རང་མ་རེད་དེ། དེ་ཚོ་ཅིག་མི་གང་ཟག་སོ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 ་ལ་ཡང་ཅིག་ཁ་ཤས་དེ་ནུས་པ་དེ་ཚོ་ལོགས་ཀ་ཅིག་ཡོང་གི་ས་རེད། དཔེར་ན་ལྟ་བ་ལྟ་ཕྱོགས། དཔེར་ན་རིགས་གཅིག་དེ་དཔེ་ཁོ་སྡུག་ས་ཕྱོགས་ནས་ལྟ། ཅིག་བཟང་ཕྱོགས་ནས་ལྟ་མཁན་རེད། དེ་ནས་ཡོང་གི་ས་རེད། རིགས་གཅིག་དེ་སོ་ཤལ་ཨིན་ཊུ་ཤན་ཟེར་དུས་ཙམ་པ་ད་ང་ཚོས་ཀྱི་ཅིག་མི་རིགས་གཅིག་དེ་ཁོ་ཅིག་ཕར་བསླབ་ནས་མ་རེད་དེ། རང་བཞིན་གྱིས་ཅིག་གཞན་གྱི་ཅིག་འཚོ་བ་རེད། གཞན་ལ་ཅིག་གནས་སྟངས་དང་དེ་ཚོ་ལ་བསམ་ཞིབ་བྱེད་ཐུབ་མཁན་ཅིག་ཡོང་གི་འདུག་ད་ཅིག་རིགས་བློ་སྐྱེན་པོ་དེ་ནས་གཞན་གྱི་ཐོག་ལ། ཨོ་དེ་ཁ་ཤས་དེ་ཡང་ཅིག་དེ་མ་ཡིན་པ་འདི་ནས་ཡོང་གི་ཡོད་རེད། ད་དཔེར་ན་སེན་སི་ཊི་བི་ཊི་ཟེར་དུས་ཙམ་པ། ཨོ་དེ་དང་དེ་བཞིན་གྱི་ད་ཅིག་རི་སི་ལི་ཡན་སི་ཟེར་དུས་ཙམ་པ་རིགས་གཅིག་དེ་ཨ་རེ་ཅིག་གནས་སྟངས་ཅིག་སྐྱོ་བོ་རེད། ད་ང་ཅིག་སྡུག་ཅག་ཐོག་ནས་ཅིག་སེམས་ལ་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་ཅིག་ད་ཅིག་འདི་ནས་ཡང་ཁོ་ཅིག་མགྱོགས་པོ་བྱས་ཅིག་ཁོ་ཕར་ཚུར་ལངས་ཐུབ་མཁན། རིགས་གཅིག་དེ་ཅིག་གནས་ཚུལ་ཅིག་ཐབས་སྡུག་པོ་ཅིག་ཡོང་དུས་ཙམ་པ་ད་ག་འདི་ནང་ལ་ཅིག་ཚུད་དུས་ཙམ་པ་དཔེ་དེ་ནས་ཕར་ཅིག་ལངས་མ་ཐུབ་པ་འདུག་ཡོང་གི་ཡོད་རེད། བྱས་ཙང་འདི་ཨོ་དེ་ཚོའི་རིགས་དེ་བྱས་ཙང་ད་གནས་ཚུལ་ག་འདྲ་ག་འདྲ་ཡོང་གི་ཡོད་མེད་འདི་ཚོའི་ཅིག་དེ་སློབ་ཚན་འདི་ཚོ་ནང་ལ་སློབ་གསོ་སྤྲད་དགོས་པ་རེད། དེ་དང་ད་དེ་ཚོའི་རིགས་དེ་ད་ཅིག་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་རེད། དེ་ནས་ཀྱི་ཐོག་ནས་ད་ཅིག་ཞིབ་ཚགས་པོ་ག་ལ་གང་འཚམ་ཡོང་གི་ཡོད་རེད་དེ། ཡིན་ནའི་དུས་རྒྱུན་དུ་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། སེམས་ཁམས་རིག་པ་ཐོག་ལ་སླེབས་པ་ཡིན་ལྟ་བ་ཡིན་ན། ཅིག་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་དེ་ད་ག་དེ་ནང་པའི་སེམས་ཁམས་རིག་པ་དང་བསྡུར་བ་ཡིན་ན་རྦད་ཁོ་ཕྲུ་གུ་ལྟ་བུ་ཆགས་བསྡད་ཡོད་རེད། བྱིས་པ་ལྟ་བུ། ད་དེ་འདི་ཡོང་ལུགས་ཡོང་སྟངས་འདི་ད་ཡང་ཅིག་ནང་ཆོས་ཐོག་ནས་ད་ནང་པའི་ཅིག་གཞུང་ནང་ནས་ཨ་ནི་ཅིག་ཤེས་པ་རེད། དེ་ཚོའི་སྐོར་དེ་ག་འདྲ་ཡོད་མེད། ད་དེ་ཆུང་དུས་དེ་ཅིག་སློབ་ཡ་ཁག་པོ་ཅིག་རེད། དེ་ལ་འཛིན་གྲྭ་10་པ་11་ད་ཨ་ནི་ཅིག་མཐོ་རིམ་སློབ་གྲྭ་དང་འདི་ཚོ་སླེབས་པ་ཡིན་ན། ད་འདི་ཚོ་རིགས་དེ་ཡང་ཅིག་གོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བྱས། འོ་དེ་ཚོ་ཨ་ནི་ང་ཚོ་སློབ་ཚན་ནང་ལ་བཞག་ཡ་རེད། དཔེར་ན་ཅིག་ཀུན་འགྲོ་ལྔ་ལྟ་བུ་དང་། ད་དེ་ཚོའི་གི་འགྲེལ་བཤད་དང་། ད་ད་ག་ནང་བཞིན་ཨ་ནི་ཅིག་ཡུལ་ངེས་ལྔ་ལ་སོགས་པ་དང་། དགེ་བ་11་དང་། ད་དེ་ཚོའི་རིགས་དེ་གོ་ཅིག་རྩ་ཉོན་དང་ཉེ་ཉོན་ལ་སོགས་པ། འོ་དེ་གཞན་འགྱུར་ལ་སོགས་པ་ད་དུ་ཅིག་ར་སྤྲོད་ཡག་གི་རྣམ་གཞག་དེ་ཚོ། ད་དེ་རིགས་དེ་ཡང་ང་ཚོ་ནུབ་ཕྱོགས་ལ་དཔེར་ན་གསུང་ཆོས་གནང་དུས་ཙམ་པ་ཅིག་ཧྲོབ་ཅིག་དེ་ཚོ་རིགས་དེ་ད་ག་ཅིག་ཁོ་ཨ་ལེ་ཅིག་སྟབས་དེ་ཅིག་ཁོ་ཅིག་བདེ་པོ་ཅིག་ཐོག་ནས་འདུག་སོང་ན་དེ་སོང་ན་མ་གཏོགས། ད་ཅིག་གསུང་ཆོས་གསུང་ས་གང་གང་མ་ཚང་མ་ལ་དེ་གསུང་དགོས་ཡ་ད་ཡོད་མ་རེད། ད་གང་ཅིག་རྣམ་ཤེས་དང་ཤེས་པའི་སྐོར་གྱི་འདི་འཕྲོས་པ་ཡིན་ན། ཨ་ནི་ཕྱུག་པོ་ཡིན་པ། ད་གང་ཅིག་ཨ་ལེ་ཁོ་ཅིག་དཔེ་མཚོན་ལྟ་བུ་ཅིག་བཞག་པ་ཡིན་ན་འདི་ནས་ཅིག་ཡོད་རེད་ཟེར། དཔེར་ན་སེམས་བྱུང་51་ལ་སོགས་པ། འདི་དང་དེ་བཞིན་གྱི་ཨ་ནི་ཅིག་གང་ཚོ་ཚད་མའི་གཞུང་དང་འདི་ཚོའི་ནང་ལ་ཡང་ཅིག་བློ་རིག་བདུན་དུ་དབྱེ་བ་ལ་སོགས་པ། ད་དེ་ཚོའི་ནང་ལ་ཡང་དུས་ཙམ་པ་འདི་གི་ཅིག་ད་ཅིག་འགྲེལ་བཤད་བྱ་བ་ཡིན་ན། དཔེར་ན་ང་ཚོ་ཅིག་ལོག་ཤེས་ནས་བྱས་ནས་ད་དེ་ཅིག་ཁོ་ཕ་ཨ་ལེ་ཅིག་ནང་གི་མྱོང་ཚོར་དེ་ཚོ་རིགས་དེ་སྤོང་ཡ་རེད། ད་འགྱུར་བ་གཏང་ཡ་གི་ཐབས་ལམ་ཐོག་ནས་ཞུས་པ་ཡིན་ན། དཔེར་ན་ད་ཅིག་ང་ཚོ་ཚུལ་མིན་ཡིད་བྱེད་དང་སོགས་པ། ད་ང་ཚོ་ལོག་པའི་ཅིག་བློ་དེ་ཚོ་ལ་བརྟེན་ནས་ཨ་ནི་ང་ཚོ་ཅིག་ཁོང་ཁྲོ་ལ་ཆགས་སྡང་ལ་སོགས་པ་དེ་ནས་མང་པོ་ཅིག་ཡོང་གི་ཡོད་ན། ད་ལོག་ཤེས་ཀྱི་རིགས་དེ་ད་ཅིག་དཔེར་ན་ལྷག་པར་དུ་ལྟ་བ་ལོག་པ་དང་དེ་ཚོའི་རིགས་དེ། འོ་དེ་ཚོའི་རིགས་དེ་ད་ག་འདྲ་ཅིག་ཁོ་ནང་པའི་ཚད་མ་རིག་པ་རེད། ད་གང་ཅི་འདི་ནང་དོན་རིག་པའི་ཐོག་ནས་འདུག་བྱས་པ་ཡིན་ན་ག་འདྲ་རེད་ཞུ་དུས་ཙམ་པ། ལོག་ཤེས་ནས་ཨ་ནི་ཁོ་ཅིག་ཐེ་ཚོམ་ལ་འགྱུར་བ་དང་། ཐེ་ཚོམ་ནས་ཡིད་དཔྱོད། ནས་ཡིད་དཔྱོད་ནས་ཨ་ནི་ཅིག་རྟགས་དེ་ཚོ་ལ་བརྟེན་ནས་ཨ་ནི་རྗེས་དཔག་ཅིག་རྗེས་དཔག་ཅིག་བྱས། ཨ་ནི་དེ་རིམ་པས་མཐའ་མ་དེ་ཁོ་ཅིག་དཔྱད་པའི་དོན་དེ་ཨ་ནི་ཁོ་ཅིག་མངོན་སུམ་གྱི་མྱོང་བ། ད་དེ་གི་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ཡ་ནང་བཞིན། ད་མངོན་སུམ་སྒང་ལ་སླེབས། ད་སྣང་ལ་མ་ངེས་ཟེར་དེ་ཡང་ཁོ་ཅིག་དེ་ལམ་དང་སྦྱར་ནས་ག་འདྲ་འདྲ་ཅིག་ཡོང་གི་ཡོད་ན། ད་གང་ཅི་འོ་དེ་ནས་ཅིག་གི་འདི་འབྲུག་པོ་དེ་སུ་བཞག་དེ་དེ་ནས་ཅིག་འགྲེལ་བཤད་རྒྱག་དེ་ནས་ཡོང་གི་ཡོད་ས་རེད། ད་དེ་སྦྱོང་བརྡར་དེ་ཚོ་ སྤྲད་ཡོང་དུས་ཙམ་པ་སྦྱོང་བརྡར་ཨ་ལེ་ཁོ་ཅིག་དགེ་རྒན་གྱི་ཕར་དེ་ནས་ཁོ་ཅིག་ཕར་གསུང་བཤད་གནང་བྱས་ད་ལེག་ཅར་གནང་བྱས་འདུག་བཤད་པ་ཙམ་མ་ཡིན་པ་སྤུ་གུ་སོ་སོ་རང་གི་ཐོག་ནས་ད་ད་ལྟ་ཅིག་སོ་སོ་ནང་གི་མྱོང་ཚོར་ལ་ཚོགས་པ་རེད། ཨ་ནི་རྗེས་ཀྱི་དེ་གི་གནས་སྟངས་དེ་ག་འདྲ་ཅིག་ཐོག་ནས་ཡོང་གི་ཡོད་མེད་ད་དེ་ཚོ་ཚང་མ་དེ་ཅིག་ཐབས་ལམ་དེ་ག་འདྲའི་ཐོག་ནས་ཅིག་བྱུང་དེ་སྤྲད་དགོས་ཟེར་ན་ད་དཔེར་ན་ཨ་ལེ་ཚན་རིག་གི་ལངས་ཕྱོགས་ལ་ད་མང་པོ་ཅིག་གིས་ད་ཅིག་ཚན་རིག་ཐོག་ནས་ག་འདྲ་ཡོང་གི་ཡོད་མེད་ད་དཔེར་ན་ཀླད་པ་དང་འདི་ཚོའི་གི་རྣམ་གཞག་དང་འདི་ཚོའི་ཐོག་ནས་ཅིག་འགྲེལ་བཤད་ཅིག་བྱུང་བ་ཡིན་ན་ཨ་ནི་ཅིག་ཁོ་ཚོ་ཡིད་ཆེས་ཡོང་ཡ་གི་ཁྱད་པར་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གཙོ་བོ་གལ་ཆེ་ཤོས་དེ་རྣམ་དཔྱོད་ཀྱི་བློ་གྲོས་རྩལ་བཏོན་ནས་ད་ང་ཚོ་ད་ཅིག་ནང་ཆོས་ཐོག་ནས་ད་ཁོ་ཚོ་ནུབ་ཕྱོགས་ལ་ལེན་ཡ་ཡོད་ན་མེད་ན་དེ་རྣམ་དཔྱོད་ཀྱི་རྩལ་དེ་ང་ཚོ་རིགས་ལམ་གྱི་ཐོག་ནས་ད་ང་ཚོ་དཔེར་ན་རྩོད་པ་རྩོད་གདན་ས་ཁག་ལ་ཡིན་ན་རྩོད་པ་རྩོད་ཅིག་འདུག་གནང་ཡ་ཡོད་རེད། ད་ང་ཚོ་ཅིག་རིགས་ལམ་གྱི་ཐོག་ནས་འདུག་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། ད་ག་ནང་བཞིན་ཨ་ནི་ཅིག་ད་ང་ཚོ་contemplative ཟེར་གྱི་རེད་བ། ད་དེ་མྱོང་བ་དང་སྒོམ་གྱི་ཐོག་ནས་ད་ཅིག་ད་ག་ཅིག་ཁ་ཕྱིར་བལྟས་ཀྱི་བཤད་པ་ཙམ་མ་ཡིན་པ་སོ་སོ་རྒྱུད་ལ་ཅིག་སྦྱར་ནས་འོ་དུ་ད་དེ་ཚོའི་རིགས་དེ་ད་ཡིད་ལ་བྱེད་པ་དང་ཅིག་སེམས་རྩེ་གཅིག་པ་དང་ཅིག་བྱམས་བརྩེ་ལ་སོགས་པ་དེ་ཚོ་རེད། ཨ་ནི་ད་ད་ག་ནང་བཞིན་གསར་གཏོད་ཀྱི་རྣམ་དཔྱོད་ཟེར་དུས་ཙམ་པ་ཨ་ནི་ཕྲུ་གུ་ཚོ་ཁོ་རང་ཚོ་ལ་བྲིས་བཅུག་ཡ་དང་ཨ་ནི་ཅིག་དཔེར་ན་དགོས་དོན་གཅིག་ཡིན་ན་ཡང་ཅིག་ད་དེ་འདི་ཚོ་ལ་སོ་སོའི་རིག་པ་དཀྲུགས་ནས་ག་འདྲས་ཅིག་ཡོད་ན་ཁ་ཤས་ཨ་ནི་སྙན་ངག་གི་ཐོག་ནས་ཡིན་ན་རེད། ད་དེ་དང་དེ་བཞིན་ཨ་ནི་ཅིག་དེ་ཚོ་རིགས་དེ་མང་པོ་ཅིག་ཅིག་སོ་སོ་གཅིག་པོ་ཞིག་བྱས་པ་ལས་ཨ་ནི་ཅིག་མི་གཉིས་གསུམ་བཞི་ཚོ་མཉམ་དུ་བྱས་མཉམ་རུབ་ཐོག་ནས་འདུག་ཨ་ནི་ཅིག་གནས་སྟངས་འདི་ཚོ་འདི་ལ་ཨ་ནི་ཅིག་གྲོས་བསྡུར་བྱས་ཕར་ཚུར་རྩོད་འདུག་བྱས་ནས་བྱེད་ཡ་བྱས། ཨ་ནི་ལག་ལེན་གྱི་མན་ངག་ལམ་ནས་འོ་དུ་ཅིག་ང་ནི་experiential learning ཟེར་ནས་ཨིན་ཇི་སྐད་ལ་མ་ནི་experiential learning ཟེར་ཡ་དེ་ག་རེ་ཞུ་དུས་ཙམ་པ་ད་སོ་སོ་དངོས་སུ་ལག་ལེན་ལ་འཇུག་ནས་བྱེད་བཅུག་ཡ་བྱས། ད་ག་ནང་བཞིན་ཞབས་ཞུའི་ལམ་ནས་ཟེར་དུས་ཙམ་པ་ད་ཁོ་ཅིག་ཁོ་རིགས་མང་པོ་ཅིག་ད་ལྟ་སྐུ་མདུན་ནས་གསུངས་པ་ནང་བཞིན་རེད་དེ། བྱམས་པ་དང་སྙིང་རྗེ་གལ་ཆེན་པོ་རེད་དེ། དེ་ལག་ལེན་ལ་བསྟར་ཡ་དེ་གལ་ཆེན་པོ་རེད། གལ་ཆེ་གི་རེད་གསུངས་པ་ནང་བཞིན། It's not enough to just have compassion, it must be brought into action གསུང་གི་འདུག་སྐུ་མདུན་གྱིས། ད་དེ་ག་རེ་རེད་ཞུ་དུས་ཙམ་པ་ད་ཅིག་དཔེར་ན་སློབ་ཕྲུག་ཐོག་ནས་ཆ་བཞག་པ་ཡིན་ན་ཨ་ལེ་ཁོ་ཅིག་ད་དཔེར་ན་དེ་ཅིག་དང་བླངས་ཀྱི་ཅིག་དཔེར་ད་སློབ་ཕྲུག་ཆུང་བ་ཚོ་ལ་ཅིག་སློབ་ཡ་རེད། ད་ག་ནང་བཞིན་ཅིག་ཁོར་ཡུག་གཙང་སྦྲ་བཟོ་ཡ་རེད། དེ་དང་དེ་བཞིན་གྱི་ད་འདྲ་མི་འདྲ་ཡོང་གི་རེད་བ། འོ་དེ་ཚོའི་རིགས་དེ་དངོས་སུ་འཇུག་ནས་འདུག་འོ་ཐབས་ལམ་དེ་ནས་མང་པོ་ཐོག་ནས་འདུག་བྱས་པ་གང་ཞིག་ལ་ད་དེ་འདི་གཅིག་དེ་ནང་ཆོས་ངོ་སྤྲོད་གནང་དུས་ཙམ་པ་ནུབ་ཕྱོགས་ལ་ནང་ཆོས་ངོ་སྤྲོད་གནང་དུས་ང་ཚོ་ཐོས་བསམ་སྒོམ་གསུམ་གྱི་རིམ་པ་བྱེད་པ་རེད་བ། འདི་གལ་ཆེན་པོ་ཞིག་ཆགས་འགྲོ་གི་འདུག་ཐོས་བསམ་སྒོམ་གསུམ་གྱི་རིམ་པའི་ཐོག་ནས་ད་ལྟ་དེ་ཨ་ལེ་གཞི་རིམ་གྱི་སློབ་གསོ་ལ་ཆ་བཞག་པ་ཡིན་ན་ང་ཚོ་གི་ཐོས་བསམ་སྒོམ་གསུམ་གྱི་རྣམ་གཞག་དེ་སླེབས་པ་བྱེད་དགོས་རེད། ཨ་ལེ་ད་སློབ་གྲྭ་ལ་ཆ་བཞག་པ་ཡིན་ན་དང་པོ་ཨ་ལེ་ཁོར་ཡུག་དེ་གལ་ཆེན་པོ་ཅིག་དཔེར་ན་བྱམས་བརྩེ་བསླབ་དགོས་ཀྱི་ཡོད་ན། འཛིན་གྲྭ་དེ་ནང་ལ་དེ་དགེ་རྒན་རེད། ཅིག་སློབ་གྲྭའི་ཅིག་ལས་བྱེད་རྣམ་པ་ཚོ་རེད། དེ་ཚོའི་ཐོག་ནས་ད་ཁོ་ཅིག་ཨ་ལེ་ཁོར་ཡུག་ཁོ་རང་ཅིག་བྱམས་བརྩེ་གི་ཅིག་ལ་མཐུན་རྐྱེན་ལ་འགྲོ་བ་དེ་མ་བྱུང་བ་ཡིན་ན་ཨ་ནི་ཅིག་བྱམས་བརྩེ་ཁོ་ལ་བསླབ་པ་ཡིན་ན་ཁོ་ད་དགེ་རྒན་དེ་ཁོ་པ་ད་རླུང་ཚ་པོ་བྱས་ཨ་ནི་ཁོ་སྤུ་གུ་ལ་བྱམས་བརྩེ་མེད་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་སློབ་ཕྲུག་ཚོ་ལ་བྱམས་བརྩེ་བྱེད་དགོས་རེད་ཟེར་བ་ཡིན་ན་ཁོ་ཕན་ཐོགས་མ་རེད། སྤུ་གུ་ཆུང་ཆུང་སྐབས་ལ་ཁོ་ཕ་ཅིག་མིག་དཔེ་ལྟ་ས་དེ་རྒན་པ་ཆགས་ཡོང་དུས་ཙམ་པ་ངེས་པར་དུ་ཨ་ནི་ཅིག་དགེ་རྒན་ཐོག་ནས་ར་རེད། ད་དེང་སང་compassionate classroom ཟེར་ནས་འཛིན་གྲྭ་ཨ་ལེ་ཅིག་ཚུར་འཛིན་གྲྭའི་ནང་ལོགས་ལ་ཅིག་ད་དགེ་རྒན་གྱི་ཐོག་ནས་ཡིན་ན་རེད། ཅིག་སློབ་གྲྭའི་ཐོག་ནས་ད་དང་པོ་ནས་ཅིག་མཉམ་དུ་བྱས་ནས་སློབ་ཕྲུག་དང་ད་སྤུ་གུ་ཆུང་དུས་ནས་མཉམ་དུ་ཅིག་བྱས་བྱས་ནི་ང་ཚོ་ད་འཛིན་གྲྭ་འགྲོ་སྟངས་དེ་དེ་ནས་ཡིན། ད་གཅིག་གིས་གཅིག་ལ་ཨ་ནི་ཅིག་བོད་དུ་སྐྱོན་བརྗོད་མ་བྱེད་ཡ་དང་ཨ་ནི་ཅིག་བསམ་ཞིབ་བྱེད་ཡ་དང་འོ་འདུག་སེ་བྱས་བྱས་ནི་མི་གཅིག་གིས་ཅིག་སྐད་ཆ་བཤད་པ་ཡིན་ན་ཁོ་རང་ཅིག་ལམ་སང་དེ་ཕར་ཅིག་གོ་བཀག་མ་བཞག་པ་བྱས་ནི་ཅིག་ཁོ་རང་སྐད་ཆ་བཤད་བཅུག་བྱེད་ཡ་དང་ད་དེ་དང་དེ་བཞིན་གྱི་ཁྲིམས་བཟོས། དང་པོ་ནས་ཨ་ནི་དེ་ཁྲིམས་དེ་ཨ་ནི་ད་མཉམ་དུ་བྱས་ནས་བཟོས་ཙང་སློབ་ཕྲུག་ཚང་མ་ཚུར་ གལ་ཏེ་ཁོ་ཚོས་ཁྲིམས་དེ་འཁྱེར་ཡ་ཡོད་པ་བྱས། འོ་འདུག་བྱས་ནས་འདི་བྱས་ཡོང་བ་ད་དེ་དེ་ནས་ད་དོན་དག་འབབ་ས་དེ་ལ་ཨ་ནི་ཁོ་ད་ཨ་ལས་ཁོ་ཅིག་ཐོས་སྟོབས་ཀྱི་ཤེས་རབ་ཟེར་ན་རེད། ད་གང་ཅིག་ཁོ་ད་ལྟ་བརྗོད་བྱ་རྩིས་སྤྲད་ཡ་དེ་གཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ཁོ་རང་ཚོ་རང་གི་ཨ་ནི་སེ་ཁོ་ཅིག་བསམ་ཞིབ་བྱས་ནས་ཁོ་ཅིག་ཨ་ནི་ཅིག་ངེས་པ་ཡོང་ཡ་གི་ཐབས་ལམ་བྱས། ད་དེ་ནས་ཕར་བྱས་ནས་ཨ་ནི་ཅིག་དེ་ལ་གོམས་འདྲིས་ཡོང་ཡ་དེ་ལ་ད་ཅིག་ཨ་ལས་རིགས་གཅིག་ནི་ཁོ་ཅིག་སྒོམ་རྒྱག་ཡ་རེད། རིགས་གཅིག་ནི་ཡང་ཅིག་གོམས་འདྲིས་ཡོང་ཡ་དེ་ཁོ་ཅིག་དངོས་སུ་བྱ་བ་ལ་ཞུགས་ནས་གོམས་འདྲིས་ཡོང་ཡ་དེ་ཚོ་ཡོང་གི་ཡོད་རེད། བྱས་ཙང་དེ་གོམས་འདྲིས་ཡོང་བའི་རྐྱེན་གྱིས་ཨ་ནི་ཅིག་ཚུལ་མཐུན་གྱི་ལས་ལ་འཇུག་པ་དུ་ཡོང་གི་ཡོད་རེད་ཟེར་ནས། ད་ང་ཅིག་ཨ་ལས་ང་ཚོ་འགྲོ་སྟངས་དེ་ནང་ཆོས་ཀྱི་འགྲོ་སྟངས་དེ་དེ་ནས་རེད་ཅེས་ཅིག་ཏུ་སོང་བ་ཡིན་ན་ཁོ་ཅིག་ཐོས་བསམ་སྒོམ་གསུམ་ལ་སྦྱར་ནས། ནུབ་ཕྱོགས་ལ་ཅིག་ཨ་ལས་སེམས་རྒྱུད་འགྱུར་བ་བཏང་ཡ་ཡོད་རེད་པས་ཟེར་དུས་ཙམ་པ་དེ་བཏང་ཡ་ཏན་ཏན་ཡོད་པ་དང་ཅིག་ང་ཚོ་ཐབས་དང་ཤེས་རབ་ཀྱི་ཆ་གང་ཡིན་པ་ཡིན་ན་དེ་ཚོ་ཚང་མ་ཨ་ལས་ཁོ་ཅིག་དེ་ཐོས་བསམ་སྒོམ་གསུམ་ལ་སྦྱར་ནས་འདུག་ཅིག་བྱུང་བ་ཡིན་ན། འདི་ཚོའི་ཁོ་ཚོ་ཅིག་བློ་ལ་འཇུག་པོ་དང་ཡག་པོ་ཅིག་མཐོང་གི་འདུག་ད་མཐའ་དོན་ད་ལྟ་ཅིག་ཆོས་ལུགས་དང་མ་འབྲེལ་བ་ཟེར་ན་རེད། མ་བརྟེན་པའི་བཟང་སྤྱོད་ཀྱི་རིགས་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ཅིག་དགོངས་པ་བཞེས་དེ་ད་རྦད་མ་འོངས་པ་དེ་ལྟ་བུའི་སློབ་ཚན་དེ་ཨ་ནི་ཅིག་རྦད་སློབ་གྲྭ་ད་སློབ་ཚན་ཚང་མའི་ནང་ལོགས་ལ་ད་གང་ཅི་ཡོང་ཡ་གི་འདུག་དགོངས་པ་བཞེས་ཡོད་རེད། དཔེར་ན་སྐུ་མདུན་ནས་དེ་ད་ཆོས་ལུགས་ཀྱི་ར་བ་ལས་ད་གང་ཅི་བཟང་སྤྱོད་ཀྱི་ཀློག་དེབ་དེའི་ནང་ལོགས་ལ་ད་ཐ་མ་ཐ་མ་དེ་ལ་གསུང་ཡ་དེ་ལ་ངའི་རེ་བ་དང་མངོན་འདོད་ནི་ཉིན་གཅིག་ཡོངས་ཁྱབ་ཀྱི་ཤེས་ཡོན་གྱི་ལམ་སྲོལ་རང་གི་ནང་དུ་སེམས་སྦྱོང་གི་སློབ་གསོ་ཡང་ཚུད་པ་དེ་ཡིན། ད་ཁོ་ཅིག་དེང་སང་དཔེར་ན་ཨང་རྩིས་ལ་སོགས་པ་ཡོང་ན་རྒྱུན་དུ་ང་ཚོའི་སློབ་གྲྭའི་ཁོར་ཡུག་ནང་གཞི་རིམ་གྱི་བསླབ་གཞིའི་ཐད་སློབ་ཕྲུག་ཚོའི་ཨ་ནི་ཐོས་རྒྱ་ཤེས་རྒྱ་ཆེ་རུ་གཏོང་དགོས་པ་ལོས་ཡིན་སྙམ་དུ་སེམས་པ་ཇི་བཞིན་དུ་ཉིན་ཞིག་བྱམས་པ་དང་སྙིང་རྗེ་དང་དྲང་བདེན་འཁོན་སྡང་ལྟ་བུའི་ནང་གི་རིན་ཐང་སྐོར་གྱི་སློབ་གསོ་ཡང་ཉིན་རེའི་སློབ་ཚན་གྱི་ཆ་ཤས་སུ་གྱུར་ཏེ། སློབ་མ་ཚོས་དེའི་ཐད་རྟོགས་སད་ཐོབ་དགོས་པ་ལོས་ཡིན་སྙམ་དུ་སེམས་ཐུབ་པ་ཞིག་ཏུ་འགྱུར་རྒྱུར་ངས་རེ་བ་བྱེད་ཀྱི་ཡོད་ཅེས་བྱས་འདུག་བཀའ་གནང་བཞག་བྱས་ཙང་འདི་ཧོ་འདི་གསུངས་པ་ནང་བཞིན་ད་འདི་རྣམ་པ་ཚོ་ཡིན་ན་ཡང་ཅིག་མ་འོངས་པ་ཅིག་དཔེར་ན་ཆོས་ཚོགས་ཁག་ནས་ཡིན་ན་རེད། ཡང་ཅིག་སློབ་གྲྭ་ཁག་ཡིན་ན་རེད། ད་དེ་ནས་ཀྱི་ཐོག་ནས་ཅིག་ནང་ཆོས་ངོ་སྤྲོད་གནང་ས་ནང་ཆོས་ཀྱི་ཐོག་ནས་ཅིག་ཕར་ཞབས་འདེགས་ཞུ་དགོས་ས་ཀྱི་གོ་སྐབས་མང་པོ་ཅིག་རག་ཡོང་གི་རེད། བྱས་ཙང་འདི་ཡིན་དུས་ཨ་ལས་ཅིག་ཕྱོགས་གཅིག་ནས་ཕར་ཕྱོགས་ཅིག་ཉན་པ་པོ་དེ་ཚོ་རིགས་དེ་ད་གཙོ་བོ་ཅིག་ཁོས་སོ་སོ་སེམས་ལ་དཀའ་ངལ་འཕྲད་ནས་ཨ་ནི་ཅིག་དཀའ་ངལ་སེལ་ཡ་གི་ཅིག་ཐབས་ལམ་བཙལ་ཡ་ཆེད་དུ་ད་ཁོ་ཚོ་ནང་ཆོས་ལ་ཅིག་ནང་ཆོས་ཉན་ག་ཡོང་མཁན་དེ་འདྲ་ཡོང་དུས་ཙམ་པ་ད་ཁོ་ཚོ་ཅིག་སྡུག་བསྔལ་སེལ་ཐབས་དུ་གཙོ་བོ་བྱེད་ཆེད་དུ་གནང་དགོས་དགོས་པ་རེད་ལ། ཕྱོགས་གཅིག་ནས་ད་ཅིག་ཡང་ཅིག་གོ་སྐབས་དེ་འདྲ་བྱུང་བ་ཡིན་ན། ཅིག་ད་བཟང་སྤྱོད་དེ་ཚོ་གལ་ཆེན་པོ་ཡིན་པ་དང་ཅིག་དེང་དུས་ཀྱི་སློབ་གཉེར་ནང་ལ་སླེབས་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ། འོ་དེ་ཚོ་ཅིག་གོ་སྐབས་ཅིག་རག་དུས་དེ་ཚོ་ཅིག་ནན་པོ་བྱས་བྱས་གསུང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ཚོ་དེ་ནས་ཅིག་བྱུང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཅིག་ཐུགས་ཀྱི་དགོངས་པ་དེ་ཅིག་ད་རིམ་པས་འགྲུབ་ཡོང་ཡ་དང་དེའི་ཐོག་ལ་ནི་ང་ཚོའི་ཐོག་ནས་ཡིན་ན་ཁོ་ཅིག་ཞབས་འདེགས་ཕྲན་བུ་ཅིག་ཞུ་ཡ་གི་གོ་སྐབས་དུ་བྱུང་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་འདི་ནས་ཅིག་དགོངས་པ་བཞག་རོགས་བྱེད་ཞུ་ཡ་དེ་ཡིན། ད་དེ་རིང་ཅིག་འགྲེལ་བཤད་ཞུ་ཡ་དེ་དེ་ནས་ཅིག་བཞག་གི་ཡིན། ཨ་ནི་ང་ཚོ་སྐར་མ་ཁ་ཤས་ཅིག་དེ་རིང་ལ་ཨ་ནི་ང་ཚོ་དྲི་བ་དྲིས་ལན་གནང་ན་ཐུགས་རྗེ་ཆེ། ཨོ། རྒན་ལགས་ལ་ཨ་ནི་དྲི་བ་བསྡུས་བསྡུས་ཅིག་ཞུ་རོགས་བྱེད། ལགས་སོ། ཨ་ནི་སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོས་ཁོ་རང་གིས་གསུང་ཡ་དེ་ད་ག་ཟེ་མ་ཡིན་པ་ང་ཚོ་སངས་རྒྱས་བསྐྱངས་ནས་ལས་ཁོ་རང་གིས་གསུངས་པ་ལང་ཀར་གཤེགས་པའི་མདོ་ནང་ཇི་ལྟར་ནད་པ་ལ་སྨན་པ་སྨན་ནི་གཏོང་བ་ལྟར། ད་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ཀྱི་ཨ་ནི་སྡེ་ཚན་སེམས་ཁམས་རིག་པ་ནང་ལོགས་ཀྱི་ཆོས་ཆ་ཤས་ཀྱི་ཚུལ་ཐོན་ནས་ད་ཆོས་ལུགས་འདི་བསྡད་པའི་ར་བ་ཟེར་ནས་འདི། སེམས་ཅན་གང་ག་འཛམ་བུ་གླིང་གོ་ལ་དེའི་ནང་དུ་ཡོད་མཁན་གྱི་ སེམས་ཅན་གང་ག་ལ་ཕན་ཐོགས་ཡ་ཨ་ནི་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཡ་གི་དེ་འདྲ་ཅིག་བཟོ་ནས་ཨ་ནི་ང་རང་ཚོ་དེ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ཡིན་ནའི་ད་ལྟ་བཤད་ཚུལ་གཅིག་ནང་ལོགས་ལ་ཨ་ནི་ག་རེ་ཟེར། དཀའ་ངལ་ཡོང་ཡ་དེ་ག་རེ་ལ་ཡོང་གི་རེད་ཟེར་སོང་ན། ད་ལྟ་ནུབ་ཕྱོགས་པའི་དཀའ་ངལ་དེ་སློབ་གསོ་མ་འདང་ཡའི་དཀའ་ངལ་རེད། དེ་ཁོ་རང་ཚོ་སློབ་གསོ་མ་འདང་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཚོ་གི་ཚན་རིག་གི་ལོ་རྒྱུས་ལས་བརྒྱུད་རིམ་ཁྲོད་ལས་བལྟས་པ་ཡིན་ན་ཕལ་ཆེར་ལོ་300 400་ཅིག་མ་གཏོགས་ཡོད་མ་རེད། སློབ་གསོ་གི་རིག་གནས་ལས་ཆ་བཞག་པ་དེ་ཡི་སློབ་གསོ་དེ་ཕལ་ཆེར་ཤར་ཕྱོགས་རྒྱལ་ཁབ་ལ་བྱས་པ་ཡིན་ན། ཁོང་ཚོ་གི་སློབ་གསོའི་རིག་གནས་དེ་ལོ་ངོ་སྟོང་ཕྲག་5་གི་ཡས་མས་ཀྱི་བརྒྱུད་རིམ་ལྡན་མཁན་དེ་འདྲ་ཅིག་རེད། དེ་ལ་ཁོ་རང་ཚོས་ག་རེ་བྱས་པ་རེད་ཟེར་སོང་ན། ནུབ་ཕྱོགས་རྒྱལ་ཁབ་ཅིག་གི་དེ་ཚོ་ཁོ་རང་ཚོ་གི་ཚན་རིག་དེ་ལ་ལྟ་དགོས་རེད་མ་གཏོགས་སུ་ཞུ་བ་རྨོངས་དད་དེ་ཁྱོན་ནས་འགྲིག་གི་མ་རེད། རྨོངས་དད་དེ་ལྡོག་དགོས་རེད་ཟེར། ཆ་ཚང་སློབ་གསོ་གང་ག་མང་ཆེ་བ་རྨོངས་དད་ཁོངས་སུ་གཏོགས་ནས་ཕར་ལྡོག་ཡོང་དུས། དེ་ནི་ད་རིང་ཁ་སང་དཀའ་ངལ་དེ་གཞི་ནས་འཕྲད་ཀྱི་ཡོད་རེད། ད་དཀའ་ངལ་དེ་སེལ་ཡག་གི་ཐབས་དེ་ལ་ག་རེ་འབད་ཡོང་དགོས་རེད་ཟེར་ན། ཨ་ནི་ཤར་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ཡོང་ནས་ཨ་ནི་སྔོན་མ་གི་སློབ་གསོ་དེ་ནང་ལོགས་བསྒྲུབས་ནས་དེ་དཀའ་ངལ་སེལ་ཡག་གི་ཐབས་ཤེས་བྱེད་དགོས་རེད། ད་དེ་ལ་བརྟེན་ནས་ནི་དཀའ་ངལ་རབ་དང་རིམ་པ་ཏོག་ཙམ་སེལ་གྱི་ཡོད་རེད། ཡིན་ནའང་ད་རིང་ཁ་སང་ད་ཡང་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ད་ནང་ལོགས་ཀྱི་སྡེ་ཚན་གཅིག་གལ་སྲིད་ཨ་ནི་ག་རེ་ཟ། དེ་འདྲ་ཚེ་ཁོ་རང་ཚོས་འགྲེལ་བཤད་བརྒྱབ་པ་ཡིན་ན། ཚན་རིག་པ་ཁོ་རང་ཚོས་བཤད་ཡག་གི་སྒྲོམ་གཞི་གཙོ་བོ་དེ་མ་རྩ་གཟུགས་ཅན་གྱི་ཐོག་ནས་ནི་མགོ་རྟགས་བཅོལ་ས་ཀྱི་གཟུགས་ཅན་གྱི་ཐོག་ནས་སྒྲོམ་ཡར་བསླངས་བཞག་རྒྱུ་རེད། དེ་ལྟར་ང་རང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་གི་ཡོད་གསུང་དེ། ཨ་ནི་སེམས་ཁམས་རིག་པའི་གི་ཨ་ནི་སྒྲོམ་གཞི་བཙུགས་ས་དེ་གསལ་རིག་སེམས་མྱོང་བའི་ཤེས་པའི་ཁོ་རང་ཐོག་ནས་ཨ་ནི་བསླངས་བཞག་རྒྱུ་ཅིག་རེད། དེ་ང་རང་ཚོའི་ཕ་གི་ཚན་རིག་པ་དང་བསྟུན་ཡོང་དུས་ཚན་རིག་པ་ལས་ཀྱི་ཁམས་ཆུ་དེ་དང་ང་རང་ཚོ་གི་ཨ་ནི་ནང་པ་སངས་རྒྱས་པའི་གཞུང་ནང་བཤད་ཀྱི་ཤེས་པ་སྙིང་པོ་དེ་ཁྱོན་ནས་འདྲ་གི་ཡོད་མ་རེད། དེ་འདྲ་གི་རེད་ཟེར་ལབ་པ་ཡིན་ན། མ་འོངས་པ་ན་ཨ་ནི་དུས་རབས་གསུམ་བཞི་ཅིག་ཕར་དེ་བརྒལ་བ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཁོ་རང་ཚོས་དངོས་གནས་གསུངས་བཞག་མཁན་གྱི་ཁམས་ཆུ་དེའང་འགྲེལ་བཤད་རྒྱག་མ་ཤེས། དེ་རིང་ཁ་སང་གི་ཁོ་རང་དེའང་དངོས་གནས་དེ་མ་ཆགས་ནས་དེ་འདྲའི་དཀའ་ངལ་ཆེན་པོ་ཅིག་ལྷག་འགྲོ་གི་རེད། འོ་འདི་འདྲའི་བཤད་ཚུལ་ཅིག་འདུག་ད་ལྟའི་དགོངས་ཚུལ་དེ་ལ་རྒན་ལགས་ཀྱིས་དེ་ག་རེ་ཡིན་ན་ད་ནི་ཟེར་ག་ནི་ཟེར་འགྲེལ་བཤད་རྒྱག་དགོས་ཡིན་ན། དེ་དངོས་གནས་དངོས་པོའི་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་ཡིན་ན། ཨ་ནི་དེ་ལ་ཡང་ལན་དེ་ག་རེ་རྒྱག་དགོས་ཡིན་ན་བསམ་གི་དེ་འདྲ་གི་ཨ་ནི་བསམ་ཚུལ་བྱུང་སོང་། ལགས་ལགས་སོ། ཐུགས་རྗེ་ཆེ། དེ་དྲི་བ་ཏན་ཏན་ཅིག་བསམ་བློ་བཏང་དགོས་ཀྱི་ཅིག་གནས་ཐོག་ནས་རེད་ཤག་རེད། ད་དེ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་ཅིག་ད་ནུབ་ཕྱོགས་ཟེར་ན་ད་ནུབ་ཕྱོགས་ལ་ད་མི་འདྲ་མི་འདྲ་རེད་པ་ལ། ད་སྤྱིར་བཏང་ནས་ད་ཁོ་ཅིག་ཁ་ཅིག་ཡང་ཅིག་ཚན་རིག་གི་ལྟ་ཕྱོགས་དེ་ལ་དཔེ་ཁོ་ཅིག་དེ་འདོད་པ་མེད་མཁན་དེ་ནས་ཤུགས་ཆེན་པོ་ཡོད་རེད་ལ། རིགས་གཅིག་དེ་ནས་ཡོང་གི་འདུག་དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན། སྔོན་མ་ང་ཚོའི་ད་ལྟ་དེ་དེང་དུས་ཚན་རིག་གི་དེ་སློབ་ཚན་ད་ལྟ་དགེ་འདུན་པ་ཚོ་ལ་ཅིག་ཕུལ་ཡས་ཀྱི་སློབ་ཚན་ཅིག་བཟོ་གི་ཡོད་རེད་པ། ད་ལྟ་དེ་བཟོས་ནས་ད་ལྟ་འགྲོ་བཞིན་པ་རེད། ད་ཅིག་འགོ་སྟོད་དུ་བ་2007་8་དུ་བ་ད་ང་ཚོས་ཅིག་སློབ་ཚན་ཅིག་བཟོ་དགོས་དུས་ཙམ་པ་ཨ་ལས་འདི་ལ་ཅིག་དགེ་རྒན་འདི་ཚོ་ཁྲིད་ཡ་དང་ད་གང་ཅི་བསྒྱུར་དགོས་ཀྱི་ཡོད་རེད། ད་འགྲོ་སོང་ཡོད་རེད་པ། བྱས་ཙང་འདི་བྱེད་དུས་ཨ་ནི་ཅིག་མི་ཚོ་ལ་ད་གང་ཅི་རོགས་དངུལ་ཞུ་དགོས་དུས་ཙམ་པ་ད་དེ་འགྲེལ་བཤད་ད་སློབ་ཚན་འདི་ནས་བཟོ་གི་ཡོད། དགེ་འདུན་པ་ཚོ་ལ་ཨ་ནི་དེང་དུས་ཚན་རིག་གི་སློབ་ཚན་ཅིག་ཤེས་ཡོན་ཕུལ་ཡ་གི་ཆེད་དུ་སློབ་ཚན་བཟོ་གི་ཡོད་རེད་ཞུ་དུས། ད་དེ་དགེ་འདུན་པ་ཚོ་ལ་ཨ་ནི་དེ་ཚན་རིག་ག་རེ་བྱས་ནས་བསླབ་དགོས་རེད། ད་འདི་ཅིག་ཁོང་ཚོས་ཀྱི་ད་གང་ཅི་ཅིག་ཧ་ལམ་མ་སོང་ན་ད་གང་ཅི་ཁོ་ཀླད་ཞུགས་ཡོང་གི་རེད། རེད་པ། འདི་ཁོ་སྐྱོན་ཆགས་ཀྱི་རེད་ཟེར་ནས་འདི་མི་དགོས་པ་རེད་ཟེར་བྱས་བྱས། ད་འོ་དེ་བཤད་མཁན་དེ་ནི་དེ་ཡོང་གི་འདུག་དེ་སྐབས་དེ་ལ། བྱས་ཙང་དེ་ཡིན་དུས་ཨ་ཅིག་མཐའ་གཅིག་ཏུ་ཚན་རིག་ཡག་པོ་རེད་ཟེར་ཅིག་ཆོས་ལུགས་ཡག་པོ་མ་རེད་ཟེར་མཁན་མ་རེད། མང་པོ་ཅིག་ཁོ་ཨ་ལས་ཁོ་ཅིག་ཆོས་ཕྱོགས་ལམ་རང་ནས་ཅིག་འགྲོ་མཁན་ཚོ་ད་ག་རང་སོང་ན་ཡག་གི་རེད་མ་གཏོགས། ཚན་རིག་དང་འདི་ཚོ་ལ་ཚན་རིག་དང་འདི་ཚོ་ཅིག་དཀྲུག་དཀྲུག་བཏང་བ་ཡིན་ན་དཔེ་དེ་གཉིས་ཀ་མེད་པ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་ཟེར་ནས། འོ་དེ་འདྲས་ཀྱི་བསམ་བློ་འཁྱེར་མཁན་ཡོད་རེད་ལ། ད་ཡིན་ན་ཅིག་འདི་ཚོ་ད་གང་ཅི་ཉུང་ཤས་ཅིག་རེད། ད་མང་ཆེ་བ་དེ་རིང་ཁ་སང་ཅིག་ཨ་ལས་ཚན་རིག་གི་ལངས་ཕྱོགས་དེ་ཕར་འདོར་ནས་ཅིག་ཤར་ཕྱོགས་ཟེར་ན་ད་གང་ཅི་ནང་པའི་ཅིག་ ཅིག་ལྟ་གྲུབ་རེད། ད་གང་ཅི་སེམས་ཁམས་རིག་པ་རེད། དེ་ཚོ་ཡོངས་རྫོགས་པ་ད་གང་ཅི་ཅིག་བརྗེ་པོ་རྒྱག་དགོས་བསམ་བསམ་དེ་ཕལ་ཆེར་ཡོད་མ་རེད་ནུབ་ཕྱོགས་ལ། ད་ཁོ་རང་ཚོས་ཀྱི་ཅིག་ད་ལྷག་པར་དུ་ཚན་རིག་གི་ཐོག་ལ་ཅིག་ཡིད་ཆེས་ཡོད་མཁན་འདི་ཚོ་མང་ཆེ་བ་གིས་ཨ་ལེ་རྩ་བའི་ཅིག་དཔེར་ན་ང་ཚོས་ཀྱི་ད་འཕེལ་རྒྱས་ཀྱི་རིག་པའི་ཐོག་ནས་གསུངས་བཞག་པ་དེ་ཚོ་འདི་ཅིག་འཐད་ཕྱོགས་སུ་བཟུང་། ད་དེ་དང་མཉམ་དུ་ཨ་ལེ་ཅིག་ང་ཚོ་མིའི་ཅིག་ད་མྱོང་ཚོར་རེད། ཤེས་པ་རེད། དེ་ཚོ་དེ་ཅིག་ཀླད་པ་དང་གཟུགས་པོའི་ཅིག་གྲུབ་ཆའི་ཐོག་ནས་འདུག་སླེབས་དུས་ཙམ་པ་ད་དེ་ལ་འགྱུར་བཅོས་བཏང་ཡ་དེ་ང་ཚོ་ཀླད་པ་ཅིག་ཡར་རྒྱས་འགྲོ་བའི་རྐྱེན་གྱིས་ད་ང་ཚོ་དཔེར་ན་དུད་འགྲོ་ལྟ་བུ་ཡིན་ན་ཨ་ལེ་ཅིག་བསམ་བཞིན་དུ་བཅོ་ཡ་མེད་པ་ཅིག་ཁོ་རང་ཁོ་ཅིག་ཨིན་སི་ཊིང་ཊིབ་ཟེར་གྱི་རེད་པ། ད་ཁོ་ཅིག་ནང་གི་ད་ཅིག་བསམ་བཞིན་དུ་མ་ཡིན་པ་ད་ཁོ་ཅིག་རང་བཞིན་གྱིས་བྱུང་བསྡད་པ་བཟོ་འདྲ་ཅིག་མ་གཏོགས་ང་ཚོས་ད་ཅིག་མི་གི་ཀླད་པ་དེ་ད་ལྷག་པར་དུ་ཅིག་ཀླད་ཤུན་རེད། ད་གང་ཅིག་ཀླད་པ་དེ་ནང་ནས་མདུན་ངོས་ཀྱི་ཀླད་པ་དེ་ཅིག་དུད་འགྲོ་གཞན་པ་ལ་བལྟས་པ་ན་ཞེ་དྲག་ཆེ་བ་བྱས། ད་དེ་གི་ཐོག་ནས་ཨ་ནི་ཅིག་རྣམ་དཔྱོད་ཀྱི་ཁོ་ཅིག་ལས་དེ་བསྐྲུན་ཐུབ་ཀྱི་ཡོད་པ་དང་། འདི་ཡིན་དུས་ད་ཅིག་ཏན་ཏན་ཅིག་མྱོང་ཚོར་གྱི་རིགས་དེ་མང་པོ་ཅིག་ཡང་ཅིག་ཁོ་ང་ཚོ་བསམ་བློ་རྣམ་དཔྱོད་ཐོག་ནས་དེ་ལ་ཅིག་འགྱུར་བ་བཏང་ཡ་ཅིག་ཡོང་སྲིད་ཀྱི་ཡོད་ས་རེད། ཨ་ལེ་ཁོ་ཤེས་པ་དེ་ཁོ་རྩ་བའི་ཅིག་འབྱུང་རེད་པ། ད་རྩ་བའི་རྒྱུ་དེ་ག་རེ་ཡིན་མིན་འདི་ཚོའི་སྐོར་ལ་ཁོ་དེ་ཅིག་དམིགས་བསལ་གྱི་ཅིག་རྟོག་ཞིབ་མ་བྱེད་མི་དགོས་པ་བྱས། ད་ཨ་ལེ་སོ་སོ་གིས་བྱེད་ཐུབ་པ་དེ་ད་ཀླད་པ་ཡར་རྒྱས་ཕྱིན་པ་དེ་བེད་སྤྱོད་བཏང་བྱས། ད་རྣམ་དཔྱོད་བེད་སྤྱོད་བཏང་ནས་རེད་པ། ཨ་ནི་ཅིག་ང་ཚོས་ད་ཅིག་ག་རེ་ཞུ་དགོས་རེད། རྣམ་དཔྱོད་ཅིག་ཡར་རྒྱས་འགྲོ་བ་དེ་གིས་ཕྱོགས་གཅིག་ནས་སྐྱོན་ཆེན་པོ་ཡོང་གི་རེད། ཨ་ནི་ཅིག་ཕྱོགས་གཅིག་ནས་དེ་གིས་ཡང་ཅིག་བེད་སྤྱོད་བཏང་བྱས་སྐྱོན་དེ་སེལ་ལ་ཕན་ཐོགས་ཀྱི་ཡོད་པ་དེ་ད་ཁོང་ཚོ་གིས་ག་ལ་ང་ཚོ་དང་དེང་སང་ད་ཅིག་རེད་པ། སེམས་ཁམས་སྨྲ་བ་དེ་ཚོ་གིས་ད་ག་ལ་ང་ཚོ་ཁོ་ཅིག་ངོས་བཟུང་ཡོང་གི་རེད། ད་དཔེར་ན་ཅིག་ང་ཚོ་སེམས་རྩེ་གཅིག་པ་དང་རེད་པ་ལ་ད་ཡིད་ལ་བྱེད་པ་དང་དེ་ཚོ་གྲུབ་ཡོང་དུས་ཙམ་པ་ད་ཅིག་འཇིགས་སྣང་ལ་སོགས་པ་དང་འདི་ཚོ་མང་པོ་ཅིག་ལ་ད་ཁོ་ཅིག་སྟངས་འཛིན་བྱེད་ཡས་ཀྱི་ཐབས་ལམ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ངས་ཁ་སང་ཞུས་པ་ནང་བཞིན་རེད། ད་ཅིག་ཨ་ལེ་ཅིག་ཤེས་པ་དེ་ཨ་ནི་ལུས་ལས་མཐའ་གཅིག་ཏུ་ཐ་དད་ཡིན་ནམ་མིན། འདི་གི་རྣམ་གཞག་འདི་ད་ཤེས་དགོས་ས་ད་ཡོང་གི་རེད་པ། ད་གང་ལྟར་ནང་ཆོས་ཐོག་ནས་ད་མང་ཆེ་བ་མང་པོ་ཅིག་གིས་ད་ཁོ་ཅིག་སྒོམ་ཉམས་ལེན་དང་དེ་ཚོ་ཅིག་ཁྲིད་རོགས་བྱེད་བྱེད་སླེབས་ཡོང་དུས་ཙམ་པ་ད་དེ་ཚོ་དེ་ཁོ་ཨ་ལེ་ཁོ་ཅིག་རྩ་བའི་ཁོ་ཤེས་པ་དེ་ལུས་ལས་གྲུབ་པ་ཡིན་དམ་ལུས་ལས་ཐ་དད་དུ་ཡོད་དམ་མེད་ཀྱི་དེ་རྣམ་གཞག་དེ་ཨ་ལེ་ཁོ་ཚོ་ལ་འགྲེལ་བཤད་རྒྱབ་དགོས་ཡ་མེད་མཁན་བཟོ་འདྲ་ཅིག་རེད་ཤག་ད་འགྲེལ་བཤད་རྒྱབ་ས་དེ་ག་ད་མཁས་དབང་ཚོ་དང་ཡང་ཅིག་སློབ་གཉེར་བ་ཚོ་འདི་ཚོ་ཅིག་ཆེད་དུ་གཉེར་ནས་འདི་ཚོ་ལ་ཉམས་ཞིབ་གནང་མཁན་དང་འདི་ཚོ་ཡོང་དུས་ཙམ་པ་ད་འདི་ཚོ་ལ་ཁོ་ང་ཚོ་ཅིག་འགྲེལ་བཤད་ཅིག་རྒྱག་དགོས་བྱེད་ཀྱི་རེད་པ། ཁོ་ཡིན་གཅིག་མིན་གཅིག་ཁོ་ད་ཚན་རིག་ད་དཔེར་ན་ཚན་རིག་གི་དང་མཐུན་པའི་ཆ་དེ་ང་ཚོས་ཀྱིས་ལེན། ཚན་རིག་དེ་མཐའ་གཅིག་ཏུ་ཚན་རིག་པས་ལབ་པ་དེ་ཚོ་ད་ག་རང་གི་རྗེས་སུ་འགྲོ་ཡ་ང་ཚོ་ཡོད་མ་རེད། གང་ཡིན་ཟེར་ན་ཚན་རིག་དེ་ཁོ་ཐབས་ལམ་ཅིག་བཞག་བསྡད་ཡོད་རེད། ཁོ་ཅིག་དངོས་པོ་ཅིག་གནས་ཚུལ་རྩད་གཅོད་བྱེད་ཡ་གི་ཐབས་ལམ་ཅིག་ཆགས་དེ་དུས་ཙམ་པ་ཐབས་ལམ་དེ་ད་ཁོ་ཅིག་ཁོ་ཡར་རྒྱས་འགྲོ་བཞིན་པ་རེད་མ་གཏོགས་ད་ལྟ་ཁོ་ཅིག་ཁོ་རྦད་དེ་ཁོ་ཆ་ཚང་བ་ཅིག་ཚན་རིག་གི་ཐབས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཐུབ་ཡ་མེད་རེད། དཔེར་ན་ཁོ་ཅིག་སྐྱེ་བ་སྔ་ཕྱི་ཡོད་མེད་དང་ཨ་ནི་ཅིག་རྣམ་པར་ཤེས་པའི་རྒྱུན་དང་སྔ་ཕྱི་དེ་ཨ་ནི་སྐྱེ་བ་སྔ་མ་ནས་ལེན་ཡོང་དང་མ་ཡོང་ཕྱི་མ་འགྲོ་མ་འགྲོ་དེ་ཚོ་རིགས་དེ་ད་ཧ་ལམ་ཨ་ལས་ད་ལྟའི་ཆ་ལ་ཁོ་དཔྱད་པ་བྱེད་ཚན་རིག་གི་ལམ་ལུགས་ཐོག་ནས་ཁོ་ཚན་རིག་གི་དཔྱད་པའི་གཞི་ཆགས་བསྡད་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་ཚོ་གི་ཐོག་ནས་འདི་ཨ་ལས་ཁོ་ ཚན་རིག་གིས་གསུངས་པ་དེ་ད་ག་རང་རེད་ལབ་དགོས་ཡ་ཁོ་རང་ཡོད་མ་རེད་བ། ད་ང་ཚོ་དེ་ཁོ་ཅིག་རྒྱུ་མཚན་མང་པོ་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་པ་དང་ཅིག་ཤེས་པའི་རྫས་རྒྱུན་དེ་ཨ་ནི་ཤེས་པ་ལས་གྲུབ་དགོས་ཡ་དང་། དེ་ཡིན་དུས་འདི་ནས་ཀྱི་ཅིག་རང་ཕྱོགས་རེད་བ་བརླག་འགྲོ་ཡ་གི་ཉེན་ཁ་ད། གལ་སྲིད་ཡང་ཅིག་ཁོ་ཚན་རིག་གིས་ལབ་པ་ད་ག་རང་རེད་ཟེར་བྱས་འགྲོ་བ་ཡིན་ན་དེ་ཡོང་སྲིད་གི་བ་རེད་དེ། ད་དེ་འདི་ང་ཚོ་འགྲོ་དགོས་ཡ་ཡོད་མ་རེད་བ། བྱས་ཙང་འདི་དེ་དུས་ཨ་ལས་ཅིག་ཁོ་གཞི་རྩའི་ཁ་ཅིག་ཤེས་པའི་ཅིག་རྒྱུ་དང་དེ་ཚོ་ག་རེ་ཡིན་མིན་ད་དེ་ཚོ་རིགས་དེ་ཁོ་ཨ་ལས་གནས་སྐབས་མི་དགོས་པ་བྱས། ད་ལྟའི་ཅིག་བློ་སྦྱོང་གི་ཐོག་ནས། བློ་སྦྱོང་བའི་ཐོག་ནས་ཨ་ནི་ཅིག་ང་ཚོས་ཅིག་ལུས་སེམས་ཀྱི་བདེ་སྐྱིད་སྤེལ་ཐབས་དེ་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་ཡོང་བསྡད་ཡོད་རེད་དེ། དེ་ཚོ་ཅིག་རྩལ་དུ་བཏོན་ནས་སོང་བ་ཡིན་ན་ཨ་ནི་ཅིག་ཕ་གི་ལ་ཕན་ཐོགས་ཡང་ཡོང་གི་ཡོད་རེད་ལ། ཨ་ནི་ཅིག་ཡང་ནང་ཆོས་ཅིག་ཚན་རིག་པའི་རང་གི་རྗེས་སུ་འགྲོ་ཡ་གི་ཉེན་ཁ་དེ་ཡོང་མ་རེད་བསམ་གྱི་འདུག་ལགས། ཤེས་ལགས་ཀྱིས་ད་ཉི་མ་ཁ་ཤས་སུ་ཕེབས་ང་ཚོ་ལ་ཕ་མེས་ཀྱི་སྤུ་གུ་ལ་ཡིན་ནའི་བྱམས་སྐྱོང་གནང་བ་བཞིན་འདི་ནས་བཀའ་སློབ་ལམ་སྟོན་གནང་བ་ཐུགས་རྗེ་ཆེ་ཞུ་ཡིན། ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་། ད་ང་རང་གི་དྲི་བ་དེ་ནང་ད་སློབ་སྟོན་ཞུས་ནང་ད་ང་ཚོ་ལྷོ་ཕྱོགས་ལ་ནུབ་ཕྱོགས་ལ་ག་རེ་ལབ་པ་ད་ཅིག་ཆོས་བྱེད་ཡ་ལ་ང་ཚོ་ཆ་རྐྱེན་འདྲ་བོ་དེ་སྐད་ཡིག་དང་སྐད་ཡིག་དགོས་ར་གི་ཞེ་ལ། དེ་ནས་འདི་དགེ་བཤེས་ལགས་ཀྱི་ཉམས་མྱོང་གི་ཐོག་ནས་ང་ཚོ་ལ་ཨིན་ཇི་སྦྱང་སྟངས་དེ་ལས་སླ་བའི་ཐོག་ནས་ཡང་མགྱོགས་པོ་ཤེས་ཡ་གི་ཐབས་ལམ་འདྲ་བོ་ག་ནས་ཡོད། དེ་ནས་ཅིག་གསུང་ཡ་དང་། ཡིན་ནའི་ནང་ཆོས་ལ་ཕྱི་རྒྱལ་བ་ཚོ་ལ་ང་ཚོ་ནང་ཆོས་ངོ་སྤྲོད་བྱེད་དུས་ཙམ་པ་ལ་ད་ཕན་ཆེ་ཤོས་འདྲ་བོ་དེ་སློབ་ཚན་ག་རེ་ག་རེ་ཡོད་པ་དེ་ནང་ཆོས་ཀྱི་ནང་ཁྱེད་རང་ནང་ཆོས་མཐའ་ཡས་པ་རེད་བ། དེ་གཅིག་བྱས། ད་དགེ་བཤེས་ལ་ཚན་རིག་པ་མཉམ་དུ་མང་པོ་ཉམས་ཞིབ་བྱས། ང་ཉི་མ་ང་ཚོ་དགེ་བཤེས་ཀྱི་སློབ་ཚན་གྱི་འདུག་ཨ། ཟླ་བ་གཅིག་རིང་ལ་དེ་ནང་ལ་ཅིག་ཉམས་ཞིབ་བྱས་མྱོང་། དུས་ཙམ་པ་ལ་ད་ང་ཚོ་ཡ་མཚན་པོ་ཟེར་ཆོག་ཟེར་ཆོག་ཀོན་ཊམ་ཕི་ཟིག་ལབ་ཡ་དེ་དག་ཚད་རྡུལ་དངོས་ཁམས་རིག་པ་ལབ་ཡ་དེ། དེ་ན་ཁོང་ཚོས་ཀྱིས་ད་གློག་ཆུང་ཤོས་ཕྲ་ཤོས་ཅིག་ཡོད་ར་གི། འདི་གཅིག་བཏང་དུས་ཙམ་པ་ལ་ཨི་ཁུང་གཉིས་ཡིན་ན་ཨི་ཁུང་གཉིས་ནང་མཉམ་དུ་འཛུལ་འགྲོ་གི་འདུག་སྤྱིར་བཏང་གློག་རྡུལ་ཆུང་ཤོས་གཅིག་ར་ཆེ་ཆ་ཆེ་མ་ཁྱོག་ཅིག་ཡིན་ན་བཏང་དུས་ཙམ་པ་ལ་ཨི་ཁུང་གཉིས་ནང་འགྲོ་གི་འདུག་འགྲོ་བའི་རྟགས་མཚན་འདྲ་བོ་ག་རེ་ཟེར་ན་གཉིས་ཀ་ནས་རླབས་ཟེར་ན་ཁོང་ལ་ཝེབ་ཅིག་རླབས་གཉིས་ཀ་ནས་ཐོན་གྱི་འདུག་དེ་འདྲ་བོ་ཅིག་ལབ་ཀྱི་འདུག་འདི་དང་ཡང་རྡུལ་ཆུང་ཤོས་གཉིས་ཕྱོགས་གཉིས་ལ་བཏང་ཙམ་པ་གཅིག་དེ་ཨི་ཁུང་འདིར་འགྲོ་ན་གཅིག་དང་ཨི་ཁུང་འགྲོ་གི་འདུག་གཅིག་དེ་མ་ཐོན་ན་གཅིག་དེ་འགག་གི་འདུག་ལབ་ཡ་ཅིག་ཡང་ཅིག་བྱེད་ཀྱི་འདུག་ཁོང་ཚོ་གིས། འདི་ལ་ཁོང་ཚོ་གིས་དང་པོ་ནས་ཁོང་ཚོ་གཉིས་ལ་འཆར་གཞི་ཡོད་པས་ཡང་འཕྲལ་གྱི་རྐྱེན་རེད་ལབ་ནས་མཁས་པ་མང་པོ་གིས་ཅིག་འདོད་པ་མང་པོ་ཅིག་དེ་འདྲ་ཅིག་སོང་། དེའི་ཐོག་ལ་ཅིག་ད་རྡུལ་གཅིག་ཨི་ཁུང་གཉིས་ནང་འགྲོ་ལབ་ཡ་དེ་ལ་ང་ཚོ་ལ་ཡང་ཡ་མཚན་པོ་འདྲ་ཤོད་སྲིད་དོ། ཡོང་མི་ཤེས་པ་འདྲ་བོ་ཅིག་དེ་ཁོ་ལ་དགེ་བཤེས་ལགས་ཉམས་མྱོང་གིས་དེའི་ཐོག་ལ་ཅིག་གསུངས་རོགས་གནང་། རེད། ད་དེ་ནས་རྙོག་དྲ་དེ་འགྲེལ་བཤད་རྒྱག་མི་ཤེས་མཁན་སུ་རུ་ཅིག་རེད། དེ་ཁོང་ཚོ་གིས་འགྲེལ་བཤད་གསལ་པོ་ཡོད་མ་རེད་བ། Uncertainty principle ཟེར་ནས་དཔེར་ན་གློག་རྡུལ་གཅིག་དཔེར་ན་ཨི་ཁུང་གཅིག་གི་མ་གཏོགས་མེད་པ་ཡིན་ན་ཁོ་རྡུལ་གྱི་རྣམ་པ་རང་བྱས་ནས་ཁོ་སྤུངས་ཡ་བྱས། སི་ལིཊ་ཟེར་དེ་ད་དེ་ཨི་ཁུང་གཉིས་བཟོས་པ་ཡིན་ན་ཁོ་ཅིག་རླབས་ཀྱི་རྣམ་པ་དང་ཅིག་ཕ་གི་ད་གང་ཅི་གློག་རྡུལ་དེ་ཕྲ་བའི་གནས་སྐབས་སུ་དེ་ཁོ་ཅིག་རྡུལ་དང་རླབས་ཀྱི་རྣམ་པ་དེ་རང་ངེས་མེད་ཡིན་ཟེར་བྱས་འདུག་ཤེས་དགོས་པ་རེད་བ་ལ། བྱས་ཙང་དེ་ཚོ་ངས་དེ་ཡང་དེ་ཀོན་ཊམ་ཕི་ཟིག་ངས་དེ་ཇི་མ་ཇི་བཞིན་ཞུ་ཡ་མེད། ད་ང་དེ་ཞེ་དྲག་རྒྱུས་མེད་ལ། ད་ཡིན་ན་ཁོང་ཚོ་གིས་དེ་ཝེབ་དང་དེ་པར་ཊི་ཀལ་ཟེར་ནས་དེ་ཁོ་རང་ཚོ་གསུང་ཡ་ཡོད་རེད། ཅི་ཞེ་ན་དེ་ཚན་རིག་མཉམ་ཞུགས་གནང་མཁན་ཚོ་གིས་ག་འདྲ་ཡོང་གི་ཡོད་མེད། ང་དེ་ཇི་མ་ཇི་བཞིན་ཞུ་ཡ་མེད་ལ། དེ་ག་འདྲ་ཡོང་གི་ཡོད་མེད། དེ་གི་དེ་སྤྱིར་བཏང་གསུང་ཡ་དེ་ལ་ད་ང་ཚོ་གི་ཅིག་པར་ཊི་ཀལ་ཟེར་ན་ད་རྡུལ་གྱི་རེད་བ། ད་ཝེབ་ཟེར་དེ་ལབ་བྱས། ད་དེ་ཁོ་གི་ཅིག་ད་གློག་རྡུལ་གཅིག་ཏུ་བཏང་བཞག་དུས་ཙམ་པ་ད་གློག་སྒམ་དེ་སྒམ་དེའི་ནང་ནས་ཨ་ནི་ཕར་ཕྱོགས་ལ་ཨི་ཁུང་ཐོན་བྱས་ཕར་ད་རྩིག་པ་ལ་ཕར་ཕོག་ཡོང་དུས་ཙམ་པ། ད་ཁོ་ཕྱོགས་གཅིག་ལ་ཚུར་སྤུངས་བཞག་པ་ཡིན་ན་རྡུལ་གྱི་རྣམ་པ་བྱས་ནས་འགྲོ་བ་བཟོ་འདྲ་བྱས། ཨ་ནི་ཅིག་ཡང་ཅིག་ཁོ་ཚོའི་རླབས་ཀྱི་རྣམ་པ་ཕར་ཕྱོགས་ཕོག་ནས་ད་རི་མོ་ཞིག་ཐོན་ཡོང་གི་རེད་བ། དེ་རླབས་ཀྱི་རྣམ་པ་བཟོ་འདྲ་ཞིག་ཐོན་ཡོང་དུས་ཙམ་པ་ཡང་ཁོ་ཅིག་དེ་གློག་རྡུལ་དེ་རྡུལ་ཡིན། རླབས་ཀྱི་རྣམ་པ་ཡིན། ངེས་མེད་བྱས་ནས་འདུག་སེ་ཆགས་འགྲོ་གི་འདུག་བ། བྱས་ཙང་འདི་ཆགས་སྟངས་དེ་འོ་དེ་ནས་ཀྱི་ཅིག་དེ་ངེས་མེད་འདུག་ཟེར་དང་ངེས་མེད་དེ་ཡོང་ལུགས་ཡོང་སྟངས་ག་འདྲ་ཡིན་མིན་དེ་ངས་དེ་ཁོང་ཚོས་འགྲེལ་བཤད་རྒྱག་གི་ཡོད་ན་མིན་ངས་ཞུ་ཡ་མེད་ད། འདི་ལ་འདི་ངས་རྒྱུས་མེད་ལ་ཞུ་ཐུབ་མི་འདུག་ལ། མགྱོགས་མྱུར་དེ་ཐབས་ལམ་ག་འདྲས་ཡོད་རེད་ཟེར་ནས་དྲི་བ་སྐྱེས་སོང་། ཨ་ལ་ལ་ཨིན་ཇི་ལོ་ལ་སོ། གཞན་པ་གཅིག་ལོ་རྒྱུས་ཀྱི་སྟེང་ནས་མི་གཞན་ལ་ཆོས་བཤད་པའི་སྐབས་སུ་ཕན་ཐོགས་ཤོས་དེ་ག་རེ་ཡོང་འདུག་ལོ་ལ་སོ། ལགས་རེད་ལ། ད་ཕན་ཐོགས་ཤོས་ད་དེ་རེད་ཤག་དེ་ནང་ཆོས་ཐོག་ནས་ཅིག་རེད་བ། ད་ནུབ་ཕྱོགས་གཅིག་པུ་རེད་མི་འདུག་དེ་རིང་ང་དེ་ད་ཉིན་ཕྱི་ཟླ་11་དེ་བ་ཡང་བོམ་བེ་དེ་བ་ལ་ཅིག་ཕྱིན་པ་ཡིན་ལ། ད་ག་ཅིག་གྲོང་ཁྱེར་ཆེ་ས་ཅིག་ཏེས་ཅིག་ས་ཆ་འཁྲུག་ས་ཅིག་ཡོད་རེད་བ། ད་མི་འོ་དེ་འདི་ནི་ནང་ལོགས་ལ་ད་དེང་སང་ཁོ་ཅིག་སེམས་ངལ་ཡོང་ཡ་གི་རྐྱེན་མང་པོ་ཡོད་ས། སི་ཊེ་རེས་ཡོང་ས་གི་ཆེ་ས་དེ་ལ་གཙོ་བོ་ཅིག་དེ་ཁ་ཐུག་ཕན་དེ་ད་ད་ལྟ་དེ་རེད་ཤག་ད་ལྟ་དེ་ག་རེ་ཞུ་བ་རེད། སེམས་རྩེ་གཅིག་པ་དེ་དབུགས་འབྱུང་རྔུབ་ལྟ་བུ་རེད། བདེན་པ་ཉེར་བཞག་དེ་ཁ་ཐུག་ཕན་དེ། དེ་ནས་ཅིག་རིམ་པས་བྱམས་བརྩེ་དེ་ཁོ་ཕན་ཐོགས་ཆེན་པོ་རེད་ཤག་དེ་ད་དེ་ཡིན་དུས་ཨ་ལས་སྒོམ་ལབ་དུས་ཙམ་པ་དང་པོ་ཅིག་ཁ་ཐུག་དེ་ཏེས་ཅིག་ད་དུང་སི་ཊེ་རེས་དང་སེམས་ངལ་ཡོད་རེད་བ། འདི་ཅིག་ཁ་ཐུག་ཅིག་བཅག་ཡ་གི་ཐབས་ལམ་དེ་ང་ཚོ་དྲན་པ་ཉེར་བཞག་དེ་རེད་བསྡད་ཀྱི་འདུག་འོ་དེ་བྱེད་དུས་ཡག་ད་དེ་རེད་ཤག་ཡང་བྱམས་པ་དང་སྙིང་རྗེ་དེ་ཚོ་དེ་དཔེར་ན། ད་དྲན་པ་ཉེར་བཞག་ཅིག་སྒོམ། ཨ་ནི་འདི་ནས་བྱམས་པ་དང་སྙིང་རྗེ་དང་འདི་ཚོ་གི་ཅིག་སློབ་གསོ་ཅིག་སྟེར་ཡོང་དུས་ད་གི་ད་ཐབས་ལམ་དེ་ངོ་སྤྲད་ཡོང་དུས་འདི་ཡང་ཁོ་ཅིག་སྔར་ལས་ཀྱང་འདི་ཕྱུག་པོ་དང་ཅིག་ཡག་ག་ཡིན་པ་དེ་ཁོང་ཚོས་ངོས་འཛིན་བྱེད་ཐུབ་ཀྱི་འདུག་མང་ཆེ་བ་གིས། བྱས་ཙང་འདི་ཡིན་དུས་ཐོག་མར་ད་ཁོ་ཅིག་ཨ་ལས་དབུགས་འབྱུང་རྔུབ་དང་ཅིག་ཚོར་བ་ལ་དམིགས་པའི་དྲན་པ་ཉེར་བཞག་འོ་དེ་ཚོ་འདུམ་བདེ་ཤོས་རེད་ཤག་ད་སྐད་ཡིག་དེ་ད་སྐད་ཡིག་དེ་ནམ་དུས་རྒྱུན་ནས་དེ་གསུང་གི་ཡོད། ད་སྐད་ཡིག་སྦྱང་དགོས་ཡོད་ན་སྐད་ཡིག་གང་དང་གང་སྦྱང་དགོས་ཡོད་ན་དེ་སྐད་ཡིག་དེ་ཤེས་མཁན་གྱི་སྤྱི་ཚོགས་ནང་ལ་ཕར་འཛུལ་ནས་སྦྱང་དགོས་རེད། ད་མགྱོགས་ཤོས་སྦྱང་དགོས་ཡོད་ན་དེ་རེད། ད་ཡིན་ན་གདན་ས་ཁག་ལ་ཞུ་དུས་ད་དེ་རེད་གི་མ་རེད་བ་ལ། ད་དཔེར་ན་ང་ཚོ་དེ་དགེ་འདུན་པ་དྲུག་ཨེ་མོ་རི་ལ་ཕེབས་ཀྱི་ཡོད་པ་ལོ་གཉིས་གཉིས་བྱས་ནས། ཁོ་ན་ཚོ་ཕ་གི་ཕེབས་དུས་ཙམ་པ་ད་ཕ་གི་སྤྱི་ཚོགས་རང་ལ་འཛུལ་བྱས་ཨ་ནི་སྐད་ཆ་བཤད་ས་དེ་ཁོ་ཚོ་མཉམ་དུ་རེད། དེ་བསྡད་ས་དུ་དང་འོ་ཚོ་བྱེད་དུས་མགྱོགས་པོ་ཞུ་ཤེས་དགོས་འདུག་དེ་ཞུ་ཡར་རྒྱས་འགྲོ་གི་འདུག་ད་དེ་མིན་པ་ཡིན་ན་ཡང་ཅིག་ད་དེ་རིང་ཁ་སང་ཅིག་སྐད་ཡིག་བསླབ་པའི་གི་ད་དམིགས་བསལ་གྱི་སྐད་ཡིག་རང་བསླབ་ས་དེ་ནི་དེབ་ཐག་དང་དེ་ཚོ་ཡོད་རེད་ལ། བྱས་ཙང་འོ་དེ་ནས་ཀྱི་ཐོག་ནས་དེ་ཅིག་ཡག་པོ་ཡོད་ས་རེད། དེ་གཞན་ང་དེ་ཞུ་ཡ་མེད། ད་ལྟ་ཁོ་རིགས་གཅིག་ནི་སྐད་མགྱོགས་པོ་མཁྱེན་འོང་ད། རིགས་གཅིག་ཡང་དེ་ཅིག་ཕ་རྩ་བའི་ཅིག་ད་ཁོ་འབྲི་དགོས་བྱུང་ན་ཡོད་པ་བྱེད། ཡང་བཤད་དེ་ལ་ཁོ་བཤད་ས་མ་རག་པ་ཡིན་ན་ལམ་སང་ཁོ་ཨིན་ཇི་ནང་ལ་བཀའ་མོལ་གནང་ཡ་དེ་ཚོ་ཏོག་ཙམ་ཁག་པོ་ཆགས་ཡོང་གི་འདུག་ལགས་ལགས་སོ། ལགས་སོ། སྤྲོ་བ་ཅིག་ཕུལ་ཆོག་ཅིག་དེ་ནས་རྒན་དྲི་བ་གཉིས་ཅིག་ཕུལ་ཆོག་ཅིག་ཨ་ནི་དྲི་བ་དང་པོ་དེ་དེ་ཡིན། ད་ལྟ་ད་དེ་རིང་གི་ཁྱབ་བདག་ཅན་གྱི་དྲན་པ་ཉེར་བཞག་གི་སྒོམ་ཟེར་ཡ་ཅིག་ཡོད་རེད་བ་ལ། དེ་དང་ཨ་ནི་ད་སྤྱིར་བཏང་དེ་ཨ་ནི་ཁོ་རང་ད་དམིགས་པ་ངེས་ཅན་བཟུང་མི་དགོས་པ་བྱས། དེ་མ་ཟད་དུ་ཨ་ནི་སོ་སོ་རྣམ་རྟོག་གང་འཆར་བའི་དེ་རྗེས་སུ་འཇུག་རྣམ་རྟོག་རྗེས་འཇུག་ལ་ཡང་དེ་འདྲའི་སྒོམ་རྒྱག་རྒྱུ་ཡོད་པ་དེ་འདྲ་ཅིག་བྱས་ཏེ། ད་ང་ཚོ་ནང་ཆོས་ནས་བྱུང་སྟེ་ཅི་ད་དབུགས་འབྱུང་རྔུབ་སྒོམ་ཟེར་ཡ་ཅིག་ད་གསུངས་ཡོད་རེད་དེ། ད་དངོས་གནས་མར་བབས་འོང་དུས་དབུགས་ཨ་ནི་ཀྱི་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡ་དང་ཁོང་ཁྲོའི་གཉེན་པོ་བྱམས་པ་སྒོམ་ཡ་བྱས་ཏེ། དབུགས་འབྱུང་རྔུབ་ཀྱི་སྒོམ་ཡ་དེ་ཨ་ནི་འགྲེལ་བཤད་ཁ་ཤས་ནང་ལོགས་ལ་ད་ཅིག་སྔོན་འགྲོ་ཚོ་འདྲ་པོ་དེ། བློ་དེ་ཁོང་ཁྲོ་འདྲ་པོ་ཅིག་ཡར་ལངས་ཚར་དེ་ཁ་ཐུག་དེ་བཀག་མ་ཐུབ་ཡིན་ཙང་། ཨ་ནི་དེ་དཔེ་སྙིང་རྗེ་པོ་ཅིག་ཡར་བྱས་ནས་མི་སྡུག་ཅག་ཅིག་སོ་སོ་བསྡད་གནས་དེར་བསྡད་དེ་འདུག་ན་ལམ་སང་ཁྱོད་ཕར་རྒྱུགས་ལབ་ན་ཨ་ནི་དེ་བཀག་ཐུབ་ཀྱི་མ་རེད། ད་དེ་ལ་ཁོ་ལ་ཡ་ཐབས་ལམ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་དུ་བ་ལྟད་མོ་ཆེན་པོ་ཅིག་བསྟན་གྱི་འདུག་ད། ཡང་ན་མི་ཚོ་མི་ཤོག་འདུ་ཚོགས་ཆེན་པོ་ཅིག་བྱེད་ཀྱི་འདུག་ད་དེ་འདྲའི་འདྲ་བོ་ལབ་པ་ཡིན་ན་ཁོ་ཕར་རྒྱུགས་འགྲོ་གི་རེད། དེ་དུས་ཨ་ནི་སོ་སོ་བསྡད་ས་དེར་ཕར་བསྡད་དེ་འདྲའི་དཔེ་དེ་འདྲའི་ལེན་འདུག་བ་ལ། དེ་འདྲའི་ཡིན་དུས་དེ་ཚོ་ཀྱི་སྔོན་འགྲོ་ཚོ་འདྲ་བོ་མ་གཏོགས་དངོས་གཞི་ཁོ་རང་ག་ལ་དེ་འདྲའི་འདྲ་བོ་ཅིག་རེད་ཟེར་འདྲ་བོ་ཅིག་ ཨ་ནི་གཉེན་པོ་གང་ལ་ཨ་ནི་ཅིག་ཡིད་ལ་བྱེད་པ་དེ་གི་གཉེན་པོ་སྒོམ་དགོས་ཡ་འདྲ་པོ་ཅིག་གསུངས་ཏེ། ད་དེ་ཡིན་དུས་དེ་གཉིས་བར་རོ་གི་ཨ་ནི་ཅིག་བྱེད་པ་འདྲ་པོ་དམིགས་པ་གཏད་ནས་ང་ཚོ་གཉེན་པོ་སྒོམ་ནས་སྒོམ་དགོས་ཡ་དང་། ད་ལྟ་དུ་ཚོ་ཨ་ནི་སོ་སོ་རྣམ་རྟོག་གང་འཆར་བ་ཟེར་ན་མི་འདུག་ད་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ན་མི་འདུག་དེ་འདྲའི་གི་དེ་ར་ཁྱད་ད་བྱེད་པའི་སྒོམ་དེ་གཉིས་ཀྱི་ཡང་ཁྱད་པར་འདྲ་པོ་ཡོད་མེད་ཀྱི་དེ་འདྲའི་ཡང་ནུབ་ཕྱོགས་པ་དེ་ཚོ་ལ་ཡང་ཞིབ་འཇུག་འདྲ་པོ་དེ་འདྲ་བྱེད་མཁན་བྱུང་ཡོད་ན་མེད་ན་ཟེར་ནས་དྲི་བ་ཅིག་དེ་ཡིན། དེ་ཕལ་ཆེར་དེ་ངས་མཐོང་མ་མྱོང་ལ། དེ་སྐོར་ལ་དབྱེ་བ་ཕྱེ་བྱས་ཉམས་ཞིབ་བྱེད་མཁན་ཕལ་ཆེར་བྱུང་ཨ་ཡོད། ད་ལྟ་ཡོད་ཚོད་མི་འདུག་ལོ། དྲི་བ་གཅིག་དེ་ད་རྒན་ལགས་ཀྱིས་ག་ས་ག་ལ་ནི་བགྲོ་གླེང་རེད། དེ་ནི་གཏམ་བཤད་གནང་ས་རེད། ད་སྤྱི་ཚོགས་ཆེ་ཕྲ་ཆུང་གསུམ་ག་ས་ག་ལ་བཞུགས་ཀྱི་ཨ་ནི་མཉམ་ཞུགས་གནང་ཡོད་རེད། ཨ་ནི་ད་ང་ཚོ་དེ་ཉིན་གྲངས་21་དེ་ཀྱི་ཕལ་ཆེར་འདི་ན་ཨ་ནི་བགྲོ་གླེང་གི་རྣམ་པ་ཅིག་བྱས་རེད། དེ་འདི་ན་མ་ཟད་ན་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་གྲྭ་པའི་སྤྱི་ཚོགས་ནང་མཚམས་མཚམས་བགྲོ་གླེང་འདྲ་པོ་དེ་འདྲ་ཚུགས་ཡོད་རེད། དེ་འདྲ་ནི་ད་སྐབས་བབ་ཀྱི་འདི་གི་བགྲོ་གླེང་ནང་ལོགས་ལ་ཡང་ཡར་རྒྱས་གཏང་དགོས་ཡ། ལན་རྒྱག་མཁན་གྱི་ཐོག་ལ་ཡིན་ན་རེད། ཨ་ནི་དྲི་བ་བཏང་མཁན་གྱི་ཐོག་ལ་ཡིན་ན་རེད། ཨ་ནི་ཅིག་བགྲོ་གླེང་གི་ཅིག་ཡར་རྒྱས་གཏང་དགོས་ཡ་འདྲ་པོ་དང་། ཅིག་དཔེར་ན་རྣམ་འགྱུར་བསྟན་སྟངས་ཚུན་ཆད་ཡིན་ན་རེད། ད་གང་ལྟར་ག་རེ་འདྲ་ཅིག་མཐོང་སོང་། ཅིག་ལབ་བྱ་འདྲ་པོ་ཅིག་ཟེར་ན་མི་འདུག་ད་ཡར་རྒྱས་གཏང་དགོས་ཡ་གི་དགོས་པ་འདྲ་མཐོང་སོང་ཡིན་ཟེར་ཅིག་ཞུ་ཡ། ལགས་ལགས་སོ། ད་དེའི་ཐད་ལ་ངས་དེ་ཁ་སང་ད་ལྟ་དགེ་བཤེས་ངག་དབང་བསམ་གཏན་ལགས་ཞུ་རྒྱུ་བྱུང་སོང་། ཁ་སང་དགོང་དག་ངས་ཀྱི་དེ་ད་ཉི་མ་གཉིས་གསུམ་རྣམ་པ་ཚོ་ལྷན་རྒྱས་ལ་དུ་ཅིག་བགྲོ་གླེང་དེ་ལ་དུ་ཅིག་མཉམ་ཞུགས་བྱེད་ཡ་གི་གོ་སྐབས་བྱུང་བ་རེད། བྱས་ཙང་འདི་ཐོག་ནས་དུ་ངའི་ལྟ་ཚུལ་དེ་ནི་རྣམ་པ་ཚོ་ཧ་ལས་པའི་ཅིག་ཡག་པོ་མཐོང་སོང་། བད་ཨ་ལས་ཅིག་ཕྱག་དེབ་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན་ཟེར། ཁ་སང་འདི་བ་གསུང་བཤད་གནང་ཡ་རེད། བགྲོ་གླེང་གནང་ཡ་དེ་ཚོ་ཧ་ལས་པ་ཅིག་ག་རེ་ཞུ་དགོས་རེད། ད་དོན་དག་དེ་ཚོ་དཔེ་ཏག་ཏག་ཁོ་རང་སྙིང་པོ་བསྡུས་ནས་ཅིག་གསུང་བཤད་གནང་ཡ་རེད། ཨ་ནི་དྲི་བ་དྲིས་ལན་གནང་ཡ་རེད། ཞེ་དྲག་ཡག་པོ་རེད་ཤག་ལ། ད་དེ་ད་ག་ནང་བཞིན་གནང་བ་ཡིན་ན་བད་ང་རང་འཚོ་བ་དེ་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཅིག་དགོངས་པ་དེ་ལ་ད་ཅིག་ནང་པའི་ཆོས་ཀྱི་ཐོག་ནས་ཡིན་ན་རེད། ད་ནང་ཆོས་ཀྱི་སྙིང་པོ་དེའི་ཐོག་ནས་འཛམ་གླིང་ནང་ལ་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་བདེ་སྒྲུབ་ཡ་གི་ཆེད་དུ་ད་ལྟ་རྣམ་པ་ཚོ་འདུ་སྐོང་བྱེད་དུ་ད་ལྟ་ཟབ་སྦྱོང་འདི་ཚོགས་པ་དེ་ཏན་ཏན་ཅིག་ད་ག་རང་བད་འགྲུབ་མ་ཐུབ་ཐེ་ཚོམ་མེད་པ་འོ་དེ་ནས་ཅིག་གི་ཚོར་བ་བྱུང་སོང་། དེ་ངས་དེ་ཅིག་དེ་ནས་ཕར་ཅིག་རྣམ་འགྱུར་རེད། གང་ཅིའི་ཐོག་ནས་ཡར་རྒྱས་རེད། རྣམ་འགྱུར་རེད། དེ་ཡང་ཡིན་ན་རེད། ཨ་ནི་ཅིག་དྲི་བ་གནང་ཡ་རེད། གསུང་དེ་ཨ་ལས་ཅིག་གསུང་བཤད་གནང་ཡ་རེད། དེ་ཚོ་ཐོག་ལ་ཅིག་འདི་ནས་ཅིག་ངས་ཀྱི་ད་གང་ཅི་ཅིག་བསམ་བློ་ཅིག་ཡོད་རེད། ད་དེ་ག་འདྲས་ཅིག་ཡོད་ས་རེད། དེ་གི་ཚད་ལས་རྦད་བརྒལ་ནས་བྱུང་སོང་། ད་དེ་ཐོག་ལ་ངས་ཅིག་ཐོས་པ་རྩ་བ་ཉིད་ནས་ཞུ་ཡ་མི་འདུག་ཐུགས་རྗེ་ཆེ། ད་ལྟ་སྤྱི་བཏང་ག་རེ་ཟེར་ན་ནི་ང་རང་གི་གྲྭ་བ་ཟེར་ན་མི་ཟེར་གི་མེད། ལགས་ལགས་སོ། ང་རང་ཚོ་གི་ད་ལྟ་འདི་འདྲའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་འདི་ད་ང་ཚོ་གི་འདིའི་ཐོག་ལ་ད་མང་མང་ཅིག་ང་ཚོ་མཉམ་ཞུགས་བྱས་ནས་ཀྱི་ཨ་ནི་རྒན་རྣམ་པ་ཚོ་གི་ཕྱག་ལས་དང་དེ་འདྲའི་གི་ཐོག་ལ་དགོངས་གཞི་བཀའ་འདྲི་ཡོད་པ་དེ་ང་ཚོ་ཧ་ལས་པ་ད་དེ་འདྲའི་ཅིག་གི་ག་རེ་ཟེར་དགོས་རེད། མ་འདྲ་ནས་ཅིག་བྱུང་སོང་། གཅིག་ང་ཚོ་ག་རེ་ཟེར་བ་ཡིན་ན་འགྲོ་བ་མི་སུ་ཡིན་པ་ཡིན་ན་བཟང་སྤྱོད་ཀྱི་ཡོན་ཏན་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་ཨ་ནི། ང་རང་ཚོ་སྤྱི་བཏང་བོད་པ་དང་ནང་པ་སྤྱི་ཚོགས་ཀྱི་ཡིན་ཟེར་བོ་ཡོད་རེད། སེམས་གསལ་རིག་ཟེར་ཡ་དེ་དང་སེམས་གཟུགས་ཅན་ཟེར་ཡ་དེ་ཁོ་གནས་ཚུལ་ལོགས་ཀ་ཅིག་རེད། དེ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སེམས་གཟུགས་ཅན་ཡིན་མིན་དང་སེམས་གསལ་རིག་ཡིན་མིན་གྱི་ཐོག་ལ་དེ་ཙམ་ཅིག་ཨ་ནི་གོ་རྒྱ་དང་ཐོས་རྒྱ་ཡོད་མཁན། ཨ་ནི་དམིགས་བསལ་གྱི་ད་ཅིག་ཆེད་དུ་འཕགས་པའི་གི་གཞུང་ལུགས་ལ་ད་ཅིག་ལྟ་དེ་ཉན་དང་དེ་འདྲ་མ་གཏོགས་སུ་བརྗོད་པའི་ཞེ་དྲག་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་རྒྱུན་དུ་གསུངས་པ་ནང་བཞིན། སྔ་མ་ཨ་ནི་ག་རེ་ཟེར་ན་མི་རྒན་ཁ་ཤས་ཁོ་མཇལ་སར་སླེབས་འོང་དུས་མ་རྒན་ཟེར་མཁན་ཐམས་ཅད་ཟེར་ནས་དཔེ་ཁ་ནང་བ་གོང་ཞིག་ནས་དེ་འཇགས་འདུག་ཡོད་རེད། དེ་ཡིན་དུས་ད་རེས་ང་ཚོ་དངོས་གནས་དྲང་གནས་འདི་འདྲའི་གི་དཔེ། སེམས་ཀྱི་དེ་འདྲའི་གི་ཚོར་སྣང་། ཨ་ནི་དཔེ་གཞན་ལ་ཕར་ང་ཚོ་གི་དཔེ་ལས་ཀ་རྒྱ་ཆེན་པོ་འདི་འདྲའི་གི་གཏིང་ཟབ་པོ་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་མཐུན་པ་དེ་འདྲའི་གི་དངོས་གནས་དྲང་གནས་བྱེད་ཡ་དེ་ལ་དགའ་ཚོར་དཔག་ཏུ་མེད་པ་དེ་འདྲའི་གི་སྐྱེས་སོང་། ངས་འདི་ལབ་དགོས་ཡ་གཙོ་བོ་ག་རེ། སྤྱིར་བཏང་སེམས་ཀྱི་ཚོར་སྣང་བཤད་ཡ་དེ་འདི་ཞུ་གི་ལ་ཡིན་ས་རེད་དེ། ངས་འདི་ཞུ་དགོས་ཡ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ང་ཚོ་འདི་འདྲའི་གི་ཕྱག་ལས་གནང་མཁན་གི་ཨ་ནི་ད་དེ་ཚོ་གི་ང་ཚོ་འོང་ཅིག་ད་གདན་ས་ཁག་ནང་འོང་མཁན་གི་གང་ཟག་དེ་ཚོ་གི་ད་ལྟ་ཚུལ་དེ་དེ་འདྲའི་གི་ད་ཅིག་ང་ཚོ་གི་ཆོས་ལ་བསྲེ་ལྷད་འདྲ་བོ་ནས་དེ་འདྲའི་འགྲོ་ཡ་གི་དེ་འདྲའི་རྣམ་རྟོག་ནི་མང་མང་ཅིག་ད་དུང་ལ་ཡོད་དུ་མེད་འགྲོ་བསམ་ཡ་གི་དེ་འདྲའི་ཕལ་ཆེར་རྒན་རྣམ་པ་ཚོ་གི་ཐུགས་ལ་དེ་འདྲའི་ཆགས་འགྲོ་ས་རེད་ནས་དེ་འདྲའི་ཅིག་དྲན་སོང་རོ། ང་དེ་རིང་པ་ཡིན་ན་དེ་འདྲའི་རྩ་བ་ཉིད་ནས་མི་འདུག་ག་རེ་ཟེར་ན་ང་ཚོ་གཙོ་བོ་དེ་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་གི་ཆོས་ལུགས་ཀྱི་བཤད་ན་འདྲ་མི་བཟང་པོ་བྱེད་དགོས་ཡ་དེ་རེད། མི་དེ་ཡག་པོ་ཅིག་བདེ་སྐྱིད་ལྡན་པ་དང་བཟང་པོ་དང་ཨ་ནི་དེ་འདྲའི་ཅིག་འོང་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་གི་མི་ཚེ་གི་ད་ཅིག་ག་རེ་ཟེར་དགོས་རེད། སྐྱེ་བ་ལེན་པའི་དགོས་དོན་ནི་དེ་འགྲུབ་བསྡད་ཡོད་ར། དེ་འདྲ་ཡིན་དུས་ཨ་ནི་ད་ད་རེས་པའི་རྒན་རྣམ་པ་ཚོ་དཀའ་ལས་ཚད་དུ་མེད་པ་དེ་འདྲའི་རྒྱག་བསྡད་ཡོད་རེད་དོ། ཨ་ནི་དེ་འདྲའི་གི་སློབ་ཚན་དེ་འདྲའི་བཞག་ཡ། ད་འདི་ང་ཚོ་གི་ཅིག་བོད་པའི་སྤྱི་ཚོགས་ཙམ་མ་ཡིན་པར་སྤྱི་ཚོགས་གཞན་དང་གཞན་དུ། ལུང་པ་གཞན་དང་གཞན་དུ། ཁོར་ཡུག་གཞན་དང་གཞན་དུ། མི་རིགས་གཞན་དང་གཞན་དུ། འོ་དེ་འདྲའི་ཅིག་ལ་ང་ནི་དྲང་གནས་ཀྱི་དཔེ་ང་ཚོ་གི་ད་བདེ་སྐྱིད་བསྐྲུན་ཐུབ་ཡ་གི་དཔེ་གཞི་རྩ་ཆེན་པོ་ཅིག་བཞག་བསྡད་ཤག་བསམ་པ་ནས་ཅིག་འོ་དེ་འདྲའི་ཅིག་སླེབས་སོང་། དེ་འདྲ་ཡིན་དུས་ཨ་ནི་རྒན་རྣམ་པ་ཚོ་གི་ད་དུང་ཡང་མ་འོངས་པ་ད་དེའི་ཐོག་ལ་ཕར་ཐུགས་ཁུར་རྒྱ་ཆེན་པོ་བཞེས་ནས་ཨ་ནི་དཔེ་དེ་བཟོ་རོགས་བྱོས་ཟེར་བ་རེ་སྐུལ་ཙམ་ཡིན། ངས་དྲི་བ་ཅིག་ཞུ་ཆོག་པ་བྱས། ནས་ངས་ཞུ་ཡ་དེ་ད་གིན་ནས་ངས་ཅིག་ཞུ་དགོས་བསམ་འདུག་ལ། ངས་ཞུ་ལ་དགོས་ཞུས་ཚར་སོང་། ནས་ད་ངས་དེའི་ཐོག་ལ་ཨ་ནི་སྣོན་པའི་གི་ཚུལ་དུ་ཅིག་ཞུ་ཆོག་པ་བྱས། འདི་ཁ་སང་སྔ་མ་ར་དེ་དེང་རབས་ཁྱད་ལྡན་ཅན་གྱི་ཨ་ནི་དྲན་པ་ཉེར་བཞག་གི་སྐོར་ལ་དྲི་བ་ཁ་ཤས་བྱུང་སོང་། ནས་དེ་རིང་ན་རྒན་གྱིས་དེང་རབས་ཁྱད་ལྡན་ཅན་གྱི་དྲན་པ་ཉེར་བཞག་དེ་ནི་སྤྱི་ཚོགས་ལ་ཕན་ཐོགས་ཤེས་འདྲ་བོ་ཅིག་རེད་གསུངས་སོང་། ནི་ཁ་སང་སྔ་མ་དེ་གསུངས་དང་ནི་དམིགས་པ་ངོས་བཟུང་མེད་པར་བློ་ལྷན་ནེ་འཇོག་པ་དེ་ནི་དེང་རབས་ཀྱི་སྒོམ་སྟངས་ཅིག་རེད་ཟེར། ནི་ནང་པའི་ད་ང་ཚོ་ཕར་ཕྱིན་གྱི་ནང་ལོགས་ལ་སེམས་ཚོར་ལུས་ཆོས་བཞི་ལ་དམིགས་ནས་དམིགས་པ་ཅིག་གསུང་དགོས་པ་རེད། གསུང་དགོས་པ་རེད་པ་ལ། ཨ་ནི་དེ་ཡིན་དུས་ནི་དེ་འདྲའི་ཅིག་ནས་ནི་སྒོམ་པ་ཡིན་ན། དྲན་པ་ཉེར་བཞག་ཟེར་ན་མི་འདུག་ནི་ཞི་གནས་སྒོམ་པ་དང་དེ་འདྲའི་ཞི་གནས་ཡང་དག་སྒོམ་པ་ལ་ནི་གནོད་སྐྱོན་ཡོང་གི་རྗེས་ལ་ཡོང་གི་རེད་ཡོང་གི་མ་རེད། ཨ་ནི་དེ་གཅིག་དང་། ཨ་ནི་ད་ལྟ་རྟོན་པ་བཞི་གཅིག་གསུངས་སོང་ལ། ཨ་ནི་རྟོན་པ་བཞི་ནི་ད་ནང་ཆོས་ལ་སྦྱོང་བའི་ཉམས་མྱོང་མེད་མཁན་ཅིག་ལ་རྟོན་པ་བཞི་ངོ་སྤྲོད་བྱས་ཡ་ན་ག་འདྲ་ཡོང་གི་རེད། ཨ་ནི་ཕན་ཐོགས་ག་འདྲ་ཟིག་ཡོང་གི་རེད། དེ་སྐོར་ལ་ཅིག་གསུང་རོགས་གནང་། ལགས་ལགས་སོ་ལགས་སོ། ཨ་ལས་ཀྱི་རྟོན་པ་འདི་དྲི་བ་གཉིས་པ་འདི་འདི་སྔོན་ལ་ཞུ་གི་ཡིན། འདི་དུས་མ་ཐུག་ཞུ་མི་དགོས་པ་བྱས། ད་རྟོན་པ་བཞིའི་སྒོ་ནས་གསུངས་ན་དགེ་མཚན་འདུག་ཞུ་ཡ་དེ་ད་ཅིག་ནང་ཆོས་ཞུ་ག་ཡོང་མཁན་ཅིག་ཡོད་རེད་པ། དཔེར་ན་ཆོས་ཚོགས་ཁག་ལ་ཕེབས་བྱས་ཨ་ལས་ཀྱི་ནང་ཆོས་ངོ་སྤྲོད་ཅིག་གནང་བ་ཡིན་ན། ནང་ཆོས་ངོ་སྤྲོད་ཀྱི་སྐབས་དེ་ལ་ཨ་ནི་ཅིག་རྟོན་པ་བཞིའི་སྒོ་ནས་གསུངས་པ་ཡིན་ན་དགེ་མཚན་ཆེན་པོ་ཅིག་འདུག་ཞུ་ཡ་དེ་དེ་ཡིན། གང་ཟེར་ན་དང་པོ་ནས་ཁོ་ནང་ཆོས་དེ་ག་འདྲ་ཅིག་ཡིན་མིན་རྩིས་སྤྲད་དགོས་རེད་པ། བྱས་ཙང་དེ་ཡིན་དུས་ནུབ་ཕྱོགས་པ་ཚོ་གིས་ད་ཆོས་ལུགས་དེ་ཚོ་མང་ཆེ་བ་ཅིག་ཨ་ལས་ཅིག་དཀོན་མཆོག་ཅིག་ཡོད་པ་བྱས། ད་དཀོན་མཆོག་དེ་གི་ཨ་ནི་ཅིག་གསུང་དེ་ད་བའི་བལ་ཡིན་ན་རེད། ཀུ་རཱན་ཡིན་ན་རེད། ད་དེ་བཞིན་གྱི་བའི་བལ་གསར་རྙིང་འོ་དེ་ད་ཅིག་ཚད་མ་ཆགས་བསྡད་ཡོད་རེད། གསུང་དེ་ད་ཁོ་ད་དེ་གསུང་དེ་ཚང་མ་འདི་ནང་ལ་ག་རེ་གསུངས་པ་ད་ག་རང་ཁས་ལེན་དགོས་ཡ་རེད་མ་གཏོགས། ཨ་ནི་ད་ཨ་ལས་གཙོ་བོ་དཀོན་མཆོག་གིས་གསུངས་པ་དེ་དེ་ལ་དཔྱད་པ་བྱེད་ཡ་མེད་པ་བྱས། འདི་གི་གསུང་ད་ཁོ་དཀོན་མཆོག་གིས་གསུངས་པ་དེ་དེ་གསུང་སྒང་ལ་སླེབས་ཡོང་དུས་ད་འོ་དེ་ལ་ད་ག་ཅིག་དྲི་བ་དང་དཔྱད་པ་བྱེད་ཡ་མེད་པ་བྱས། ད་ནང་ཆོས་དང་པོ་ནས་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཨ་ནི་ཆོས་ལ་ཚིག་ལ་མི་རྟོན་དོན་ལ་རྟོན་གསུངས་དུས་ཙམ་པ་ད་ཁོ་དེ་ལ་དྲང་དོན་མི་རྟོན་ངེས་དོན་རྟོན་གསུངས་དུས་དྲང་དོན་ངེས་དོན་གྱི་དབྱེ་བ་ཕྱེ་ཡ་དུས་ད་ཅིག་གང་ཟག་གཅིག་གིས་འདི་གིས་གསུངས་པ་རེད་ཟེར་ཏེ་ད་ག་རང་ཆ་བཞག་མ་ཡིན་པ་འདི་གི་གསུང་དེ་ལ་ག་འདྲས་གསུངས་འདུག་དོན་དག་ག་རེ་འདུག་ད་གསུང་ནང་ལ་ཨ་ནི་ཅིག་དཔྱད་པ་བྱས་ནས་ཨ་ནི་སོ་སོ་གི་སོ་སོ་བློ་ལ་ཅིག་འཐད་པོ་བྱུང་སོང་ན་དེ་རིགས་པས་དཔྱད་བྱེད་དུ་བྱུང་ན་ཨ་ནི་འདི་ཁས་ལེན་ཡ་མ་གཏོགས་ཁོ་འདི་མ་བྱུང་ན་ཨ་ནི་ཁོ་ཅིག་ཡང་ཅིག་དོན་གཞན་དུ་འགྲེལ་ཁོ་རང་དབང་ཡོད་པ། རེད་བ། འོ་དེ་འདི་བྱེད་དུས་དཔེ་དེ་ཆོས་དེ་གུ་ཡངས་པོ་ཞེ་ཅིག་ཆགས། འོ་དེ་ནས་བྱེད་དུས་ཙམ་པ་ད་ཅིག་མི་མང་ཚོ་གི་དང་པོ་ནས་ཡིད་འཕྲོག་ཡ་གི་འདུག་གནས་ཚུལ་བྱུང་། འོ་དེའི་རྐྱེན་གྱིས་ཨ་ནི་ཁོ་ཚོ་ཡང་ཅིག་ཆོས་ལ་ཕར་ད་དུང་ཕར་ཞུགས་ནས་ཨ་ནི་ཅིག་སློབ་གཉེར་བྱེད་ཡ་གི་འདུག་དགེ་མཚན་ཡོང་གི་ཡོད་ས་རེད་ཅེས་བྱེད་འདུག་ཞུ་གི་ཡོད། ད་དེ་འདི་དྲི་བ་དང་པོ་དེ་ད་ལྟ་དེ་ནུབ་ཕྱོགས་ཀྱི་ནང་ལ་ ངས་ཁ་སང་ཞུས་པ་ནང་བཞིན་རེད། ད་ལྟ་དེ་ཅིག་ཁྱབ་ཆེན་པོ་ཅིག་དྲན་པ་ཉེར་བཞག་གི་ད་སྒོམ་ཁྱབ་ཆེན་པོ་འགྲོ་བསྡད་ས་དེ་ཧ་ལམ་ད་རྒན་གྱིས་གསུངས་པ་ནང་བཞིན་རེད། ཁོ་ཅིག་ད་ལྟ་དེ་ཅི་ཡང་མེད་ཀྱི་ཐོག་ལ་འགྲོ་ཡ་ཉེན་ཁ་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ན་ཁོ་རང་ཚོ་གི་གསུང་ཡ་ལ་ད་ལྟ་དེ་ཅིག་རྣམ་རྟོག་ལ་སོགས་པ་ག་རེ་འཆར་བ་ཡིན་ན་ད་ག་རང་ལ་ཅིག་ངོས་བཟུང་བ་བྱས་ནས། ད་ང་ཚོས་འདི་བྱས་པ་ཡིན་ན་ནི་ཅིག་རྣམ་རྟོག་དེ་ཚོ་དེ་མི་རྟག་པ་ཡིན་པ་དང་བཟང་ངན་དང་དེ་ཚོ་ད་འདི་དེ་ནས་ཀྱི་དེ་ཅིག་ཤེས་རྟོགས་ཡོང་གི་རེད་ཅེས་ཅིག་འདུག་གསུང་གི་ཡོད་རེད་བ། ད་ཡིན་ན་དེ་དངོས་སུ་འཇུག་ཡོང་དུས་ཙམ་པ་ཡང་ཅིག་མང་པོ་ཅིག་གིས་དེ་ཅིག་དེ་ལ་ཨ་ནི་ཅིག་དགག་སྒྲུབ་སྤང་བླང་གི་རྣམ་གཞག་ཅི་ཡང་མེད་པ་བྱས། བཟང་ངན་གྱི་འདུ་ཤེས་ཅི་ཡང་མེད་པ་བྱས་འདུག་ཅེས་ཞུ་ཚུལ་ཙམ་པ་སྐབས་ཁ་ཤས་ཅིག་ཡང་ཁོ་ཅིག་རིམ་པས་ཅི་ཡང་མེད་ཅིག་སྟོང་སང་ཁོ་ད་ག་རང་ཅིག་དེ་ཅི་ཡང་མེད་ཀྱི་ཐོག་ལ་འགྲོ་ཡ་ཉེན་ཁ་ཡོང་མི་སྲིད་པ་ཡིན་ས་མ་རེད། ད་ཡིན་ན་ང་ཚོས་ཁོ་འགྲེལ་བཤད་ཅིག་དེ་རྒྱབ་པ་ཡིན་ན། དེ་ངས་ཁ་སང་ཞུས་པ་ནང་བཞིན་རེད། ངེས་པར་དུ་དྲན་པ་དང་ཤེས་བཞིན་བསྟེན་ཚུལ་ལ་ཚུར་སྦྱར་ནས་ཞུ་དགོས་ཀྱི་འདུག་དཔེར་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་དུ། བརྒྱལ་དང་གཉིད་ལོག་ལྟ་བུའི་ཡིད་བྱེད་བཀག་པ་མ་ཡིན་པ། མ་ཡེངས་དྲན་པས་རྒྱང་སོ་བཙུགས། འགྱུ་བ་རིག་པའི་ཤེས་བཞིན་ལྡོག་གསུངས་པ་ནང་བཞིན། ཨ་ནི་ཅིག་དྲན་པ་དང་ཤེས་བཞིན་ལ་སྦྱར་ནས་འོ་དེ་གསུང་དགོས་ཡ་དེ། ད་སེམས་ལ་དམིགས་པའི་ཞི་གནས་དེ་ཁོ་ང་ཚོས་དཔེར་ན་ནང་པ་རེད། ད་དགེ་ལུགས་གཞུང་ལ་ཡོད་རེད་བ་ལ། བྱས་ཙང་འདི་འོ་དེ་དེ་ནས་ཅིག་ན་དེ་ནས་འདི་ཅིག་དཔེར་ན་དྲན་པ་ཉེར་བཞག་བཞིའི་ཐོག་ནས་གསུང་ཡ་དེ་ད་དེ་ཅིག་གཙོ་བོ་ད་ལྟ་འདི་ཚོ་ལས་དེ་ཚོར་བ་དང་ད་སེམས་ལ་དམིགས་པའི་དྲན་པ་ཉེར་བཞག་ཡོང་བསྡད་མཁན་བཟོ་འདྲ་ཅིག་འདུག་ད་དུ་དེ་ཅིག་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་ཐོག་ནས་ཡོང་བ་དེ་ན་ལ་ད་རང་གི་མཚན་ཉིད་ཀྱི་དེ་ཞེ་དྲག་མེད་པ་བྱས། དེ་ཁོ་སྤྱིའི་ཁོ་དཔེར་ན་ཚོར་བ་ལྟ་བུ་ཡིན་ན། ད་འདི་དྲན་པ་ཉེར་བཞག་ད་ལྟ་འདི་ཁ་སང་ངས་ཞུ་ཡ་དེ་ཇོན་ཀ་བད་ཛིན་གྱིས་ཅིག་ཆེད་སྤེལ་གནང་ཡ་གི་དེ་ཞུས་པ་རེད་མ་གཏོགས། ཡང་དེ་གོ་ཨིན་ཀ་ཅིག་གིས་ད་ལྟ་རྒྱ་གར་ནང་གི་གོ་ཨིན་ཀ་ཞུ་མཁན་ཅིག་བྱུང་བ་རེད། ཁོ་རང་གིས་ཡང་ཅིག་བི་པ་ས་ན་ཟེར་ནས་ལྷག་མཐོང་གི་སྒོམ་བྱེད་དེ། ད་དེ་གཙོ་བོ་ཅིག་ཚོར་བ་དྲན་པ་ཉེར་བཞག་རང་ལ་སྦྱར་བྱས་འདུག་རེད་ཤག་བྱས་ཙང་དེ་ཁྱབ་ཆེན་པོ་འགྲོ་ཡ་རེད། ད་ནུབ་ཕྱོགས་ལ་དེ་ག་ལ་གང་འཚམ་ཁྱབ་ཆེན་པོ་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་ཅིག་འདི་ཚོ་འདི་གཉིས་ཀ་ལ་བྱེད་དུས་ཙམ་པ་ཅིག་དཔེར་ན་ཚོར་བ་དྲན་པ་ཉེར་བཞག་ཡིན་ན་རེད། ད་གང་ཅི་ད་ཚོར་བ་དང་སེམས་ལ་དམིགས་པའི་དྲན་པ་ཉེར་བཞག་ད་ལྟ་བུ་ཆ་བཞག་པ་ཡིན་ན། གཙོ་བོ་ཁོ་ཅིག་འདུ་བྱེད་བཏང་སྙོམས་གཙོ་བོ་ཅིག་སྤང་བླང་དང་ཅིག་དེ་བཟང་ངན་གྱི་འདུ་ཤེས་ཕར་བཞག་བྱས། ཁོ་རང་ཚོར་བ་རང་ཅིག་བཟང་ངན་ག་རེ་བྱུང་བ་ཡིན་ན་འདི་ལ་དམིགས་པ་གཏད་བྱས། ཨ་ནི་ཅིག་རྣམ་རྟོག་ལ་སོགས་པ་འོ་ད་འདི་ནི་འདི་གཙོ་བོ་ཅིག་རེད་འདུག་ད་ང་ཚོའི་ཐོག་ནས་ཞུ་ཡ་དེ་ད་ག་རང་རེད། ཅིག་དྲན་པ་དང་ཤེས་བཞིན་གྱི་ད་འདི་དཔེར་ན་དབུགས་འབྱུང་རྔུབ་ལྟ་བུ་ཆ་བཞག་པ་ཡིན་ན་རེད། དང་པོ་ད་ག་རང་ཅིག་ཉོན་མོངས་སྤྱོད་པ་རྣམ་སྦྱོང་གི་འདུ་ཤེས་དེ་པ་དེ་གཡེང་བ་ཤུགས་ཆེན་པོ་ཡོད་མཁན། ད་ཁོ་དེ་སེམས་གཡེང་ཡོང་ཡ་དེ་གཡེང་བ་ཆེ་དྲགས་ནས་ཡོང་ཡ་དེ་དེ་ཡིན་དུས། འོ་དེ་ལ་ནི་དབུགས་འབྱུང་རྔུབ་ལྟ་བུ་གི་ཏན་ཏན་ཕན་ཐོགས་ཡོང་གི་ཡོད་པ་ཅིག་དང་རེད་དེ། དེ་དབུགས་འབྱུང་རྔུབ་ལྟ་བུ་བསྒོམས་པ་ཡིན་ན་གཙོ་བོ་རྩལ་སྦྱང་ས་དེ་དྲན་པ་དང་ཤེས་བཞིན་གྱི་ཁོ་རྩལ་སྦྱང་ཡ་བྱས། ད་དེ་ཁོ་ང་ཚོའི་གི་གཞུང་ནང་ལ་འདུག་གསུངས་ཡོད་རེད་བ། དཔེར་ན་ཅིག་མདོ་སྔགས་ཀྱི་ཁོངས་སུ་གཏོགས་པའི་ཉམས་ལེན་ཐམས་ཅད་ཨ་ནི་ཅིག་དྲན་པ་དང་ཤེས་བཞིན་གྱི་བསྐྱང་ཚུལ་ལས་མ་འདས་པས། ཅིག་ཁོ་ཅིག་བསྐྱང་ཡ་དེ་ད་ཁོ་ཅིག་དྲན་པ་དང་ཤེས་བཞིན་གྱིས་བསྐྱང་དགོས་ཀྱི་འདུག་ཨ། དཔེར་ན་ལམ་རིམ་གྱི་ཡིན་ན་རེད། ཅིག་ཞི་གནས་སྒོམ་པ་ཙམ་མ་ཟད་གཞན་ཚང་མ་ཁོ་དཔྱད་སྒོམ་གཙོ་བོ་བྱས། ཨ་ནི་དཔྱད་སྒོམ་གྱི་མཐར་ངེས་པ་རྙེད་པ་དེ་ལ་ཨ་ནི་ཅིག་འཇོག་སྒོམ་ཐོག་ནས་ཨ་ནི་ཅིག་ཁོ་འདུག་སེ་བསྐྱང་དགོས་འདུག་ཟེར་དུས། དེ་དྲན་པ་དང་ཤེས་བཞིན་པའི་དབུགས་འབྱུང་རྔུབ་དང་ད་ལྟ་དེ་སེམས་ལྷན་ནེ་བཞག་དེ་ཚོ་གཉིས་ཀ་ལོ་ལ་ཡང་དྲན་པ་དང་ཤེས་བཞིན་དེ་གལ་ཆེན་པོ་ཡིན་པ་དང་། འདི་ཅིག་བྱུང་བ་ཡིན་ན་དེ་ནས་ཕར་ཕྱིན་ནས་ཨ་ནི་དཔེར་ན་བྱམས་བརྩེའི་སྒོམ་སྒྲུབ་དེ་ཚོ་ལ་ང་ཚོ་རྩལ་དུ་བཏོན་ནས་ཞུ་དགོས་དེ་ག་རེ་ཞུ་དགོས་ཡོད་ཟེར་དུས་ཙམ་པ། ད་དྲན་པ་དང་ཤེས་བཞིན་དེ་ཨ་ནི་ཅིག་ཁོ་ཅིག་རེད་བ། ད་དེ་ཅིག་བཟང་ངན་གྱི་དང་རེ་དོགས་ཀྱི་འདུ་ཤེས་ཕར་བཞག་ནས་འདུག་བཞག་འདི་གཅིག་པོ་མ་རེད། ད་དྲན་པ་དང་ཤེས་བཞིན་བསྐྱང་ཡ་དེ་ཁོ་དེ་ཤེས་རབ་ཀྱི་ཉེ་བའི་ཡུལ་དེ་ལ་ཨ་ནི་དྲན་པ་དང་ཤེས་བཞིན་གྱི་ཅིག་ཁོ་དེ་ཁོ་ད་དུང་ཟབ་ཏུ་བཏང་རེད་བ། ད་བསྐྱང་ད་འདི་དེ་རེད་བ། ད་དཔེར་ན་དྲན་པ་ཉེར་བཞག་ཞུ་དུས་ཤེས་རབ་ཀྱི་ཉེ་བའི་ཡུལ་ལ་དྲན་པས་མི་བརྗེད་པར། ཅིག་གསུང་བ་དེ་ད་འདི་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་ལ་ཨ་ནི་ཨ་ལས་དང་པོ་དབུགས་འབྱུང་རྔུབ་ཀྱི་ཐོག་ནས་དྲན་པ་དང་ཤེས་བཞིན་གྱི་རྩལ་སྦྱང་སྦྱང་བྱས། ཨོ་དེ་ད་ཁ་སྤོས་ནས་ཨ་ནི་དེ་དཔེར་ན་ང་ཚོ་བཏང་སྙོམས་ལྟ་བུ་བཞག་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ཅིག་དྲིན་དྲན་དང་ཨ་ནི་ཅིག་ཕན་ཚུན་ལྟོས་གྲུབ་དང་འདི་ཚོ་ཚང་མ་འདི་ཚོ་ཨ་ནི་མི་རིགས་གཅིག་གྱུར་གྱི་ད་ང་ཚོ་common sense, common རང་ལྟ་བུ་ཨ་ནི་གཞན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཨོ་དེ་ནས་ཀྱི་གནས་ཚུལ་དེ་ཚོ་དེ་ལ་དྲན་པ་དང་ཤེས་བཞིན་གྱིས་བསྐྱང་དགོས་ཡ་དེ་ད་ཆ་ཚང་ཕར་བཞག་དགོས་ཡོད་བྱས་ཙང་ང་ཚོ་དུ་ད་དེ་གསུངས་ན་དགེ་མཚན་ཡོད་ས་རེད། རེད་བ། ཅི་འདི་མེད་པ་ཡིན་ན་ཡང་ཅིག་དེ་དྲན་པ་ཉེར་བཞག་ཟེར་དེ་རྐྱང་རྐྱང་ཆགས་ནས་ཡང་ཅིག་ཁོ་ཅིག་ཅི་ཡང་མེད་ཡིད་ལ་བྱེད་པའི་ཕྱོགས་ལ་འགྲོ་ཡ་ཉེན་ཁ་མེད་པ་མ་རེད་ཤག་ཐུགས་རྗེ་གནང་། ཐུགས་རྗེ། ད་ཕལ་ཆེར་དེ་ནས་ཅིག་བཞག་ན་ན་མ་རེད་པས། ཐུགས་རྗེ་ཆེ། བཀའ་དྲིན་ཆེ།